འོ་ལགས་སོ། ད་ཐོག་མ་དེ་ད་ལྟ་བསྡད་ཡོད་པའི་ཨ་ནི་མི་མང་སྒོམ་སྒྲུབ་ཁང་ནང་ལ་ཡོད་པའི་མཚམས་པ་ཚོ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཕྱོགས་མཐའ་ཁག་གི་ཨ་ནི་ད་མི་མང་མང་པོ་ཅིག་ཡོད་རེད། འོ་ད་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་གཞི་རྩའི་བློ་སྦྱོང་བདུད་རྩི་སྙིང་པོའི་གི་ཆོས་བཤད་དེ་ད་ཁ་སང་སྔོན་མ་ནས་བྱས་པ་རེད། ཡིན་ན་ཡང་ད་ཁ་ཉིན་ག་བར་དུ་བློ་སྦྱོང་གི་ད་སྤྱི་བཤད་བཟོ་འདྲ་པོ་ཅིག་གང་ལྟར་ལས་དང་པོ་བའི་ས་ནས་བློ་སྦྱོང་ཚུལ་ཨ་ནི་ཅིག་ཞུས་པ་རེད། ད་ད་རིང་ནས་བཟུང་སྟེ་ཐེག་པ་ཆེན་པོའི་གི་ད་བློ་སྦྱོང་། དེ་ཡང་ད་བློ་སྦྱོང་གི་ཆོས་ནང་ལ་ཡ་ཅིག་གི་ད་སྐད་གྲགས་ཡོད་བསྡད་པ་དེ། ཨ་ནི་ཅིག་གི་ད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་མཛད་བཞག་པའི་བློ་སྦྱོང་གི་རྩ་བ་འོ་ད་དོན་བདུན་མ་ཟེར་ཡ་ཅིག་ཡོད་པ་བྱས། དེ་ལ་ཡང་ཅིག་གི་དགེ་བཤེས་ཤ་ར་བ་ཆེན་པོ་ལ་སོགས་པ། ཨ་ནི་དགེ་བཤེས་འཆད་ཁ་བ་ཁོ་རང་ཚོས་ཀྱི་དེ་ནི་བློ་སྦྱོང་དོན་བདུན་མ་ཟེར་ཡ་གི་དེ་བས་ནི་ཅིག་འགྲེལ་བཤད་སྐྱོན་བྱས། དེ་དེ་འདྲའི་གི་ད་བློ་སྦྱོང་དོན་བདུན་མའི་ད་རྩ་བ་འགྲེལ་པ་དང་བཅས་པ་འདི་ད་བློ་སྦྱོང་བརྒྱ་རྩའི་ནང་ལ་ད་ཆོས་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འོ་འདི་ཨ་ནི་ད་རིང་ནས་ད་འགོ་བཙུགས་ཀྱི་ཡོད་པ་ཡིན་དུས་ཐེག་པ་ཆེན་པོའི་བློ་སྦྱོང་དེ་ད་འདི་ཆོས་དེ་ཧ་ཅང་གི་རྩ་ཆེན་པོ་ཡིན་ཙང་། གཞི་རྩའི་ད་ནང་ཆོས་ངོ་སྤྲོད་བྱེད་ཡ་ཙམ་ལ་ནང་ཆོས་ཀྱི་དེ་ནི་གཏམ་བཤད་ལེག་ཅར། ནང་ཆོས་ཀྱི་སྐོར་ལ་སྐད་ཆ་བཤད་ཡ་ཙམ་ལ་ཨ་ནི་ཅིག་ངེས་པར་དུ་སྔོན་འགྲོ་ཀུན་སློང་བཅོས་པ་དང་ཨ་ནི་དངོས་གཞི་ཆོས་བཤད་ཐ་མ་མཇུག་བསྔོ་བ་སྨོན་ལམ་བྱས་ནས། སྦྱོར་དངོས་མཇུག་གསུམ་ཚང་བ་ཅིག་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་ལན་འདི་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་ཀྱི་ལུང་དང་ཁྲིད་གོ་ཆོད་པ་ཅིག་གི་སྒང་ནས་ཨ་ནི་མར་ཅིག་ཞུ་གི་ཡོད་རེད། ཨ་ནི་བཤད་མཁན་ང་རང་ཡིན་ནའི་ད་ཅིག་ཆོས་འཆད་ཀྱི་ཨ་ནི་ཅིག་ད་ཆོས་སྨྲ་བ་ཅིག་ཆགས་བསྡད་ཡོད་རེད། ཆོས་བཤད་མཁན། ཁྱེད་རང་ཚོའི་ཉན་མཁན་ནང་ལ་ཡང་མང་ཆེ་བ་ཅིག་ཆོས་ལ་ཡང་དད་པ་མོས་པ་ཡོད་མཁན་ཅིག་དང་། ཨ་ནི་ང་རང་ལ་ཡང་ད་བླ་སློབ་ཀྱི་འབྲེལ་བ་ཡོད་མཁན་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལུང་དང་ཁྲིད་གོ་ཆོད་པ་ཅིག་གི་སྟེང་ནས་ཨ་ནི་ཅིག་ཆོས་ཉན་ཡག་གི་འདོད་པ་ཡོད་མཁན་མང་པོ་ཅིག་ཡོད་ཙང་དེ་ཚོ་ལ་ཡང་ལུང་ཁྲིད་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ད་ནི་ད་ལན་འདི་ནང་ཆོས་ངོ་སྤྲོད་ཙམ་མ་ཡིན་པ་ཅིག་ནང་ཆོས་ངོ་སྤྲོད་དང་མཉམ་དུ་ཨ་ནི་ཅིག་གི་ད་ཆོས་ཉམས་ལེན་བྱེད་སྟངས་ལུང་དང་ཁྲིད་བྱེད་ཀྱི་ཡོད་པ་ཡིན་དུས་ངེས་པར་དུ་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་པ་ཅིག་དེ་ཡིན་ཙང་ཚང་མས་ཀྱི་སྔོན་འགྲོ་ཀུན་སློང་འདི་གི་དེ་ཡག་པོ་ཅིག་ཕར་བཅོས་རོགས་གནང་ཟེར་ཞུ་ཡ་ཡིན། ད་རང་རང་སོ་སོའི་གི་མདུན་ལ་ཡ་ཨ་ནི་ད་ལྟ་ད་བློ་སྦྱོང་གི་དེ་ནི་སྐྱབས་ཡུལ་བརྒྱུད་པ་བླ་མ་བརྒྱུད་པ་དང་བཅས་པའི་ཚོགས་ཞིང་གསལ་བཏབ། ད་དེ་ལམ་རིམ་གྱི་ཚོགས་ཞིང་དང་འདྲ་པོ་འདྲ་པོ་ཡོད་རེད། འདུག་སེ་བྱས་ནས་གསལ་བཏབ། ད་དེ་ནས་རང་གི་མཐའ་འཁོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་ཅིག་ཨ་ནི་དམིགས་པ་བསྐྱངས། དེ་གི་དེ་ལ་ཡང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་ཕར་བསྐྱེད། འོ་ད་གང་ལྟར་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པ། དེའི་ཆེད་དུ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་དུ་ཡང་ཨ་ནི་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་འོ་བའི་བྱིན་རླབས་ཅན། འོ་དེ་འདྲས་ཀྱི་དེ་ནས་པའི་ཆོས་ཅིག་ཨ་ནི་བདག་གིས་ཞུ་གི་ཡིན་བྱས་ནས། དེའི་ཆེད་དུ་རེད་ད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་བློ་སྦྱོང་གི་ཆོས་ཨ་ནི་ཞུ་བསམ་པ་ཅིག་འོ་དགོངས་པ་ཅིག་བཞེས་རོགས་བྱེད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དོ་ཞེས། འདི་ནི་བརྟེན་ནས་བཏགས་པ། འདི་ནི་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་ མ་ཡིན་ནོ། འོ་ལགས་སོ། ད་དེ་ནས་ཕྱག་དཔེ་ཡོད་མཁན་ཚོ་གིས་ཕྱག་དཔེ་ཤོག་གྲངས་15ནས་མར་གཟིགས་རོགས་གནང་། ཤོག་གྲངས་15། ད་འདི་གི་དཀྱིལ་དེ་ལ་ཡ་ཐེག་པ་ཆེན་པོའི་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བྱས་ནས། འོ་ད་འདི་ནས་མར་གཟིགས་དགོས་ཀྱི་ཡོད་རེད་ད། འོ་ཡ། ཐེག་པ་ཆེན་པོའི་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བྱས། ད་ད་ལན་ཐེག་པ་ཆེན་པོའི་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་དེ། ད་ཐེག་པ་ཆེན་པོའི་གི་ཆོས་འདྲ་མི་འདྲའི་ཐོག་ནས་ཨ་ནི་ཞུ་ཡ་ཡོད་རེད། ཡིན་པ་ཡིན་ན་ཡང་ད་རིང་ཞུ་ཡ་དེ་གཙོ་བོ་ཨ་ནི་བློ་སྦྱོང་དོན་བདུན་མའི་གི་ཨ་ནི་ཐོག་ནས་ཞུ་ཡ་བྱས། དེ་ཡིན་ཙང་དེ་བློ་སྦྱོང་དོན་བདུན་མ་བཤད་པ་ཟེར་ནས་མཆན་འདི་བྱས་རེད། ད་ས་བཅད་ཡིན་ད། གཉིས་པ། ཐེག་པ་ཆེན་པོའི་སྒོམ་དང་བློ་སྦྱོང་ཉམས་ལེན་བྱེད་ཚུལ་བཤད་པ་ལ་གཉིས། བཀའ་གདམས་བསྟན་པའི་བདག་པོ་ཇོ་བོ་རྗེ་དང་དགེ་བཤེས་འཆད་ཁ་བས་མཛད་པའི་གདམས་ངག་བློ་སྦྱོང་དོན་བདུན་མའི་རྩ་འགྲེལ་བཤད་པ་ཟེར་རེད། དེ་ཟེར་དུས་རྩ་བ་དེ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤས་མཛད། འགྲེལ་པ་དེ་དགེ་བཤེས་འཆད་ཁ་བས་ཨ་ནི་མཛད། ད་དེ་གི་འགྲེལ་བཤད་དེ་མར་ངས་རྒྱག་གི་ཡོད་རེད་བ། ད་དེ་ཡང་གཞུག་མ་ངས་དེབ་དེ་ཐོན་ཡོང་གི་རེད། དཔེ་ཆ་ཐོན་གི་རེད། ད་འདི་རྩ་བ་དང་འགྲེལ་པའི་འགྲེལ་པ་ཆགས་བསྡད་ཡོད་རེད། རེད་བ། འོ་ད་འདུག་སེ་བྱས་ནས། རྩ་འགྲེལ་བཤད་པ་དང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་བཤད་པའོ། ད་འདི་དུས་ཚོད་བྱུང་ན་མར་ཁྲིད་ཡ་རེད་དེ། ད་དེ་མེད་ན་གང་དེ་ཁྲིད་བྱས་འདི་ནང་ལ་མཐུད་འགྲོ་གི་རེད། དང་པོ་ལ་གཉིས། རྩ་བ་དང་འགྲེལ་པའོ་ཟེར་དུས། ས་བཅད་དང་པོ་བཀའ་གདམས་བསྟན་པའི་བདག་པོ་ཇོ་བོ་རྗེ་དང་དགེ་བཤེས་འཆད་ཁ་བས་མཛད་པའི་གདམས་ངག་བློ་སྦྱོང་དོན་བདུན་མའི་རྩ་བ་དང་འགྲེལ་པ་ཟེར་དེ་བཤད་པ་ལ་གཉིས། རྩ་བ་དང་འགྲེལ་པའོ། དང་པོ་རྩ་བ་ནི། དེ་ཡི་གེ་ནག་པོ་བཟོས་འདུག་བ། བློ་སྦྱོང་རྒྱ་མཚོའི་ཇོ་བོའི་གསུང་ཐེག་པ་ཆེན་པོ་བློ་སྦྱོང་གི་རྩ་ཚིག་ཟེར་འདུག་བ། བྱས་ཙང་། ད་ངས་དེ་དང་པོ་དེ་ཁྱེད་རང་ཚོ་ལ་ག་རེ་ཞུ་གི་ཡོད་ཟེར་ན། བློ་སྦྱོང་རྒྱ་མཚོ་ཟེར་ཡ་གི་ཕྱག་དཔེ་ཅིག་ཡོད་རེད། ཁ་སང་ཞུས་ཡིན་པ། དེ་ཐེག་པ་ཆེན་པོའི་བློ་སྦྱོང་རེད། དེའི་ནང་ལོགས་ལ་བློ་སྦྱོང་གི་རྩ་བ་ཟེར་ཅིག་ཡོད་རེད། དེའི་མཛད་པ་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པ་རེད་བྱས་ནས་གསུང་གི་ཡོད་རེད། འོ་འདི་གི་ལུང་དེ་ཡང་ངས་ཐོབ་ཡོད་རེད། མ་གཞི་ངས་འོག་ལ་ད་འགྲེལ་པ་རྒྱག་དུས་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་དེའི་ལུང་དེ་ཡང་ངས་དེ་ཁྱེད་རང་ཚོར་ཕུལ་རྒྱུ་བྱས། དཔལ་བཀྲ་ཤིས་རིན་པོ་ཆེ་མྱུར་དུ་བདེ་བ་ཆེན་པོ་དང་ལྡན་པར་མཛད་པ་དོན་ཐམས་ཅད་གྲུབ་པའི་རྒྱལ་པོ་ལ་ཕྱག་འཚལ་ལོ། དང་པོ་སྔོན་འགྲོ་དག་ལ་བསླབ། དངོས་གཞི་གཏོང་ལེན་སྤེལ་མར་སྦྱང་། ཡུལ་གསུམ་དུས་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པའོ། ལེན་པའི་གོ་རིམ་རང་ནས་བསམ། དེ་ཉིད་རླུང་ལ་བསྐྱོན་པར་བྱ། མན་ངག་སྙིང་པོ་མདོར་བསྡུས་པ། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། འཕྲལ་ལ་གང་ཐུག་གོང་དུ་བྱ། གཉིས་པོ་ཚང་ན་ཐམས་ཅད་ལ། བསྐོར་བ་རྣམས་ལ་རྟག་ཏུ་སློབ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བ་བསྒོམ། དཀའ་བ་གསུམ་ལ་བསླབ་པར་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཉམས་པ་མེད་པ་སྣ་ཚོགས་བསྒོམ། སྤྱི་དོན་གསུམ་ལ་རྟག་ཏུ་བསླབ། འདུན་པ་རྒྱུད་ལ་རང་སོར་བཞག། རྒྱུ་ཡི་གཙོ་བོ་རྣམ་གསུམ་ལ། སྟོབས་ལྔ་དག་ལ་སྦྱང་བར་བྱ། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོར་བཟུང་། ཡིད་བརྟན་འབའ་ཞིག་རྒྱུན་དུ་བསྟེན། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན། ཆགས་ཉེན་མ་གོས་ཡུལ་མ་བསྒོམ། ཀོ་ལོང་མི་གཏོང་འོར་ཆེ་མ་འདོད། ཡུལ་ཙམ་པ་མི་བྱ་འཕྲང་མ་བསྒོམ། མཛོ་ཁལ་གླང་ལ་མི་འཇུག། ཡོག་གི་རྩེ་མ་འདོད། གཞུང་བཟང་པོ་མ་བསྟེན་གོ་ལོག་མི་བྱ། རེས་འཇོག་མི་བྱ་ལྟོ་ལོག་མི་བྱ། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ། དོལ་གཅོད་དུ་བྱ། དོལ་གཅོད་དུ་བྱ། འབྲལ་མེད་གསུམ་དང་ལྡན་པར་བྱ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་ན་དེ་ཉིད་གཉེན་པོར་བསྒོམ། གཉིས་པོ་གང་བྱུང་བཟོད་པར་བྱ། ཡན་ལག་ཉམས་པ་བརྗོད་མི་བྱ། གཞན་ཕྱོགས་གང་ཡང་མི་བསམ་མོ། ལྷ་བདུད་དུ་མི་དབབ། སྐད་ཀྱི་ཡན་ལག་ཏུ་འདུ་མ་ཚོལ། རྐྱེན་གཞན་དག་ལ་ལྟོས་མི་བྱ། གཙོ་བོ་ངོས་བཟུང་། འབྲས་བུ་རེ་བ་ཐམས་ཅད་སྤོང་། དུག་ཅན་གྱི་ཟས་སྤང་གནས་ནས་མི་འགུལ། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། བརྟན་པ་ཐོབ་ནས་གསང་བ་བསྟན། མན་ངག་སྙིང་པོ་དམ་པ་སྟེ། དམ་པ་དག་ལས་བརྒྱུད་པ་ཡི། རྩ་བའི་ཚིག་གོ་ཇོ་བོས་མཛད་པ་ཡིན་ནོ། ཤུ་བམ། བློ་སྦྱོང་དོན་བདུན་མ་འདི། བཀའ་གདམས་གསུང་བསྡུས་35་ལྟར་ན་ཇོ་བོའི་གདམས་ངག་འཆད་ཁ་བས་ཡི་གེར་བཀོད་པའོ། ད་འདི་ལ་གསུང་སྟངས་གཉིས་འདུག། བློ་སྦྱོང་བརྒྱ་རྩ་ཁོ་རང་ནང་ལ་ཇོ་བོའི་གསུང་བྱས་ནས། བློ་སྦྱོང་ད་ལྟ་བློ་སྦྱོང་དོན་བདུན་མའི་རྩ་བ་དེ་ཨ་ནི་བཀོད་ཡོད་རེད། ད་ད་ལྟ་བློ་སྦྱོང་དོན་བདུན་མ་དེ་བཀའ་གདམས་གསུང་བསྡུས་ལྟར་ན་ལབ་ཡོང་དུས། བཀའ་གདམས་གསུང་བསྡུས་མཛད་མཁན་དེ་བཀའ་གདམས་པའི་ཆོས་ལ་ཡང་ཞེ་པོ་ཅིག་གི་ཞིབ་འཇུག་གནང་མྱོང་བ་དཔེ་ཞེ་པོ་ཅིག་རེད་ཤག། ཅེས་ཁོ་རང་གིས་བྱས་ཡིན་ན། ཇོ་བོ་གིས་དངོས་སུ་ཡི་གེ་བྲིས་ནས་ཆོས་དེ་བློ་སྦྱོང་དོན་བདུན་མའི་རྩ་བ་དེ་ཡི་གེ་བྲིས་པ་དེ་འདྲའི་ཡིན་པའི་བཟོ་འདྲ་ཅིག་མ་རེད། ཇོ་བོ་གིས་ད་བློ་སྦྱོང་གི་ཆོས་དེ་འདྲའི་འདུག་སེ་མར་གསུངས། དེ་གསུངས་གསུངས་གསུངས་ཡོང་དུས་ངག་ཐོག་ནས་གསུངས། དེ་ནས་ཇོ་བོའི་གཞུག་གུ་ལ་ཡ་དེ་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས། དེ་ནས་བཀའ་གདམས་སྐུ་མཆེད་རྣམས་གསུངས་ནས་གཞུག་གུ་མར་ཕྱོགས་བསྒྲིགས་འདྲ་པོ་བྱས་ནས་ཡིག་ཐོག་ལ་མར་བཀོད་ཡ་དེ་དགེ་བཤེས་འཆད་ཁ་བས་ཀྱིས་ནི་བཀོད་པ་རེད། འོ་དེ་འདྲའི་གསུང་སྟངས་ཅིག་འདུག། བྱས་ཙང་འདི་ཡིན་དུས་ད་འདི་འདུག་ཞེས་པ་བྱས། ད་དེ་ནས་འདི་འོག་དེ། བཤད་ལུང་ཐོབ་རྒྱུན་ལྟར་གྱི་བློ་སྦྱོང་དོན་བདུན་མའི་རྩ་ཚིག་དང་ས་བཅད་བཞུགས་སོ་ཟེར་ཡ་འདི་ད་ང་རང་ལ་ཟེར་དགོས་རེད་ད། ང་རང་ལ་བློ་སྦྱོང་དོན་བདུན་མའི་གི་བཤད་པ་དང་ལུང་ཨ་ནི་ཐོབ་ཡོད་རེད། ད་འདི་ཐོབ་པའི་སྐབས་ལ་ཨ་ནི་བླ་མ་ཚོ་གིས་ཨ་ནི་བློ་སྦྱོང་དོན་བདུན་མའི་རྩ་བ་ག་རེའི་གཞི་ལ་བཞག་ནས་གསུང་གི་འདུག། འོ་འདུག་སེ་མར་བྱེད་ཡོང་དུས། ད་འདི་གི་ད་ལྟ་ཤོག་གུ་17་གྱི་མཐའ་དེ་ལ་གཟིགས་དང་། ཡི་གེ་ཆུང་ཆུང་ཅིག་བྲིས་ཡོད། ད་ནི་ཤི་ཡང་མི་འགྱོད་དོ། ཞེས་པ་འདི་ནི་གུས་གྱི་ན་བ་དགེ་བཤེས་བློ་བཟང་ཟླ་བས་བཀའ་དྲིན་མཚུངས་པ་མེད་པའི་བླ་མ་གཉིས་ཀྱི་སྐུ་དྲུང་ནས་བློ་སྦྱོང་དོན་བདུན་མའི་རྩ་འགྲེལ་གྱི་ལུང་ཁྲིད་རྣམ་པར་དག་པ་ཐོབ་པ་གཞིར་བཟུང་ཐོག་དམ་པ་གཞན་གྱི་ལེགས་བཤད་ལ་ཡང་དཔྱད་བསྡུར་ཞིབ་ནན་གྱིས་དག་པར་བཅོས་ཏེ་རྩ་ཚིག་ཏུ་བཀོད་པ་དགེའོ་ཟེར་འདུག་པ། འོ་དེ་ད་འདི་ངས་མར་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་བྱས་ནས་བཀོད་པ་རེད། ཡང་ངས་བཀོད་ཟེར་དུས་ངས་ཀྱིས་གསར་པ་བཟོས་པ་མ་རེད། ད་འདི་ངས་ག་འདྲས་བྱས་རེད་ཟེར་ན། འདི་ནང་ལ་ཡོད་པ་ནང་བཞིན་བྱས། བླ་མ་གཉིས་ཀྱི་སྐུ་དྲུང་ནས་ཟེར་དུས་བདག་གི་དྲིན་ཅན་རྩ་བའི་བླ་མ་ཨ་ནི་གཅིག་གིས་ད། ཁྱབ་བདག་འཁོར་ལོའི་མགོན་པོ་རྡོ་རྗེ་འཆང་། ཨ་ནི་གཅིག་གིས་ད་ང་རང་ཚོ་འཛམ་གླིང་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། བོད་ཁ་བ་གངས་ཅན་གྱི་དེ་ནི་ལྷ་རྒྱལ་མིའི་རྣམ་པར་རོལ་པ་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་མདུན་ནས་ངས་བློ་སྦྱོང་བརྒྱ་རྩ་མའི་ལུང་ཞུས་པ་རེད། ད་ཆ་ཚང་ད་གནང་མ་སོང་སྟེ། དེ་ང་རང་ཚོ་གཙུག་ལག་ཁང་ལ་དེ་ནས་མར་དགའ་རབ་ཅིག་གནང་ཡོད་རེད། འོ་དེའི་སྐབས་ལ་ཨ་ནི་ད་གིན་ཇོ་བོའི་བློ་སྦྱོང་དོན་བདུན་མའི་གི་རྩ་བ་དེ་གི་ལུང་གནང་སོང་བ་དེ་ངས་ཐོབ་བསྡད་ཡོད་རེད། ད་དེ་ནས་བདག་གི་བཀའ་དྲིན་མཚུངས་པ་མེད་པའི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་རྒན་བློ་བཟང་རྒྱ་མཚོ་མཆོག་ད་ཅིག་གི་ རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་ཨ་ནི་དབུ་འཛིན་དང་པོ་དེ་རེད། ཨ་ནི་ད་དོལ་རྒྱལ་བ་ཚོ་གིས་ད་བཀྲོངས་པ་རེད་བ། ཕངས་པོ་ཞེ་པོ་བྱུང་བ་རེད། གང་ལྟར་སྤྱིར་བསྟན་འགྲོ་ཡང་སྒོས་བོད་ཀྱི་བསྟན་སྲིད། ཨ་ནི་ང་རང་སྒེར་གྱི་ངོས་ནས་ད་ཅིག་ཤེས་རབ་ཀྱི་མིག་སྦྱིན་མཁན་གྱི་དགེ་བའི་བཤེས་གཉེན་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་ཡོད། ཨོ། ད་མ་གཞི་དེ་འོག་ལ་ཡོང་གི་རེད། དེ་འདྲའི་གི་དགེ་བའི་བཤེས་གཉེན་བཀའ་དྲིན་མཚུངས་པ་མེད་པའི་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་སྐུ་མདུན་ནས་ངས་བློ་སྦྱོང་དོན་བདུན་མའི་གི་ལུང་ཙམ་མ་ཡིན་པ་ཁྲིད་ཞིབ་ཅིང་ཕྲ་བ་ཅིག་ད་ཐོབ་པ་རེད། དེ་ཡིན་དུས། སྐབས་དེ་དུས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་རྒྱ་མཚོ་མཆོག་གིས་རྩ་བ་ཅིག་བློ་སྦྱོང་དོན་བདུན་མའི་རྩ་བ་ཅིག་བེད་སྤྱོད་གནང་ཡོད་རེད། འོ་དེ་གཅིག་བྱས། ད་ཡང་རྒན་གྱིས་ལུང་དང་ཁྲིད་གནང་བྱས་བཀའ་དྲིན་ཆེན་པོ་བསྐྱངས་བཞག་པ་འདུག་བྱས་ནས་རྩ་བ་ཅིག་ཡོད་རེད་དེ། རྩ་བ་འདི་གི་ནང་ལོགས་ལ་ཨ་ནི་ཡང་ཅིག་གི་གོ་རིམ་དང་འདི་འདྲའི་ཐོག་ལ་ཨ་ནི་ཕྲན་བུའི་བསྒྱུར་བཅོས་གཏང་དགོས་ཅིག་ཨ་ནི་ངས་མཐོང་བྱུང་། དེ་མཐོང་ཡ་དེ་ག་འདྲས་མཐོང་རེད་ཟེར་ན། བློ་སྦྱོང་དོན་བདུན་མའི་གི་འགྲེལ་པ་སྐད་གྲགས་ཆེ་ཤོས་ད་རི་བོ་དགེ་ལྡན་པའི་ཕྱོགས་ལ་གཉིས་ཡོད་རེད། གཅིག་དེ་བློ་སྦྱོང་ཉི་མའི་འོད་ཟེར་ཟེར་དེ་རེད། དེའི་ཨ་ནི་ནང་ལ་ཡང་རྩ་བ་ཏེས་ཏེས་རྒན་གྱི་གསུང་དེ་ནང་ལ་ཆད་པ་དེ་འདྲའི་ཨ་ནི་ཅིག་གི་འདུག་དེ་ཡིན་ཙང་ཡང་ངེད་ཀྱི་བློ་སྦྱོང་ཉི་མའི་འོད་ཟེར་ཆ་ཚང་ལུང་ཁྲིད་དང་བཅས་པ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡོད་རེད། དེ་ཡིན་ཙང་དེ་ནས་ཚུར་ཁ་སྐོང་བྱས་ན་ཡང་ང་ལ་ལུང་ཁྲིད་ཡོད་རེད་བ་གཅིག་བྱས། ད་དེ་ནས་དག་ཆ་དང་དེ་འདྲའི་ཐོག་ལ་དཔེར་ན་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་དུས། སྔ་མ་ལེ་ལན་ཐམས་ཅད་གཅིག་ལ་བདའ་དེ་གའུ་བདའ་བདའ་རང་ཐག་ཆོད་པ་འདྲ་ཅིག་དེ་འདྲ་ཅིག་བློ་ལ་ཡོད། རྒན་དམ་པས་ཁྲིད་དུས་ཡང་ད་ག་རང་གསུངས་བྱུང་། ཡིན་ན་ཡང་བློ་སྦྱོང་དོན་བདུན་མའི་གི་འགྲེལ་པ་ནང་ནས་འགྲེལ་པ་ཆེ་ཤོས། དཔེ་ཆ་པོ་ཏི་ཆེ་ཤོས་དེ་ག་རེ་རེད་ཟེར་ན། བློ་སྦྱོང་བློ་བཟང་དགོངས་རྒྱན་ཟེར་ཏེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པ་དེ་རེད། ད་དེ་བས་ད་འགྲེལ་པ་ཆེ་ཤོས་ཞིབ་ཚགས་ཤོས་དེ་རེད་ད། བྱས་ཙང་བློ་སྦྱོང་བློ་བཟང་དགོངས་རྒྱན་ནང་ལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ཏེ་བའུ་བདའ་བདའ་རང་སྐྱོན་བཞག་བྱས་ཙང་འདི་གའུ་བདའ་བདའ་ཟེར་ན་ཡོད་པའི་དོན་རེད་བ། བའུ་བདའ་བདའ་ཟེར་ན་མཐར་ཐུག་པའི་དོན་རེད། མཐར་གཏུགས་ན་འདི་ལ་ཐུག་གི་འདུག་ཟེར་དེ་རེད། དེ་ཡིན་དུས་ལེ་ལན་ཐམས་ཅད་གཅིག་ལ་བདའ་གི་གོ་བ་དེ་སྡུག་བསྔལ་ཐམས་ཅད་སྐྱོན་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་ཨ་ནི་གཅིག་བདག་འཛིན་ལ་བདའ། རང་གཅེས་འཛིན་ལ་ཐུག་གི་འདུག་ཟེར་གྱི་ཡོད་དུས་མཐར་ཐུག་སྐད་ཆ་བཤད་ཀྱི་ཡོད་ཙང་ཡོད་པའི་སྐད་ཆ་གཅིག་པོ་མ་རེད་བ། མཐར་ཐུག་ས་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་བའུ་བདའ་བདའ་དེ་ཏག་ཏག་ཁོ་རང་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ཡང་ཚིག་དེ་ཚོ་ནོར་བཅོས་འདྲ་བོ་དེ་ཚོ་དེ་ནས་ཚུར་ཞུས། གང་ལྟར། སོ་སོ་རང་ཉིད་ལ་བློ་སྦྱོང་དོན་བདུན་མའི་ལུང་དང་ཁྲིད་མང་པོ་ཅིག་ཐོབ་པ་དང་དཔེ་ཆ་མང་པོ་ཅིག་ཨ་ནི་མཇལ་ནས་ཨ་ནི་ཚུར་མར་སྒྲིག་ཡོང་དུས་ད་ད་ལྟ་ངས་དེ་ཨ་ནི་འདུག་རེག་གི་ཡོད། བྱས་ཙང་དེ་ཡིན་པ་ཡིན་ཙང་ད་ལྟ་འདི་སྒྲིག་སྟངས་དེ་བློ་སྦྱོང་གི་རྩ་བ་འགྲོ་སྟངས་དེ་དང་ཡང་བློ་སྦྱོང་གཞན་དག་གི་རྩ་བའི་འགྲོ་སྟངས་ཏོག་ཙམ་གོ་རིམ་ཏོག་ཙམ་འདྲ་གི་ཡོད་མ་རེད། ཨ་ནི་ད་ལྟ་འདི་ག་འདྲ་རེད་ལབ་ན། གདུལ་བྱ་སྤྱིའི་དབང་དུ་བཏང་ནས། དེ་དཔེར་ན་ང་རང་ཚོ་ལམ་རིམ་ཆེན་མོ་ནང་ལ་ཡིན་ན་ཡང་། སྤྱིར་བཏང་གདུལ་བྱ་དབང་རྣོན་བྱས་ན། ལྷག་མཐོང་ཁ་ཐུག་གི་སྟོང་ཉིད་དེ་སྔོན་ལ་མར་གསུངས། དེ་ནས་མར་འགྲོ་དགོས་བཟོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ལམ་རིམ་ཆེན་མོ་ནང་ལོགས་ལ་གདུལ་བྱ་སྤྱི་ལ་ཕན་པའི་ཆེད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་བསླབ་པའི་ཕར་ཕྱིན་དྲུག་བཤད། དེ་ནས་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་ཟེར་གསུངས་ནས་ཞི་གནས་དང་ལྷག་མཐོང་སོགས་སྟོང་ཉིད་སྐོར་ཚང་མ་ཤམ་ཤམ་དེ་མར་བཀོད་བྱས་གསུངས་ཡོད་རེད་བ། འོ་དེ་འདྲའི་བྱས་ནས་གསུངས་ཡོད་རེད། བློ་སྦྱོང་མང་ཆེ་བ་ནང་ལ། དོན་དམ་སེམས་བསྐྱེད་སྔོན་ལ་གསུངས་ནས་སྟོང་ཉིད་དེ་སྔོན་ལ་གསུངས། ཀུན་རྫོབ་སེམས་བསྐྱེད་གཞུག་གུ་གསུངས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་ངས་མར་སྒྲིག་སྟངས་དེ། བློ་སྦྱོང་ཉི་མའི་འོད་ཟེར་དང་། བློ་སྦྱོང་བློ་བཟང་དགོངས་རྒྱན་གྱི་ཨ་ནི་ཅིག་གི་ཅིག་སྒྲིག་སྟངས་དེ་གཞི་ལ་བཞག་དེ་ནས་ལུང་རྒྱུན་ཁྲིད་རྒྱུན་འདི་ཡི་དེ་ཚང་མ་བྱས་དཔེ་ཆ་ཆ་ཚང་བསྡུར་བསྡུར་བྱས་ནས་ཨ་ནི་ད་ལྟ་རྩ་བ་འདུག་ཆགས་ཡོད། དེ་བྱེད་དུས་དོན་ཚན་ས་བཅད་ཡང་ཏག་ཏག་བདུན། གོ་རིམ་སྒྲིག་སྟངས་དེ་ཡང་སྤྱི་ཡོངས་ལ་ཕན་པ་གདུལ་བྱ་སྤྱི་ལ་ཕན་པ་བྱས་བྱས་འདུག་སེ་ཡོད་རེད། འོ་འདི་ངས་གསལ་པོ་བྱས་ནས་ཞུ་ཡ་དེ་འདུག་སེ་ཡིན། འོ་ད་འདུག་སེ་བྱས་ནས་ད་དེ་ནས་མར་འོ་ད་དེ་གི་ལུང་དེ་ཅིག་ཕུལ་བཞག་ཡིན་ན། དེ་རེད། ད་ངས་རྩ་བ་འདི་གི་གཞི་བཞག་ས་གཅིག་དེ་འདི་ཡིན་ད། རྒན་དམ་པའི་གི་ཨ་ནི་བློ་སྦྱོང་དོན་བདུན་མ་ནང་དོན་རྩ་བ་ཅིག་ཡོད་རེད་བ། དེ་བྱས། དེའི་སྒང་ལ་ཨ་ནི་ཁ་སྐོང་དང་གོ་རིམ་སྒྲིག་སྟངས་དེ་ཚོ་གྲས་དེ་ལ་བློ་སྦྱོང་ཉི་མའི་འོད་ཟེར། བློ་སྦྱོང་བློ་བཟང་དགོངས་རྒྱན། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཅིག་གི་བློ་སྦྱོང་ག་རེ་ཅིག་འདུག་འོ་འདུག་སེ་བྱས་ནས་དེ་གི་དེ་བྱས་ནས་ཡིན་ད། ད་དེ་ལ་འདི་རེད། བཤད་ལུང་ཐོབ་རྒྱུ་དག་གི་བློ་སྦྱོང་དོན་བདུན་མའི་རྩ་ཚིག་དང་ས་བཅད་བཞུགས་སོ། ད་ས་བཅད་དེ་སུའི་རེད་ཟེར་ན་དགེ་བཤེས་སྤྱན་སྔ་བློ་གྲོས་རྒྱལ་མཚན་གྱི་གསུང་ནང་ལ་ཡང་འདུག་ལ། དེ་ནང་བཞིན་གྱི་སྲས་སྤྱིལ་བུ་བའི་གསུང་ལ་ཡོད་རེད། དེ་ས་བཅད་དེ་ཡང་ངས་གསར་པ་བཟོ་རྒྱུ་མ་རེད། སྲས་སྤྱིལ་བུ་བའི་གི་བློ་སྦྱོང་དོན་བདུན་མའི་འགྲེལ་པ་ནང་ལ་ཡོད་རེད། ཨ་ལེ་ཨ་རེ། ད་ངས་འདི་གཅིག་སྣོན་ཡོད་རེད། ཐོག་མར་དགེ་བ་ཀླད་ཀྱི་དོན་ཟེར་ཡ་གི་ཚིག་འདི། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཟེར། འདི་ངས་ས་བཅད་བཅུག་རེད་མ་གཏོགས་གཞན་དག་ས་བཅད་མཆོད་བརྗོད་དང་བརྩམ་པར་དམ་བཅའ་བ། དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ། གཉིས་པ་དངོས་གཞི། འདི་ཚོ་ཚང་མ་ཨ་ནི་དཔེ་ཆ་ཁོ་རང་ནང་ཡོད་རེད། འོ་དེ་ཡིན་ཙང་ཁུངས་དག་པོ་ཡོད། ཐོག་མར་དགེ་བ་ཀླད་ཀྱི་དོན་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ནི། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མན་ངག་བདུད་རྩིའི་སྙིང་པོ་ནི། གསེར་གླིང་པ་ནས་བརྒྱུད་པ་ཡི། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་རྒྱུ་བ་ཡིན། བྱས། བར་དུ་དགེ་བ་གཞུང་དོན་དངོས་ལ་བདུན་ལས། དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ནི། དང་པོ་སྔོན་འགྲོ་དག་ལ་བསླབ། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ནི། ལེ་ལན་ཐམས་ཅད་གཅིག་ལ་བདའ། བའུ་བདའ་བདའ་རེད་ད། ག་འདི་ཕར་བསུབ། གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་གོ་རིམ་རང་ནས་བརྩམ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཡུལ་གསུམ་དུས་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། བརྟན་པ་ཐོབ་ནས་གསང་བ་སྟེ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་སྤྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། གསུམ་པ་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་ནི། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། འཕྲལ་ལ་གང་ཐུག་སྒོམ་དུ་སྦྱར། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ནི། མན་ངག་སྙིང་པོ་མདོར་བསྡུས་པ། སྟོབས་ལྔ་དག་དང་སྦྱར་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་སྤྱོད་ལམ་གཅེས། ལྔ་པ་བློ་སྦྱོང་བའི་ཚད་ནི། ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོར་བཟུང་། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ཡེངས་ཀྱང་ཐུབ་ན་སྦྱོང་བ་ཡིན། དྲུག་པ་བློ་སྦྱོང་གི་དམ་ཚིག་ནི། སྤྱི་དོན་གསུམ་ལ་རྟག་ཏུ་བསླབ། བདུན་པ་རྒྱུད་ལ་རང་སོར་བཞག། ཡན་ལག་ཉམས་པ་བརྗོད་མེད་བྱ། གཞན་ཕྱོགས་གང་ཡང་མི་བསམ་མོ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་། གཞུང་བཟང་པོ་མ་བསྟེན། ཤ་ངན་མི་དགོས། འཕྲང་མི་དགོས། གནད་ལ་མི་དབབ། མཛོ་ཁལ་གླང་ལ་མི་བཅོལ། སྒྱོགས་ཀྱི་རྩེ་མི་གཏོད། ལྟོ་ལོག་མི་བྱ། ལྷ་བདུད་དུ་མི་དབབ། སྐྱིད་ཀྱི་ཡན་ལག་ཏུ་སྡུག་མི་འཚོལ། བདུན་པ་བློ་སྦྱོང་གི་བསླབ་བྱ་ནི། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པར་བྱ། གཉིས་པོ་སྲོག་དང་བསྡོས་ལ་སོགས། དཀའ་བ་གསུམ་ལ་བསླབ་པར་བྱ། རྒྱུ་ཡི་གཙོ་བོ་རྣམ་གསུམ་ལ། ཉམས་པ་མེད་པ་རྣམ་གསུམ་བསྒོམ། འབྲལ་མེད་གསུམ་དང་ལྡན་པར་བྱ། ཡུལ་ལ་ཕྱོགས་མེད་དག་ཏུ་བྱ། ཁྱབ་དང་རྟེན་འབྱུང་ཀུན་ལ་བྱ། བསྐོར་བ་རྣམས་ལ་རྟག་ཏུ་བསྒོམ། རྐྱེན་གཞན་དག་ལ་ལྟོས་མེད་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རེས་འཇོག་མི་བྱ། དོར་བྱེད་དུ་སྦྱང་། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ། ཡུལ་མ་བསྒོམ། ཀོ་ལོང་མ་སྡོམ། ཡུད་ཙམ་པ་མི་བྱ། འོར་ཆེན་མི་འདོད། གསུམ་པ། ཐ་མར་དགེ་བ་མཇུག་གི་དོན་ནི། རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུ། ད་ནི་ཤི་ཡང་མི་འགྱོད་དོ། ཞེས་པ་འདི་ནི། གུས་གུས་སྣང་བ་དགེ་བཤེས་བློ་བཟང་ཟླ་བའི་བཀའ་དྲིན་མཚུངས་པ་མེད་པའི་བླ་མ་ཉིད་ཀྱི་སྐུ་དྲུང་ནས་བློ་སྦྱོང་དོན་བདུན་མའི་རྩ་འགྲེལ་གྱི་ལུང་ཁྲིད་རྣམ་པར་དག་པ་ཐོབ་པ་གཞིར་བཟུང་ཐོག་དམ་པ་གཞན་གྱི་ལེགས་བཤད་ཟེར་དེ་རེད། དམ་པ་གཞན་གྱི་ལེགས་བཤད་ནང་ལ་བློ་སྦྱོང་ཉི་མའི་འོད་ཟེར། བློ་སྦྱོང་བློ་བཟང་དགོངས་རྒྱན། ཨ་ནི་ག་རེ་ཟ། བཀའ་གདམས་གསུང་བཏུས། ཨ་ནི་གཞན་ཡང་ཅིག་བློ་སྦྱོང་བརྒྱ་རྩ། འོ་དེ་ཚོ་ཚང་མ་བལྟས་ནས། ལེགས་བཤད་ལ་ཡང་དཔྱད་བསྡུར་ཞིབ་ནན་གྱིས་དག་པར་བཅོས་ཏེ་རྩ་ཚིག་ཏུ་བཀོད་པ་དགེའོ་བྱས། ད་དེ་ནས་རྩ་བ་འདི་ཚོ་ལུང་ཕུལ་རེད། ད་འདི་ཚོ་ལ་འདི་ཟེར་དགོས་པ་རེད། ནམ་རྒྱུན་ཆོས་བཤད་པའི་སྐབས་ལ་རྒྱབ་རྟེན་གྱི་ལུང་ཟེར་དེ་རེད། རེད་སོང་ང་། རྒྱབ་རྟེན་གྱི་ཁུངས་ལུང་དགོས་པ་ཟེར། ད་ལུང་འདི་ཕུལ་ཚར་རེད། ད་དེ་ནས་འགྲེལ་པ། བློ་སྦྱོང་དོན་བདུན་མའི་འགྲེལ་པ་སེམས་ཀྱི་བདུད་རྩི་བཞུགས་སོ། ད་ངས་ང་རང་གི་འགྲེལ་པ་དཔེ་ཆ་དེ་ལ་མིང་དེ་འདྲས་ཅིག་བཏགས་རེད། ད་ཡིན་རྒྱུ་ད་ལྟ་གསར་པ་འདི་ནང་ལ་བློ་སྦྱོང་བདུད་རྩི་སྙིང་པོ་ཟེར་ལབ་བཞག་ཡོད། སེམས་ཀྱི་ཞི་བདེ་སྒྲུབ་ཐབས་བློ་སྦྱོང་བདུད་རྩི་སྙིང་པོ་ཟེར། དེ་བྱས། དེ་རེད། ད་དེ་ལ་གཤམ། ཤོག་གུ་18་སླེབས་སོང་། ཐིག་ཕྲེང་དང་པོ་དེ། གཤམ་གསལ་ཡིག་ནག་ཅན་རྣམས་ས་བཅད་དང་རྩ་བ་ཡིན། ད་ཡི་གེ་ནག་པོ་ཡོད་རྒྱུ་ཚང་མ་ས་བཅད་དང་རྩ་བ་རྐྱང་རྐྱང་ཡིན་བྱས། གཉིས་པ། བློ་སྦྱོང་དོན་བདུན་མའི་འགྲེལ་པ། ད་སེམས་ཀྱི་བདུད་རྩི་ལ་རེད་དེ། ད་མ་འོངས་པ་བདུད་རྩི་སྙིང་པོ་ཆགས་འགྲོ་གི་རེད། བློ་སྦྱོང་དོན་བདུན་མའི་འགྲེལ་པ། ཨ་ནི་བློ་སྦྱོང་བདུད་རྩི་སྙིང་པོ་བཤད་པ་ལ། འདིར་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། རྒྱལ་ཀུན་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་པ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞལ་སྔ་ནས་ཐོབ་པའི་བློ་སྦྱོང་གི་བཤད་ལུང་དང་ཞེས་ད་དེ་མཆན་ཅིག་རྒྱབ། ངས་ག་རེ་ག་རེ་ཐོབ་ཡོད་རེད་ཟེར་ན། ལུང་གི་དབང་དུ་བཏང་ན་བློ་སྦྱོང་བརྒྱ་རྩ། དེ་ཡི་ཆེད། ཨ་ནི་བློ་སྦྱོང་མཚོན་ཆ་འཁོར་ལོ་དེ་ལོགས་སུ་ཐོབ་མྱོང་ཡོད། ལུང་བྱས། བཤད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་བློ་སྦྱོང་ཉི་མའི་འོད་ཟེར། ད་ཕལ་ཆེར་ཐེངས་མ་གཉིས་ཐོབ་པ་འདྲ་བ་ཅིག་དྲན་གྱི་འདུག་བློ་སྦྱོང་ཉི་མའི་འོད་ཟེར། འོ་འདུག་སེ་རེད། དེ་ཡིན་ཙང་། ངས་ད་ཁྱེད་རང་ཚོ་ལ་བློ་སྦྱོང་གི་ལུང་ཁྲིད་བྱེད་ཡ་གི་བརྒྱུད་པའི་བླ་མ་འདྲ་བ་དེ། རྩ་བའི་བླ་མའི་ཚུལ་དེ་ད། དེའི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཆགས་བསྡད་ཡོད། འོ་དེ་གི་བྱིན་རླབས་གཅིག་བྱས། ད་དེ་ནས་གཉིས་པ། ཕྱི་ལོ་1995ལོར་བཀའ་དྲིན་ཟླ་མེད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་དྲུང་ནས་བྱས་ནས་ད། 1995ལོ་དེ་ལ་ཡ། ཨ་ནི་ངས་དགུན་ཁ་རེད། ཨ་ནི་གཅིག་གིས། ང་དེ་དུས་དབུ་མ་རབ་འབྱམས་པའི་ཡིག་ཚད་བཏང་ག་ལ་མོ་རེད། ཁ་སང་ངས་ལོ་རྒྱུས་ཅིག་ཞུས་ཡིན་པ། ད་དངོས་གནས་བྱས་ན་དབུ་མ་རབ་འབྱམས་པའི་གི་ད་རང་སྦྱོང་བྱས་ནས་ཟླ་བ་གསུམ་རིང་ག་རང་སྦྱོང་དུས་ཚོད་རེད་དེ། རྒན་གྱིས་བློ་སྦྱོང་དེ་ཧ་ཅང་གལ་ཆེན་པོ་བརྩིས་ནས་ཁྱེད་རང་གི་བློ་སྦྱོང་ཨ་ནི་དོན་བདུན་མའི་གི་ལུང་ཁྲིད་ཐོབ་སོང་ངས་བཀའ་དེ་གནང་། ངས་ཐོབ་མ་སོང་ཞུས་དུས་ད་ལན་ཁྱེད་རང་ཡིན་གཅིག་མིན་གཅིག་ཤོག་ཞེས་བཀའ་དེ་གནང་། དེ་སྒང་ལ་ཡ་ངེད་ཀྱིས་ཁྱེད་རང་ལ་ཡ་རེ་བ་རྒྱག་དགོས་ཡ་ཅིག་ཡོད། ལས་ཀ་ཅིག་ཡོད། ལས་དོན་ཅིག་ཡོད་གསུངས་རེད། དེ་ཡིན་ཙང་ཅིག་གི་ཉི་མ་13་14ཅིག་འགོར་སོང་། དཔེ་དུ་ཁོ་རང་ཉི་མ་རྟག་པ་བྱས། ཞོགས་ཀས་ཨ་ནི་ཆུ་ཚོད་2། 2 དང་ཕྱེད་ཀ་དེ་འདྲའི་ཨ་ནི་ལུང་ཁྲིད་དཔེ་ཞིབ་ཚགས་པོ་ཐོག་ནས་གནང་། ཡང་ཉིན་གུང་རྒྱབ་ལ་ཡང་ང་རང་གི་ངོས་ནས་རྒན་གྱི་ལ་ད་སློབ་མ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་བསྐྱར་བཤད་བྱས། འདུག་སེ་བྱས་ནས་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་བྱུང་སོང་། འོ་ད་དེ་འདྲ་ཡིན་ཙང་ད་ངའི་བློ་སྦྱོང་གི་ཆོས་དེ་རྒན་རང་གིས་ཁྱོད་རང་ཤོག་ཕན་གྱི་རེད། ངེས་པར་དུ་ཤོག་བཀའ་དེ་གནང་ཡོད་ར། ཡིན་དུས་སོ་སོའི་ཆེད་དུ་བྱ་བའི་གདུལ་བྱ་ནང་ལ་ཚུད་པའི་རྟེན་འབྲེལ་ཞེ་པོ་ཅིག་ཡོད། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གི་ཨ་ནི་བརྒྱུད་པ་གཅིག་དེ་ཡིན་ད། རྒན་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་འོ་ད་དེ་ཆགས་བསྡད་ཡོད་རེད། ཁོང་གཉིས་རྩ་ནས་ཆོས་དེ་ཞུ་བ་ཡིན་ཙང་འོག་ལ་ངས་བརྒྱུད་པའི་བླ་མ་ནང་ལ་ཡང་དེ་ཏག་ཏག་བཞག་ཡོད། ད་ཞུ་གི་ཡོང་གི་རེད། ད་དེ་ནས་མར་འགྲོ་ན། བློ་སྦྱོང་དོན་བདུན་མའི་དེ་རེད། ག་རེ་ཟ། བཀའ་དྲིན་ཟླ་མེད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་དྲུང་ནས། བློ་སྦྱོང་དོན་བདུན་མའི་ལུང་ཁྲིད་བྱིན་རླབས་ཅན་ལབ་དགོས་ཡ་དེ། བྱིན་རླབས་ཅན་ལབ་དགོས་ཡ་དེ། བློ་སྦྱོང་དོན་བདུན་མའི་ལུང་ཁྲིད་ཞིབ་ཚགས་པོ་གསུང་བ་མ་ཟད་པས་དེ་ལ་བརྟེན་ནས་ངེད་ཀྱི་ལམ་རིམ་གྱི་ཆེ་བ་བཞི་དེ་ཡི་ཨ་ནི་དོན་དག་དེ་ཤེས་པ་རེད་ད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་ཡ་དེ་དེ་ནི་དཔེ་ཁྲ་དེ་དེ་འདྲ་ཅིག་ཆགས་བྱས། དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཐམས་ཅད་བསྡུ་ཡོང་དུས་འདི་འདྲ་ཅིག་འདུག་འདུག་ཟེར་ཅིག་གི་ངེས་ཤེས་དེ་དེ་དུས་རྙེད་པ་རེད། འོ་ད་དེ་ཡིན་ཙང་སེམས་ལ་ཕན་པོ་ཞེ་པོ་བྱུང་། འོ་ད་བྱིན་རླབས་ཅན་ཟེར་དགོས་ཡ་དེ། དམིགས་བསལ་དུ་ཐོབ་པ་ཟེར་དགོས་ཡ་དེ་རེད། ད་དམིགས་བསལ་དུ་ཐོབ་པ་ཟེར་ཡ་དེ་ཡར་མ་ཞུས་པ་བྱས་ནས་བླ་མ་རང་ཨ་ནི་མར་གང་ལྟར་ཅིག་མར་ཕེབས་བྱས་གལ་ཆེན་དོན་ཆེན་བྱས་ནས་ཤོག་བཀའ་གནང་རོགས་པ། འོ་ད་དེ་གདམས་ངག་བགོ་སྐལ་ཟེར་མཁན་གྱི་ཚུལ་འདྲ་པོ་ཅིག་ཆགས་འགྲོ་བྱས་ཡོད་རེད། འོ་ད་དེ་རེད། ད་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ད་དེ་དམིགས་བསལ་དུ་ཐོབ་པའི་ཐོབ་རྒྱུན་གཞི་རྩར་བཞག་པའི་ཐོག་དམ་པའི་མན་ངག་གཞན་ཡང་ཞལ་སྐོང་ཞུས་ཏེ། བྱས་ཙང་དམ་པའི་མན་ངག་གཞན་ཡང་ཟེར་ཡ་དེ་བློ་སྦྱོང་ཉི་མའི་འོད་ཟེར་དང་བློ་སྦྱོང་བློ་བཟང་མགུལ་རྒྱན་གྱི་ནང་ནས་ཨ་ནི་ལེགས་བཤད་དེ་འདྲའི་ཁ་ཤས་ཞལ་སྐོང་ཞུས་ཏེ། བློ་སྦྱོང་གི་གདམས་པ་གཙོ་ཆེ་ཆ་ཚང་བ་ཞིག་ཅི་ཐུབ་ཞུ་རྒྱུ་ཡིན། ད་ད་རེས་བློ་སྦྱོང་བདུད་རྩིའི་སྙིང་པོ་ཟེར་གྱི་འགྲེལ་པ་དཔེ་ཆ་འདི་ནང་ལ་བློ་སྦྱོང་གི་གནད་འགག་ཆ་ཚང་ཚང་བ་ཞིག་ཞུ་གི་ཡིན་ཟེར། བླ་མ་གཉིས་ཀྱིས་གསུངས་པ་ད་ཡིན་པ་ཡིན། དེ་སྒང་ལ་ད་དུང་སྣོན་པ་དེ་འདྲའི་རྒྱབ་བྱས་ཞུ་གི་ཡིན་གསུངས་རེད། ཅེས་ཞུ་རྒྱུ་ཡིན། དེས་ན་འདི་བཤད་པ་ལ་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ནོ། དང་པོ་ལ་གཉིས། མཆོད་བརྗོད་དང་བརྩམ་པར་དམ་བཅའ་བའོ། བྱས། དང་པོ་ནི། རྩ་བར། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས་སོ། བྱས། འོ་ཡ། ད་ཁྱེད་རང་ཚོ་སྨྱུ་གུ་ལག་པ་ལ་ཉར། འདི་གལ་ཆེན་རེད། རྟགས་རྒྱབ་ཟེར་ཚོ་ཚོ་རྒྱབ་དགོས་པ་རེད་སོང་བ། ད་གཉིས་ནས་ད་རིང་འདི་ནས་མར་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་མར་ཁྲིད་ཡོང་དུས་ངེད་ཀྱིས་བཤད་པ་བཞི་ཞུ་ཡ་རེད། ཡིན་ནའི་བཤད་པ་བཞི་ཞུས་ཟེར་ཡ་དེ་བཤད་པ་དང་པོ་དེ་གི་སྐབས་ལ་མདོར་བསྟན་གཅིག་ཞུས། དེ་རྩ་བ་ཁོ་རང་སྒང་ནས་གཅིག་ཞུས། ཨ་ནི་འགྲེལ་པ་སྒང་ནས་ཨ་ནི་རྒྱས་པ་གཅིག་འགྲོ། ཨ་ནི་མཐའ་མ་དེ་ཨ་ནི་ཡང་དོན་བསྡུ་གཅིག་བྱས། ཨ་ནི་སང་ཉིན་དེ་ལ་ཡང་བསྐྱར་བཤད་གཅིག་བྱས་ཡོང་དུས་དེ་ནས་བརྒྱད་བཞི་ཆགས་འགྲོ་གི་རེད་བ། འོ་ད་འདུག་ཟིན་ད། དེ་དཔལ་ས་སྐྱའི་ཕྱོགས་ལ་ཡང་ལམ་སྲོལ་ཡག་པོ་ཞེ་པོ་ཅིག་འདུག་ངས་དཔལ་ས་སྐྱའི་གི་དེ་ཞུས་པ་རེད། སྒྲོལ་དཀར་གྱི་ཚེ་སྒྲུབ་ཀྱི་ཁྲིད། འོ་མི་བཞི་བཤད་གནང་གི་འདུག་མི་ཁྲིད་ཚང་མ་བཞི་བཤད་རེད་ས། དཔལ་ས་སྐྱའི་ཕྱོགས་ལ་འོ་བཞི་བཤད་གནང་གི་འདུག་ད་དེ་བྱས་ནས་ད་ངས་ད་ལྟ་འདི་ཡང་ད་འདི་སློབ་མ་ལ་ཞེ་པོ་ཅིག་ཕན་གྱི་ཡོད་ས་རེད། བླ་མ་ལ་ད་དུས་ཚོད་མང་པོ་འགྲོ་གི་རེད་བ། སློབ་མ་ལ་ཞེ་པོ་ཅིག་ཁྲིད་དང་པོ་སྐབས་ལ་གཅིག་ཉན་ཚར་ར། གཉིས་པའི་སྐབས་ལ་ད་གིན་མ་ཤེས་པ་དེ་ཡང་བསྐྱར་ཅིག་ཤེས་ཡ། དོ་སྣང་སླེབས་ཡ། འོ་དེ་འདྲ་ཨ་ནི་ཁྲིད་གསུམ་པ་ཁྲིད་བཞི་པ་སླེབས་དུས་ཨ་ནི་གང་ལ་གང་འཚམ་བློ་ལ་ངེས་ཐུབ་ཡ་ཆགས་ཀྱི་འདུག་བ། དེ་གནད་འགག་ཆེན་པོ་འདུག་སློབ་མ་ལ་ཡ་ཞེ་དྲག་ཕན་ཐོགས་རེད་ཤག་བླ་མའི་ངོས་ནས་ད་དུས་ཚོད་འགྲོ་གི་རེད་དེ། ཡང་བླ་མའི་གི་བཤད་ཁྲིད་བཤད་ལུང་དང་པོ་བྱས་པའི་སྐབས་ལ་ཆད་ལྷག་ཆད་ཡོད་ན། གཉིས་པའི་སྐབས་ལ་ཡང་མ་ཆད་པར་ཆགས་ཡ་ལ་ཕན་ཐོགས་ཡོད་རེད་བ། དེ་འདྲའི་གནད་འགག་ཡོད་ས་རེད། བླ་མ་ལ་གནད་འགག་དེ་ཆད་ལྷག་མ་འགྲོ་ཡ་གི་གནད་འགག་སློབ་མ་ལ་ཡ་བཞི་རྒྱག་དུས་ལས་སླ་པོ་ཞེ་པོ་ཅིག་མཁྱེན་ཡ་གི་གནད་འགག་འོ་དེ་འོ་འདུག་སེ་རེད། ད་དང་འདི་ཡིན་ད། རྩ་བར། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས་སོ། ཟེར་ད། རྩ་བ་ཁོ་རང་ནང་ནས་དགོངས་པ་བཞེས་ག་ད། རྩ་བ་ཁོ་རང་ནང་ལ་རེད་བ། སྤྱིར་བཏང་ནས་ང་རང་ཚོ་བསྟན་བཅོས་ག་འདྲ་ཅིག་བརྩམས་པ་ཡིན་ན་ཡང་མཆོད་པ་བརྗོད་ས་གི་ཡུལ་ལ་ཨ་ནི། ཨ་ལས་སྔོན་ལ་དང་པོ་མཆོད་པར་བརྗོད་དགོས་ཡས་ཀྱི་རྒྱུ་མཚན་ཡོད་མ་རེད། མཆོད་པར་བརྗོད་དགོས་ཀྱི་རེད་ཟེར་ཡོད་མ་རེད། བསྟན་བཅོས་ཀྱི་ནང་ལ་བསྟན་བཅོས་འདྲ་མི་འདྲ་ཡོད་རེད་བ། ད་ཅིག་རྩོད་པ་ལྷུར་ལེན་པའི་བསྟན་བཅོས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོས་པ་ལྷུར་ལེན་པའི་བསྟན་བཅོས། ཨ་ནི་ཅིག་གི་སྒྲུབ་པ་ལྷུར་ལེན་པའི་བསྟན་བཅོས། ཨ་ནི་དེ་འདྲ་ད་བརྗོད་བྱ་ཡོད་པ་མེད་པ་ལ་སོགས་པ་ཟེར། དགོས་པ་ཡོད་པ་མེད་པ་ལ་སོགས་པ་ཟེར། ད་བསྟན་བཅོས་ས་དགུ་ཐམ་པ་ཡོད་རེད་བ། བསྟན་བཅོས། ད་དེ་ཚོ་ཚང་མ་ལ་མཆོད་བརྗོད་ཡོད་པའི་ངེས་པ་ཡོད་མ་རེད། ཡིན་ནའང་ང་རང་ཚོ་ད་ལྟ་འདི་ལ་བློ་སྦྱོང་དོན་བདུན་མ་འདི་ལ་མཆོད་བརྗོད་བཞག་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། ཨ་ནི་ཅིག་གི་མཛད་པ་པོ་རང་ཉིད་ཀྱིས་གང་འཆད་པར་བྱ་བའི་ཆོས་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གང་བཤད་ཡས་ཀྱི་ཆོས་དེ་བཤད་བྱ་ཙམ་མ་ཡིན་པ། སེམས་རྒྱུད་འདུལ་བའི་ཆེད་དུ་དམིགས་ནས་གསུང་གི་ཡོད་དུས། དེ་འདྲའི་གི་བཤད་ཡས་ཀྱི་ཆོས་དེ་ཨ་ནི་ཅིག་གི་ཆོས་སུ་སོང་བ་ཅིག་དང་གཞན་ལ་ཕན་པ་ཅིག་ཡོང་ཡ་ལ་ཨ་ནི་ཅིག་སྐྱབས་གནས་ལ་ཡང་གྲོགས་བཅོལ་ནས། སྐྱབས་གནས་ལ་ཡང་གསོལ་འདེབས་ཞུས། མཆོད་པར་བརྗོད། ཨ་ནི་ངས་གང་བརྩམས་པ་དེ་ཨ་ནི་ཅིག་བསྟན་བཅོས་དེ་སེམས་ཅན་ལ་ཡང་ཕན་པ་ཅིག་ཡོང་བར་ཤོག་བྱས་ནས། དེ་འདྲའི་གི་ཨ་ནི་ཅིག་གི་ད་སྐྱབས་ཡུལ་ལ་གསོལ་འདེབས་དང་འབྲེལ་ནས་ཨ་ནི་མཆོད་བརྗོད་མཛད་ཡ། མཆོད་བརྗོད་མཛད་ཡ་ལ་མང་པོ་ཡོད་རེད། དཔེར་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། མངོན་པའི་སྡེ་སྣོད་ཡིན་ན། ད་ཅིག་འདུལ་བའི་སྡེ་སྣོད་ཡིན་ན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མ་རེད། འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། མངོན་པའི་སྡེ་སྣོད་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨ་ནི་ཅིག་གི་མདོ་སྡེའི་སྡེ་སྣོད་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་དེ་འདྲ་ཡོད་རེད། ད་ཡིན་ནའི་འདི་ནང་ལ་དེ་འདྲས་མ་གསུངས་པ་བྱས་ནས། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་དགོས་ཡ་གི་མཆོད་པར་བརྗོད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་འགྲེལ་པའི་ནང་ལ་ཡོད་རེད་དེ། དོན་དག་དེ། ཆོས་བཤད་ཡ་དེ་གཙོ་བོ་བློ་སྦྱོང་གི་ཆོས་བཤད་དགོས་རེད། དེ་ཡང་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་བཤད་དགོས་རེད། ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་དེ་རྩ་བ་བྱང་ཆུབ་ཀྱི་སེམས་ལ་ཐུག་གི་ཡོད་རེད། ཡིན་ནའི་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་རང་རྒྱུད་ལ་སྐྱེས་དང་མ་སྐྱེས་དེ་མཐར་ཐུག་གི་རྩ་བ་དེ་ཨ་ནི་སྙིང་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་ལ་ཐུག་གི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་སྐབས་འདིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས། ད་ཕྱག་འཚལ་ལོ་ཟེར་ཡ་འདི་གི་ཨ་ནི་གུས་ཞབས་བྱས་པ་ཙམ་མ་རེད། ཕར་རྒན་ཉི་མ་རྒྱལ་མཚན། མཁས་པའི་དབང་པོ་རྒན་ཉི་མ་རྒྱལ་མཚན་གྱིས་དྲང་ངེས་ལེགས་བཤད་སྙིང་པོའི་གི་མཆོད་བརྗོད་འགྲེལ་བཤད་བསྐྱོན་པའི་སྐབས་ལ། འདིར་ཕྱག་འཚལ་ལོ་ཞེས་པ་དེ་གིས་སྐྱབས་འགྲོ་གོ་དགོས་པ་ཡིན་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས་པ་དེ་གིས་གུས་པས་འདུད་པ་ཙམ་མ་ཡིན་པ་སྐྱབས་འགྲོ་ཡང་གོ་ཆོད་ཀྱི་ཡོད་རེད་ཟེར། འོ་ད་དེ་བར་དུ་རྩ་བའི་སྒང་ནས་འགྲེལ་པ་མདོར་བསྡུས་ཅིག་ཞུས་ཚར་རེད། ཅིག་བཤད་པ་གཅིག་ཕྱིན་སོང་བ། ད་འགྲེལ་པ་ཁོ་རང་མར་འགྲོ་ད་དེ། ཞེས་སོ། དོན་ནི་ས། དོན་ནི། དྲང་དོན་གྱི་ཐུགས་རྗེ་ཆེན་པོ་སྙིང་རྗེའི་ལྷ་མཆོག་དང་ཟེར་དུས། ད་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་གཅིག་པ་བྱས། ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་ལ་གཉིས་བཤད་པ་རེད། རེད་བ། གཅིག་དེ་ག་རེ་ལབ་ན་དྲང་དོན་གྱི་ཐུགས་རྗེ་ཆེན་པོ། དྲང་དོན་གྱི་ཐུགས་རྗེ་ཆེན་པོ་ཟེར་ཡ་དེ། ངེས་པ་དོན་གྱི་ཐུགས་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་བྱས། དེ་ང་རང་ཚོས་ཀྱི་མཇལ་ཆོག་ཆོག་ཅིག་ཡོད་མ་རེད་བ། རེད་བ། ཧ་ལམ་མ་སོང་ན་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་གཉིས་ཀྱི་དབང་དུ་བཏང་བ་ཡིན། ག་ས་གཞན་དོན་གྱི་སྐུ་དང་རང་དོན་གྱི་སྐུའི་དབང་དུ་བཏང་ན་རང་དོན་གྱི་སྐུ་བཟོ་འདྲ་ཆགས་ཀྱི་ཡོད་རེད་བ། མཇལ་ཐུབ་ཀྱི་མ་རེད། ད་དེ་འདྲའི་གི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་སྙིང་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་དེ་ལྷ་སྐུའི་རྣམ་པ་ལ་ཤར་ཡིན་ན། ཨ་ནི་སེམས་ཅན་གཞན་མང་པོས་ཀྱིས་མཇལ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཉིད་ལྷ་སྐུའི་རྣམ་པ་ལ་ཤར་བའི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་སོགས་པ་ཕྱག་བཞི་པ་ལ་སོགས་པ་སྤྱན་རས་གཟིགས་120་རྩ་གྲངས་ཡོད་རེད། ད་སྤྱིར་བཏང་ད་སྤྲུལ་པ་མཐའ་ཡོད་ཀྱི་མ་རེད། ཡིན་ན་ཡང་ཅིག་ད་ལྟ་ཅིག་རྣམ་པ་མཛད་བསྡད་པའི་སྐུ། ཞི་དྲག་གི་སྐུ་གྲངས་ཀ་རྒྱག་དུས་120་ལྷག་ཙམ་ཡོད་རེད། འོ་དེ་གས་དེ་ཨ་ནི་དྲང་དོན་གྱི་ཐུགས་རྗེ་ཆེན་པོ་བཞག་ནས་དེ་ལ་ཆགས། དྲང་དོན་གྱི་ཐུགས་རྗེ་ཆེན་པོ་སྙིང་རྗེ་ལྷ་མཆོག་དང་དེ་བར་དུ་བྱས། ངེས་དོན་གྱི་ཐུགས་རྗེ་ཆེན་པོ་ད་ངེས་པ་དོན་གྱི་ཟེར་དུས་ད་ཐུགས་རྗེ་ཆེན་པོ་ཟེར་ནས་མཛུབ་གུ་བཙུགས་ས་མཐར་ཐུག་ས་དེ་ག་བ་རེད་ལབ་ན། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོའི་ཡོན་ཏན་དེ་རེད། དེ་འདྲ་ཡིན་པ་ཡིན་དུས་གང་ལྟར་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོའི་ཡོན་ཏན་ཟེར་ཡ་དེ་ཡང་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། གཅིག་གིས་ག་རེ་ཟེར་དགོས་རེད། སློབ་པ་ལམ་གྱི་གནས་སྐབས་ནས་ཨ་ནི་གཅིག་གིས་སྙིང་རྗེ་ཆེན་པོ་སྐྱེས་པ་ནས་སངས་རྒྱས་ཀྱི་ས་ཡི་བར་གྱི་སྙིང་རྗེ་ཆེན་པོའི་རྒྱུན་གཅིག་ཡོད་རེད་བ། འོ་དེ་འདྲའི་གི་སྙིང་རྗེ་ཆེན་པོ་དེ་ལ་ཨ་ནི་ངེས་དོན་གྱི་སྙིང་རྗེ་ཆེན་པོ་ལབ། དེ་འདྲའི་སྙིང་རྗེ་ཆེན་པོ་དེ་ཐོག་མར་རྒྱས་པ་ས་བོན་དང་འདྲ་བ། བར་དུ་རྒྱས་པ་ཆུ་ལུད་དང་འདྲ་བ། ཐ་མར་རྒྱས་པ་ལོ་ཏོག་སྨིན་པ་དང་འདྲ་བ་ཁ་སང་ཞུས་ཡིན་པ། འོ་དེ་འདྲའི་གི་ཁྱད་ཆོས་ཐོག་མཐའ་བར་གསུམ་དུ་གལ་ཆེ་བའམ། ཐོག་མཐའ་བར་གསུམ་དུ་རྩ་ཆེན་པོ་ཡིན་པའི་ཨ་ནི་སྙིང་རྗེ་ཆེན་པོ་དེ་ངེས་དོན་གྱི་སྙིང་རྗེ་ཆེན་པོ་བཞག་བསྡད་དོ་དེ། ངེས་དོན་གྱི་ཐུགས་རྗེ་ཆེན་པོ་བྱས། དེ་ཐོག་འདུག་བ། ཐོག་མཐའ་བར་གསུམ་དུ་གལ་ཆེ་བ་འདུག་བ། ཐོག་མར་གལ་ཆེ་བ་ས་བོན་ལྟ་བུ། བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ། དེ་འདྲའི་གི་ལྟ་བུའི་གི་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་དེ། སྙིང་རྗེ་ཆེན་པོ་དེ་རེད་ཟེར། ཡ། ངེས་དོན་གྱི་སྙིང་རྗེ་ཆེན་པོ་དེ་ག་རེ་བཞག་སོང་། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་དེ་ཡིན་བྱས། དེ་འདྲའི་གི་སྙིང་རྗེ་ཆེན་པོ་དེ། དེ་ལ་ཡང་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ཁྱེད་རང་ཚོ་ཚོན་ཁྲ་རྒྱག་གི་ཡིན་ན་འདྲ། པེན་སིལ་རྟགས་རྒྱག་ན་རྒྱག་ནས། ཐེག་པ་ཆེན་པོའི་ལམ་སྤྱི་དང་བློ་སྦྱོང་གི་རྩ་བ་ཡིན་པས་ན་ཟེར་འདུག་བ། འོ་དེ་རེད་ད། ཚང་མའི་ཐུགས་ལ་ངེས་དགོས་ཡ་དེ། བློ་སྦྱོང་དོན་བདུན་མའི་ནང་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སྙིང་རྗེ་ཆེན་པོ་ནི། ཐེག་པ་ཆེན་པོའི་ལམ་སྤྱི་དང་བློ་སྦྱོང་གི་རྩ་བ་ལྟ་བུ་ཡིན་ཙང་རྩ་བ་ཡིན་པས་ན། འདིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ཞེས་པའོ། ད་འདི་མཁྱེན་དགོས་ཀྱི་རེད། ད་ད་རིང་ངས་མར་ཁྲིད་ཡ་གི་ནང་ལ་དོན་ཚན་གལ་ཆེན་པོ་གསུམ་ཡོད་རེད། གསུམ་གྱི་ནང་ནས་དང་པོ་དེ་མཆོད་བརྗོད་ཀྱི་སྐབས་ལ། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གྱི་རྒྱུ་མཚན་དེ་ཤེས་པ་བྱས་ཏེ། འོ་དེ་བྱས། ད་དེ་འགྲིག་སོང་། ད་དེ་ནས་དེའི་འོག་དེ། དེ་སོ་ཨ་ལེ་དེ་ཤོག་ད་འོ་ན། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པའི་རྒྱུ་མཚན་གྱིས་ཕྱག་འཚལ་གྱི་ཡོད་ན། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་རྒྱུ་མཚན་གྱིས་ཕྱག་འཚལ་ལུགས་འཚལ་སྟངས་འདི་འདྲའི་ཁུངས་འདྲ་ཅིག་ཡོད་རེད་པས་ཟེར་ན་ཡོད་རེད་ད། དབུ་མ་འཇུག་པ། འོ་དཔལ་ལྡན་ཟླ་བ་གྲགས་པས་ཀྱིས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། བྱས་ནས་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་འཚལ་རེད། སྔོན་ཆད་ན་ཁྱད་མཚར་བ་ཡ་མཚན་པོ་རེད། དབུ་མ་འཇུག་པ་ཟེར་དཔེ་ཆ་འདི་ནི། དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་པ་རེད། དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་པ་ཡིན་ཙང་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་གཉིས་ཀྱི་བརྗོད་བྱ་གཙོ་བོ་དེ་སྟོང་ཉིད་རེད། དངོས་གནས་བྱས་ན་དབུ་མ་འཇུག་པའི་གི་མཆོད་བརྗོད་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཕྱག་འཚལ་དགོས་བཟོ་འདྲ་ཅིག་ཡོད་རེད། དེ་མ་འཚལ་བ་བྱས་ནས་སྙིང་རྗེ་ཆེན་པོ་ལ་ཕྱག་ཕུལ་ཡོད་རེད། བྱས་ཙང་འདི་ཕུལ་དགོས་པའི་རྒྱུ་མཚན་དེ་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ་བྱས་ནས་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཞེ་པོ་ཅིག་གིས་གསུངས་ཏེ་དེ་རེད་འདུག་བ། དེའི་སྒང་ལ་གཅིག་དེ་སྟོང་པ་ཉིད་དེ་ཨ་ནི་ཆད་ལྟ་ལ་སོང་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ སྙིང་རྗེ་ཆེན་པོ་ཟེར་ཡ་དེ་གདུལ་བྱ་དབང་རྣོན་གཅིག་གི་ངོས་ནས་བཤད་ན། ཇི་ཙམ་གྱིས་སྟོང་པ་ཉིད་ལ་བསམ་བློ་བཏང་བའི་ཚོད་ཀྱིས་སྙིང་རྗེ་ཆེན་པོ་དེ་ཨ་ནི་བས་འཕེལ་འགྲོ་གི་ཡོད་རེད། ཤུགས་ཆེ་རུ་འགྲོ་གི་ཡོད་རེད། རེད་སོང་བ། དཔེར་ན་རྫོགས་ཆེན་ཉམས་ལེན་པ་གིས་རྫོགས་ཆེན་གདིང་མ་ལ་འགྲོ་ཡོད་ན། ཨ་ནི་བས་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་དེ་བས་ཞེ་པོ་ཅིག་འཕེལ་བྱས། རྫོགས་ཆེན་པ་གདིང་མ་དེ་ཚོ་མ་ཎི་ཞེ་པོ་བསགས་ཀྱི་ཡོད་རེད་ཟེར་གོ་ད། རེད་སོང་བ། ཇི་ཙམ་གྱིས་རྫོགས་ཆེན་བསྒོམས་པའི་ཚོད་ཀྱིས་ཨ་ནི་བས་སེམས་ཅན་ལ་སྙིང་རྗེ་སྐྱེས་ནས་མིག་ཆུ་འཁྲུག་འཁྲུག་འཁྲུག་བྱེད་ཡ་དེ་འདྲ་ཡོང་གི་ཡོད་ཟེར་གོ། དེ་འདྲ་ཡིན་ཙང་ལྟ་བ་རྣམ་དག་ལ་འགྲོ་དང་མ་འགྲོ། རྫོགས་ཆེན་རྣམ་དག་ལ་འགྲོ་དང་མ་འགྲོ། དེ་ནང་བཞིན་གྱི་ཕྱག་ཆེན་རྣམ་དག་ལ་འགྲོ་དང་མ་འགྲོ། གསལ་སྟོང་ཟུང་འཇུག་རྣམ་དག་ལ་འགྲོ་དང་མ་འགྲོ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཨ་ནི་ཅིག་གི་ཉམས་ལེན་རྣམ་དག་ལ་འགྲོ་དང་མ་འགྲོ་དེ། དེའི་གི་ཚུལ་ཐབས་ཀྱི་ཡོན་ཏན་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དེ་ཚོ་བས་ཞེ་པོ་ཅིག་འཕེལ་ཡ་ལ་ཨ་ནི་ཕན་ཐོགས་འདུག་མི་འདུག་དེ་ནས་ཧ་གོ་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་སྟོང་པ་ཉིད་དང་ཨ་ནི་རྫོགས་ཆེན་ཕྱག་ཆེན་གསལ་སྟོང་ཟུང་འཇུག་འོད་གསལ་དེ་ཚོ་ཇི་ཙམ་བསྒོམས་པའི་ཚོད་ཀྱིས་ཐབས་ལ་སྐུར་བ་བཏབ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཉམས་འགྲོ་གི་འདུག་ན་དེ་ལྟ་བ་རྣམ་དག་མིན་པའི་རྟགས་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གི་ཁུངས་མེད་པ་མ་རེད། བྱང་ཆུབ་སེམས་འགྲེལ་ནང་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་གསུངས་ཡོད་རེད་བ། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་དེ་ངོ་མཚར། རྨད་བྱུང་བས་ཀྱང་དེ་རྨད་བྱུང་། ག་རེ་ཟེར་འདི་སྒང་དེ་ཚིག་གཅིག་ཡོད། རྣལ་འབྱོར་པ་གང་ཞིག་གིས་ཇི་ཙམ་གྱིས་སྟོང་པ་ཉིད་ལ་དཔྱད་པའི་ཚོད་ཀྱིས་ལས་འབྲས་ལ་ཡ་ངེས་པ་ཤུགས་ཆེར་དྲང་གི་འདུག་ན། དེ་དངོས་གནས་དྲང་གནས་སྟོང་ཉིད་ཀྱི་ལྟ་བ་ངོ་མཚར་ཆེན་པོ་ཅིག་རེད་ཟེར་ནས་འོ་དེ་འདྲས་གསུངས་ཡོད་རེད། འོ་ད་དེ་འདྲས་ཡིན་པ་ཡིན་དུས་ཙམ་པ་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དབུ་མ་འཇུག་པའི་གི་དབུ་དེ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་གྱི་རྒྱུ་མཚན་གཙོ་བོ་གཅིག་དེ་དབུ་མ་འཇུག་པའི་མ་གི་སྟོང་ཉིད་འགྲེལ་བཤད་རྒྱག་དུས་རྟེན་འབྱུང་འདི་ལ་ཚུར་སྐོར་ར་བརྒྱབ་ནས་སྟོང་པ་ཉིད་རེད་དེ། སྟོང་པ་ཉིད་ཡིན་པའི་རྒྱུ་མཚན་དེ་ཡང་རྟེན་འབྱུང་བཀོད། རྟེན་འབྱུང་ལ་བརྟེན་ནས་སྟོང་ཉིད་ལ་ངེས་པ་དྲངས། སྟོང་ཉིད་ལ་ངེས་པ་དྲངས་པས་རྟེན་འབྱུང་ལ་ངེས་པ་དྲངས། རྟེན་འབྱུང་ལ་ངེས་པ་དྲངས་པས་ལས་རྒྱུ་འབྲས་དང་ཨ་ནི་གཅིག་གི་དཀོན་མཆོག་གསུམ་ཡོད་པ་དང་ཐེག་པ་ཆེན་པོའི་ལམ་འབྲས་གཞི་ལམ་འབྲས་གསུམ་ཡོད་པ་ལ་ངེས་པ་དྲངས་ཡོང་དུས་སྙིང་རྗེ་ཆེན་པོ་དེ་ལ་མི་འདྲ་བའི་ཡོན་ཏན་མཐོང་གི་ཡོད་རེད། སྟོང་པ་ཉིད་ལ་ག་ཚོད་བསམ་བཏང་ན་སྙིང་རྗེ་དེ་ཅིག་ཉམས་འགྲོ་གི་ཡོད་ན། ཨ་ནི་སྙིང་རྗེ་ཆེན་པོ་ལ་སྟོང་ཉིད་ཀྱི་ཤེས་བྱ་གཙོ་བོ་བྱས་པའི་བསྟན་བཅོས་དབུ་མ་འཇུག་པའི་སྐབས་སུ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་ཡ་མི་འདུག་བ། འོ་དེ་རེད། དེ་གནད་འགག་ཞེ་པོ་ཅིག་འདུག་བསམ་པ་འདྲ་ཅིག་ང་འདི་འདྲ་དྲན་བསྡད་ཡོད། འོ་ད་འདི་ཙམ་ཡིན་པ་ཡིན་ཙང་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར། སྙིང་རྗེ་ཆེན་པོ་ལམ་སྤྱི་དང་བློ་སྦྱོང་གི་རྩ་བ་ཡིན་པས་འདིར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ཞེས་པའོ། ད་གཉིས་པ་བརྩམ་པར་དམ་བཅའ་བ་དེ་རེད། ད་བརྩམ་པར་དམ་བཅའ་བ་དེ་ལ་རྩ་བར། མན་ངག་བདུད་རྩིའི་སྙིང་པོ་ནི། གསེར་གླིང་པ་ནས་བརྒྱུད་པ་ཡི། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་འགྱུར་བ་ཡིན། ཞེས། ད་འདི་ལ་ཨ་ལས་སྔོན་ལ་ང་ཚོ་རྩ་བ་ལ་ངས་བཤད་པ་ཞུ་རྒྱུ་བྱས། ཡིན་ན་ཡང་རྩ་བ་འདི་གི་དོན་དག་ག་རེ་བསྟན་གྱི་ཡོད་པའི་དོན་བསྡུ་དེ་ཅིག་འགྲོ་ན་འདི་འོག་དེ། དོན་ནི། འདི་ཡིས་ནི་ཟེར་དུས་ད་ལྟ་བརྩམ་པར་དམ་བཅའ་བའི་རྩ་བ་འདི་ཡིས་ནི། ད་ཁྱེད་ཚོ་དཔེ་ཆ་ལྟ་ཨ། དཔེ་ཆ་ད་ག་རང་ལྟ། དཔེ་ཆ་ད་ག་རང་ལྟ། འཁྲུག་ཡོང་ད་ག་རང་འདུག་བ། དོན་ནི། འདིས་ནི་བློ་སྦྱོང་གི་བརྒྱུད་པ་དང་ཕན་ཡོན་བསྟན་པའི་སྒོ་ནས་ཤེས་པར་དམ་བཅའ་བ་ཡིན་ལ། འདུག་བ། འདུག་བ། འོ་དེ་རེད། དེ་འདྲ་ཡིན་པ་ཡིན་དུས། དོ་སྣང་སྤྲད་དགོས་ཡ་དང་པོ་ཁོ་རང་ནས་རྩ་བ་འདི་གི་ཨ་ནི་གསུང་ཡ། ད་ལྟ་ཤེས་པར་དམ་བཅའ་བའི་རྩ་བ་འདི་གི་བསྟན་ཡ་གཙོ་བོ་ག་རེ་རེད་ལབ་ན། ཁྱེད་རང་ཚོ་གི་ཐུགས་ལ་ག་རེ་བཞག་དགོས་ཀྱི་འདུག་གཉིས། གཉིས་ག་རེ་འདུག་བློ་སྦྱོང་གི་བརྒྱུད་པ་དང་ཟེར་ཨང་ཀི་གཅིག་རེད། བློ་སྦྱོང་གི་ཆོས་དེ་གི་བླ་མ་བརྒྱུད་པ་ཤེས་དགོས་རེད། བརྒྱུད་པ་ག་རེ་ཡིན་མིན་དེ་གཅིག་བྱས། གཉིས་པ་ག་རེ། ཕན་ཡོན། ཕན་ཡོན་བསྟན་པ་ཟེར་རེད། ད་ཕན་ཡོན་དེ་ལ་རྩ་བ་རང་གི་སྐབས་ལ་ཡ། ཨ་ནི་ཕན་ཡོན་བཞི་གསུངས་པ་རེད། ཡིན་ན་ཡང་འགྲེལ་པ་དང་བཅས་པ་བྱས་པ་ཡིན་ན་ཕན་ཡོན་དེ་ནང་ལ་བསྡོམས་པའི་ཕན་ཡོན་ཨ་ནི་10་ཐམ་པ་ཡོང་གི་ཡོད་རེད། ཕན་ཡོན་10་ཧ་གོ་སོང་ཨ། དེ་ཡོང་གི་རེད། ད་འདི་ཡིན་པ་ཡིན་ཙང་དང་པོ་ཉིད་ལ་རྩ་བ་ཁོ་རང་ཞུས་ན། མན་ངག་བདུད་རྩིའི་སྙིང་པོ་ནི་གསུངས་རེད། མན་ངག་བདུད་རྩིའི་སྙིང་པོ་ནི་མན་ངག་ཟེར་གི་འདུག་ཨ། སྤྱིར་བཏང་ནས་ཕར་ཕྱིན། མངོན་རྟོགས་རྒྱན་ཕར་ཕྱིན་གྱི་འགྲེལ་པ། ཕར་ཕྱིན་སྤྱི་དོན་མཐའ་དཔྱོད་དེ་ཚོའི་ནང་ལ་པཎ་ཆེན་བསོད་ནམས་གྲགས་པས། ཨ་ནི། ག་རེ་ཟེར་དགོས་རེད། གྲགས་པས་ཀྱིས། གང་ལྟར། སངས་རྒྱས་ཀྱི་བཀའ་ཡིན་ན་སངས་རྒྱས་ཀྱི་གདམས་ངག་ཡིན་པས་ཁྱབ་གསུངས་རེད། བཀའ་དང་གདམས་ངག་གཉིས་ལོགས་ཀ་ཕྱེ་གི་ཡོད་མ་རེད། ཡིན་ན་ཡང་། བློ་སྦྱོང་ཨ་ནི་ད་ལྟ་ག་ས་དེ་བཀའ་གདམས་གསུང་དུས་དེ་ཚོའི་ནང་ལ་ཨ་ནི་བཀའ་དང་མན་ངག་གཉིས་བྱས་ན་ག་རེ་གཙོ་ཆེ་རེད་ཟེར་ནས་སློབ་མས་ཇོ་བོ་ལ་བཀའ་འདྲི་ཞུ་དུས་མན་ངག་གཙོ་ཆེ་བ་ཡིན་གསུངས་ཡོད་རེད། དེ་འདྲས་གསུངས་ཡོད་རེད། བྱས་ཙང་འདི་ཟེར་དུས་གཞུང་ཆེན་མོ་དང་མ་འགལ་བ། བཀའ་གདམས་པའི་བླ་མའི་གསུང་དང་མ་འགལ་བ་ལན་བསམ་གཏོང་ན་ག་འདྲ་རེད་ཟེར་ན། ངས་བྱས་ན། སངས་རྒྱས་ཀྱི་བཀའ་ཡིན་ན་གདམས་ངག་ཡིན་པས་ཁྱབ། མན་ངག་ཡིན་པས་ཁྱབ། མན་ངག་དང་སངས་རྒྱས་ཀྱི་མན་ངག་དང་གདམས་ངག་ཡིན་ན་སངས་རྒྱས་ཀྱི་བཀའ་ཡིན་པས་ཁྱབ་ཟེར་ནས་དོན་གཅིག་བཞག་འོ་ན་ཇོ་བོ་རྗེ་གི་ལན་འདི་སྐྱོན་ཡ་ག་རེ་རེད། དྲི་བ་ཞུ་མཁན་གྱིས་འདི་ཞུས་ནས་མན་ངག་གཙོ་ཆེ་གསུངས་ཡ་དེ་ག་རེ་ལབ་ན། ཨོ། བཀའ་དང་ག་ས། བཀའ་དང་མན་ངག་གཉིས་སུ་ཕྱེ་བའི་མན་ངག་ལ་དགོངས། གཉིས་སུ་ཕྱེ་བའི་ཟེར་ཏེ། གཉིས་སུ་ཕྱེ་བའི་མན་ངག་ལ་དགོངས་ལབ་ད། བཀའ་དང་མན་ངག་གཉིས་སུ་ཕྱེ་བའི་མན་ངག་ཟེར་དུས་ག་རེ་གོ་དགོས་ལབ་ན། ད་ཁྱེད་ཚོ་དགོངས་པ་བཞེས་དང་། ངས་ཁྱེད་རང་ཚོ་གོ་བདེ་པོ་ལབ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ཡོད་པ་རེད་བ། བཀའ་འགྱུར་ཡོད་ན་བསྟན་འགྱུར་ག་ཅི་ཙམ་རེད། འོ་དེ་རེད། གནད་འགག་དེ། བཀའ་འགྱུར་ཡོད་རེད་དེ། བཀའ་འགྱུར་གྱི་དོན་དག་དེ་མི་ཡིས་ཤེས་ཀྱི་མེད་ཙང་། མི་རྣམས་ཀྱིས་ཤེས་པར་བྱ་བའི་ཆེད་དུ་བསྟན་འགྱུར། ཅིག་རྒྱ་གར་མཁས་པའི་ཚོགས་ཀྱིས་བསྟན་འགྱུར་མཛད་པ་རེད་བ། རེད་བ། བསྟན་བཅོས་བརྩམས་པ་རེད་བ། དེ་བོད་སྐད་བསྒྱུར་རེད་བ། ད་ཡང་བཀའ་དང་བསྟན་བཅོས་ཡོད་ཀྱི་ཡོད་ཀྱི་ལ། བོད་མཁས་པ་དེ་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རིས་སུ་མ་ཆད་པའི་མཁས་གྲུབ་རྣམས་ཀྱིས་ག་རེ་བྱས་ནས་གསུང་དུ་མང་པོ་ཅིག་བརྩམས་པ་རེད་ཟེར་དུས། ཡང་དེ་ཚོ་བདེ་བླག་ཏུ་ཤེས་པའི་ཆེད་དུ་ཨ་ནི་བླ་མ་གོང་མ་ཚོ་གིས་གསུངས་རེད་བ། ད་འོ་ན་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་རེད། བོད་ཀྱི་མཁས་པས་མཛད་བཞག་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཆ་ཚང་ནང་ལ་གཞུང་ཆེན་མོ་གི་དེ་འདྲ་གི་དཔེ་ཆ་མང་པོ་ཅིག་ཡོད་རེད། དེ་འདྲས་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ཅིག་གི་དཔེར་ན་ག་ཚོད་རེད། སྔ་འགྱུར་རྙིང་མའི་གི་ནང་ལ་ཡིན་ན་ཡང་སློབ་དཔོན་རིན་པོ་ཆེ་གི་གསུང་ཐོར་བུ་རིགས་དེ་འདྲས་ཁ་ཤས་མན་ངག་ཡིན་ཟེར་ཡ། མཉམ་མེད་བཀའ་བརྒྱུད་ཀྱི་ནང་ལ་ཡིན་ན་ཡང་མན་ངག་ཡིན་གསུང་ཡ་གི་ཕྱག་དཔེ་རིགས་གཅིག་དེ་ནང་བཞིན་གྱི་དཔལ་ས་སྐྱའི་ནང་ལ་ཡིན་ན་ཡང་མན་ངག་ཡིན་གདམས་ངག་ཡིན་ཟེར་ཡ་གི་ཕྱག་དཔེ་རིགས་གཅིག་བཀའ་གདམས་པ་འདི་ཚོ་གི་གསུང་ད་ལྟ་འདི་ནང་ལ་མན་ངག་བདུད་རྩིའི་སྙིང་པོ་ནས་བྱས་ནས་མན་ངག་ཡིན་ཟེར་ནས་གསུངས་ཏེ་བློ་སྦྱོང་དེ་མན་ངག་ཡིན་གསུང་གི་རེད་གཅིག་དེ་ནས་རྗེ་རིན་པོ་ཆེ་རང་གི་ཡིན་ན་ཡང་གཞུང་ཆེན་ཕྱག་དཔེ་མདོ་སྔགས་ཀྱི་གཞུང་ཆེན་འདི་འདྲ་མཛད་ཀྱི་མཛད་ཀྱི་ལ་ལམ་རིམ་ཆེན་མོ་ག་རེ་བྱས་ནས་བརྩམས་རེད། ལམ་རིམ་འབྲིང་ག་རེ་བྱས་ནས་བརྩམས་རེད། ཡང་ལམ་རིམ་ཆེན་མོ་དང་འབྲིང་དེ་ཡོད་ཀྱི་ཡོད་ཀྱི་ལ་ལམ་རིམ་བསྡུས་དོན་ག་རེ་བྱས་ནས་བརྩམས་རེད། ལམ་རིམ་འབྲིང་བསྡུས་དོན་ཡོད་ཀྱི་ཡོད་ཀྱི་ལ་ཡོན་ཏན་གཞིར་གྱུར་མ་ག་རེ་བྱས་ནས་བརྩམས་རེད། ད་དེ་འདྲའི་འདྲ་པོ་དྲི་བ་སླེབས་དུས། ཨོ་ད་གཞི་ནས་ད་བཀའ་དང་མན་ངག་གཉིས་ཀྱི་དབྱེ་བ་ཅིག་མ་ཕྱེ་ན་ཚང་མ་གཅིག་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་མན་ངག་ཟེར་གྱི་དེ་རེད་ད། བཀའ་དང་མན་ངག་ད་མན་ངག་དང་གདམས་ངག་གཅིག་པ་བཞག་མན་ངག་དང་གདམས་ངག་ཟེར་ཡ་དེ། བཀའ་དེ་དང་དེ་གཞུང་ཆེན་མོ་དེ་དང་དེ་ལས་ལོགས་སུ་སླེབས་དགོས་ག་རེ་ཟེར་ན། གཞུང་ཆེན་མོའི་ནང་ལ་ཨ་ནི་བས་གཅིག་གི་ག་རེ་ཟེར་དགོས་རེད། ལུང་དང་རིགས་པ། མཚན་ཉིད་དབྱེ་བ། དགག་བཞག་སྤོང་གསུམ་གྱིས་གཏན་ལ་དབབ་པའི་ཐོག་ནས་རྒྱ་ཆེར་གསུངས་བསྡད་ཡོད་ཙང་། ཆོས་ཀྱི་གནད་འགག་ཚང་མ་ཡོད་ཡོད་རེད་དེ་ཚང་མ་འཐོར་བསྡད་ཡོད་རེད། འཐོར་ཡོད་དུས་གང་ཟག་མི་གཅིག་གིས་གདན་གཅིག་སྒང་ལ་བསྡད་ནས་གཞུང་འདི་གི་དེ་ཚང་མ་ཚུར་གཅིག་བསྡུ་བྱས་ང་སྒོམ་གཅིག་རྒྱག་དགོས་འདུག་ཟེར་དུས་ཚུར་རུག་རུག་བཟོ་ཐུབ་ཀྱི་ཡོད་མ་རེད། འཐོར་ནས། དེ་འདྲ་ཡིན་ཙང་ཨ་ནི་བླ་མ་སྔ་མའི་གིས་དེ་འདྲ་དེ་འདྲ་མཛད་བཞག་པ་དེ་ལ། བླ་མ་ཁོང་རང་ངམ་གཞན་ཞིག་གིས་ཨོ་དེ་ཚོ་ནི་གསུངས་བཞག་པའི་ཨ་ནི་སྙིང་པོ་འདྲ་བོ་དེ་དེ་རེད་ད། དཔེར་ན་ཆ་བཞག་ན་འོ་མ་མང་པོ་ཞེ་པོ་ཅིག་ཡོད་རེད། མར་ག་པར་ལབ་ན་མར་ད་ཡོད་རེད་བ། འོ་མ་ཚང་མ་ནང་ལ་མར་ཡོད་རེད་བ། ཡོད་རེད་དེ་འོ་མ་གཅིག་དཀྲུག་ཡོང་དུས་མར་ནང་གི་སྙིང་ཁུ་ཁ་ས་འོ་མའི་ནང་གི་སྙིང་པོ་དེ་ཚུར་བཏོན་ཡོང་དུས་མར་ཟེར་མཁན་ཅིག་ཡོང་ཡ་འདུག་བ། འདུག་བ། འོ་མ་ནང་ལ་མར་ཡོད་མ་རེད་པས། ཡོད་རེད་བ། ཡིན་ན་ཡང་མར་ཟེར་གྱི་ལོགས་ཀ་ཅིག་བཏོན་ཡོང་ཡ་ཅིག་འདུག་བ། རེད་བ། འོ་དེ་ནང་བཞིན་བྱས་ནས་འོ་མ་ལབ་པ་དུས་སངས་རྒྱས་ཀྱི་གཞུང་ཆེན་པོ་དེ་ཚོ་བྱས། མར་ཟེར་དུས་གཞུང་ལུགས་དེ་ཚོ་གི་དཀྲུག་དཀྲུག་བཏང་ནས་སྙིང་པོ་ཚུར་བཏོན་ནས་ད་བས་སྒོམ་སྟངས་དེ་ཚོ་བས་སེམས་ནང་ལ་ཚོར་བ་སྐྱེ་ཡ་དེ་ཚོ་ཚུར་བཏོན་བཞག་པ་དེ་རེད། རེད་སོང་ཨ། བཀའ་གདམས་གཞུང་པ་བ་དེ་ཚོ་ལ་མན་ངག་དེ་ཚོ་དགོས་ཀྱི་ཡོད་མ་རེད། གཞུང་ལུགས་ཐམས་ཅད་གདམས་ངག་ལ་ཤར་ཏེ་ཚུར་བྱེད་ཐུབ་ཀྱི་ཡོད་རེད། རེད་སོང་ཨ། གཞུང་ཆེན་མོ་རྒྱུས་མེད་མཁན་དེ་ཚོ་རེད་དེ་ལ་གཞུང་ཆེན་མོ་ལ་གཅིག་འཛུལ་ཡོང་དུས་རྒྱ་མཚོ་ལ་འཛུལ་བ་ནང་བཞིན་བྱས་ནས་དཔེ་འཐོམས་བསྡད་ནས། ད་འདི་འདྲའི་གཅིག་ལ་མན་ངག་ཅིག་ཡོད་པ་ཡིན་ན་ཏག་ཏག་ཁོ་རང་ཚུར་བསྡུས་ནས་ཨ་ནི་ཅིག་བྲོ་བ་ཅིག་སྟོན་ཐུབ་ཀྱི་ཡོད་རེད། འདི་འགྲིག་སོང་ཨ། དེ་ཡིན་དུས་ངས་ཡང་ད་དེ་ མན་ངག་བདུད་རྩི་སྙིང་པོ་ནི་ཟེར་དེ་མན་ངག་དེ་བློ་སྦྱོང་གི་མན་ངག་བྱས། བློ་སྦྱོང་གི་མན་ངག་དེ་ལ་མན་ངག་ལབ་དགོས་ཡ་ག་རེ་ཟེར་ན། བཀའ་འགྱུར་དང་བསྟན་འགྱུར་དང་དེ་འདྲས་ཀྱི་པའི་བསྟན་བཅོས་བཀའ་དང་བསྟན་བཅོས་རྒྱ་ཆེན་པོ་འདི་ཚོ་འོ་མ་ནང་བཞིན་བཞག་ནས་དེ་ནས་ཚུར་དཀྲུག་དཀྲུག་བཏང་ནས་བཏོན་བཞག་པའི་མར་བཟོ་འདྲ་བ་ཅིག་རེད། གང་ལྟར་གཞུང་ལུགས་ཐམས་ཅད་ཨ་ནི་ཉམས་སུ་ལེན་པའི་རིམ་པ་ལ་ཕར་བསྒྲིགས་ནས་ཉམས་ལེན་བྱེད་ཆོག་ཆོག་གི་ད་ཅིག་སེམས་ལ་ཡ་ཕར་ཅིག་གི་འཁྱེར་བདེ་པོ་ཅིག་སེམས་ལ་ཡ་ཨ་ནི་ཅིག་ཉམས་ལེན་བྱེད་ཡ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། འཁྱེར་བདེ་བ་ཅིག་བཟོས་པ་ཡིན་དུས། ཨོ། ཨ་ནི་མན་ངག་ཟེར། ད་ཅིག་ར་འཕྲོད་སོང་ང་། དེ་ཡིན་དུས། སྤྱིར་སངས་རྒྱས་ཀྱི་བཀའ་ཡིན་ན་མན་ངག་ཡིན་པས་ཁྱབ། གདམས་ངག་ཡིན་པས་ཁྱབ། འོན་ཀྱང་། བཀའ་དང་མན་ངག་གཉིས་སུ་ཕྱེ་བའི་མན་ངག་ཞེས་པ་ནི་བཀའ་ཡི་དགོངས་པ་བདེ་བླག་ཏུ་རྟོགས་པའི་ཐབས་ཤིག་ལ་མན་ངག་ཟེར། ད་ར་འཕྲོད་སོང་ང་། འོ་ད་དེ་ཡིན་ད། བདེ་བླག་ལབ་སོང་ང་། བདེ་བླག་བཀའ་ལ་འཛུལ་ན་དཀའ་ལས་ཁག་པོ་ཐོག་ནས་ཤེས་དགོས་ཡ་གཅིག་དཀའ་ལས་ཁག་པོ་ཐོག་ནས་ཤེས་དགོས་ཡ་དེ་བདེ་བླག་ཏུ་རྟོགས་པར་བྱེད་པའི་ཐབས་དེ་ལ་མན་ངག་འོ་ཡ། འོ་ད་འདུག་སེ་བྱས་ནས། མན་ངག་བདུད་རྩི་སྙིང་པོ་ནི། མན་ངག་བདུད་རྩི་སྙིང་པོ་ནི། འོ་ཡ། མན་ངག་བདུད་རྩི་སྙིང་པོ་ད་དེ་རེད། མན་ངག་བྱས། བདུད་རྩི་གི་སྙིང་པོ་ཟེར་དུས་ད་བདུད་རྩི། པས་ང་ཚོ་ག་རེ་ཟེར་དགོས་རེད། མི་ནད་པ་དེ་ཚོ་གྲས་དེ་ལ་ཡ་བདུད་རྩི་སྤྲད་ན་ཨ་ནི་ན་ཚ་དེ་ལས་དྲག་ཡོང་གི་ཡོད་རེད་བ། འོ་དེའི་ཆ་ནས་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ནད་ན་བའི་སེམས་ཅན་དེ་ཚོ་ལ་བློ་སྦྱོང་གི་བདུད་རྩི་གི་ཆོས་དེ་རག་ན་ཨ་ནི་ཉོན་མོངས་དེ་ཚོ་སྤང་། ཉོན་མོངས་ཀྱི་ན་ཚ་དེ་ཚོ་དྲག་འགྲོ་གི་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་མན་ངག་བདུད་རྩི་སྙིང་པོ་ནི་བྱས། ག་ནས་བརྒྱུད་རེད་ཟེར་ནས། སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ནས་རེད་དེ། ཨ་ནི། གཙོ་བོ་བློ་སྦྱོང་རང་གི་ཕ་གི་ཅིག་གི་གདམས་ངག་ལ་བརྟེན་ནས་མན་ངག་ཁོ་རང་ཐོག་ནས་བཤད་ཡ་དེ། བླ་མ་གསེར་གླིང་པའི་སྐུ་མདུན་ནས་གསེར་གླིང་པ་ལ་སོགས་པ་ནས་བརྒྱུད་པ་ཡིན། གསེར་གླིང་པ་ནས་བརྒྱུད་པ་ཡིན། རྡོ་རྗེ་ཉི་མ་ལྗོན་ཤིང་བཞིན་ཟེར་དུས་ཙམ་པ་ད། མན་ངག་བློ་སྦྱོང་བདུད་རྩི་སྙིང་པོ་ལ་ཡོན་ཏན་བཞི་གསུངས་པ་རེད་བ། ཡོན་ཏན་བཞི་གི་ནང་ནས་ཡོན་ཏན་དང་པོ། རྡོ་རྗེ་ཞེས་པ་དེ་གི་རྡོ་རྗེ་ལྟ་བུའི་ཨ་ནི་ཕན་ཡོན། ཉི་མ་ཞེས་པ་དེ་གི་ཉི་མ་ལྟ་བུའི་ཕན་ཡོན། ལྗོན་ཤིང་ཞེས་པ་གི་ལྗོན་ཤིང་ལྟ་བུའི་ཕན་ཡོན་གསུམ་བྱས། གཞུང་དོན་ལ་སོགས་ཤེས་པར་བྱ། ཤེས་པར་བྱེད་ཤོག་ད་ཕན་ཡོན་དམིགས་བསལ་བ་ཅིག་ག་རེ་ཡོད། བྱེ་བྲག་གི་ཕན་ཡོན་ག་རེ་ཡོད། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་འགྱུར་བ་ཡིན། ཕན་ཡོན་བཞི་པ། ཅིག་བློ་སྦྱོང་གི་ཆོས་དེ་གི་ཁྱད་ཆོས་ཡང་ཕན་ཡོན་བཞི་པ་དེ། སྙིགས་མ་ལྔ་བདོ་བའི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་གི་སྐབས་ལ་ཨ་ནི་བློ་སྦྱོང་གི་ཆོས་དེ་གིས་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་གྱི་རེད། འོ་ད་ཁྱད་ཕན་ཡོན་བཞི་རེད། འགྲིག་སོང་བ། ད་འདི་རྩ་བའི་སྒང་ནས་ཞུས་ཚར། ད་འགྲེལ་པའི་སྒང་ནས་འགྲོ་ན་ཁྲིད་གཉིས་པ་དེ་འགྲེལ་པ་སྒང་ནས་འགྲོ། དོན་ནི། འདིས་ནི་བློ་སྦྱོང་གི་བརྒྱུད་པ་དང་ཕན་ཡོན་བསྟན་པའི་སྒོ་ནས་བཤད་པར་དམ་བཅའ་བ་ཡིན་ལ། དེ་ཡང་ཇི་ལྟར། ད་དེ་འདུག་བ་དེ། བདུད་རྩི་དང་འདྲ་བ་དེ་འདི་ནས་ཡོང་སྟེ། དེ་ཡང་ཇི་ལྟར། བདུད་རྩི་ཡིས་སྐྱེ་བོའི་ནད་སེལ་ཏེ་འཆི་མེད་ཀྱི་དཔལ་སྟེར་བ་བཞིན་དུ། བློ་སྦྱོང་གི་མན་ངག་འདིས་སྐྱེ་བོ་རྣམས་ཉོན་མོངས་ལ་སོགས་པའི་དྲི་མ་ཐམས་ཅད་བཀྲུས་ནས། མ་རེད། དང་པོ་ཉིད་ལ་མན་ངག་བདུད་རྩི་ཟེར་གྱི་དོན་དག་དེ་གསུངས་ཡོད། བློ་སྦྱོང་གི་མན་ངག་འདིས་སྐྱེ་བོ་རྣམས་ཉོན་མོངས་ལ་སོགས་པའི་དྲི་མ་ཐམས་ཅད་བཀྲུས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་བླ་ན་མེད་པ་སྟེར་བའི་ཆ་ནས་བདུད་རྩི་དང་འདྲ་བ་དང་། དེ་ལྟ་བུའི་བདུད་རྩི་དང་འདྲ་བའི་བློ་སྦྱོང་གི་མན་ངག་འདི་ཡིས། ཤོག་གུ་19་གི་ཐིག་ཕྲེང་དང་པོ་སླེབས་སོང་ད། མན་ངག་འདི་ཡིས། བླ་མ་བརྒྱུད་པའི་ཁུངས་ནི། ད་དེ་ཚོན་ཁྲ་རྟགས་བརྒྱབ། ད་རིང་བཤད་དགོས་ཡ་གཉིས་པ་དེ་དེ་རེད་ད། བླ་མ་བརྒྱུད་པའི་ཁུངས་རེད་སོང་ང་། ཨ་ཡ། གང་ལྟར་པེན་སིལ་གྱི་རྟགས་རྒྱག་ནི་ཨང་ཀི་གཉིས་པ་དེ་རེད། བླ་མ་བརྒྱུད་པའི་ཁུངས་ནི། ཐེག་ཆེན་བློ་སྦྱོང་བློ་བཟང་དགོངས་རྒྱན་ལས། ད་འདི་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་ཕ་གི་ལ་བླ་བརྒྱུད་སྐོར་གསུངས་འདུག་བ། གཅིག་འདི་རེད། ཡིན་ནའི་ཕ་གི་འདི་རྒྱལ་དབང་སྐུ་ཕྲེང་བརྒྱད་པ་ཁ་ཐུག་གི་རེད་བ། དེའི་འོག་ལ་ད་དུང་བླ་མ་མང་པོ་ཡོད་རེད། དེ་ཡིན་ཙང་ཨ་ལེ་འདིར་མ་ཅིག་འགྲོ་ན། ཐེག་ཆེན་བློ་བཟང་དགོངས་རྒྱན་ལས། སྙིང་སྟོབས་ཕུལ་ཕྱིན་སྨོན་ལམ་ལྔ་བརྒྱའི་མཐུས། སྙིགས་དུས་མགོན་མེད་རྣམས་ཀྱི་མགོན་མཛད་པ། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ཡ་ཨང་ཀི་གཅིག་བྲིས། ད་བླ་མ་བརྒྱུད་པ་དང་པོ་དེ་འདི་རེད་འདུག་བ། སྟོན་པ་མཉམ་མེད་ཤཱཀྱའི་སེང་གེ། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཟེར་ཨང་ཀི་དང་པོ་བྱས། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། ད་དེ་ནས་གཉིས་པ། རྒྱལ་བས་གང་ལ་ཆོས་ཀྱི་སྲིད་གཏད་པ། ཆོས་ཀྱི་ཨ་ནི་སྲིད་རྩིས་སྤྲོད་བྱེད་ས། སྲིད་གཏད་པ། རྒྱལ་ཚབ་མི་ཕམ་མགོན་དང་འཇམ་པའི་དབྱངས་ཟེར་དུས་མི་ཕམ་མགོན་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ། ལྷ་ཡི་རྟེན་ཅན་གྱི་བླ་མ། འཇམ་པའི་དབྱངས། རྗེ་བཙུན་བྱམས་པ་མགོན་པོ། འཇམ་པའི་དབྱངས་ཟེར་དུས་ལྷ་ཡི་རྟེན་ཅན་གྱི་བླ་མ་འཇམ་པའི་དབྱངས། རྒྱལ་ཚབ་མི་ཕམ་མགོན་འདི་ཨ་ནི་ཁ་ས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པའི་བླ་མ། འཇམ་པའི་དབྱངས་འདི་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པའི་བླ་མ། རྒྱལ་ཚབ་མི་ཕམ་མགོན་དང་འཇམ་པའི་དབྱངས་ད་ཁྱད་ག་མི་འདུག་ལྷ་ཡི་རྟེན་ཅན་གྱི་བླ་མ་གཉིས་བྱས་ད་བསྡོམས་པས་གསུམ་ཕྱིན་སོང་ང་། ད་དེ་ནས་མིའི་རྟེན་ཅན་གྱི་བླ་མ་སུ་བརྒྱུད་ཡོད་རེད་ཟེར་ན། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་ཐོགས་མེད་སོགས། མགོན་པོ་ཀླུ་སྒྲུབ་བཞི་པ། ད་ཀླུ་སྒྲུབ་ནས་མར་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་མང་པོ་ཡོད་རེད། ད་ཐོགས་མེད་ཟེར་ནས་ཡང་བརྒྱུད་པ་གཅིག་རེད་སོང་ང་། སློབ་དཔོན་ཐོགས་མེད་ད་བདུན་རེད་སོང་ང་། སོགས་ཟེར་དེ་ནང་ལ་ད་ཁོ་རང་ཚོ་གི་དགེ་ཕྲུག་མང་པོ་ཅིག་ཡོད་པ་བྱས་སོགས། རྒྱལ་བསྟན་གསལ་མཛད་རྣམས་ལ་སྙིང་ནས་འདུད། ཐེག་མཆོག་ཤིང་རྟ་ཆེན་པོ། ད་དེ་ནས་མར་ཞི་བ་ལྷ་སླེབས་པ་རེད། ཞི་བ་ལྷ། ད་བློ་སྦྱོང་གི་ཆོས་ཀྱི་བརྒྱུད་པ་གཅིག་དེ་སློབ་དཔོན་ཞི་བ་ལྷ་རེད། ཐེག་མཆོག་ཤིང་རྟ་ཆེན་པོ་ཞི་བ་ལྷ། ཐེག་མཆོག་གདམས་པའི་གཏེར་གྱུར་གསེར་གླིང་པ། ད་ཞི་བ་ལྷ་ནས་མར་གསེར་གླིང་པ་བྱས། གསེར་གླིང་པ། ཐེག་མཆོག་བསྟན་པའི་སྒྲོན་མེ་ཨ་ཏི་ཤ། ཇོ་བོ་དཔལ་ལྡན་ཨ་ཏི་ཤ་རེད། ད་ཕ་གི་ནང་ལ་ཡང་གསེར་གླིང་པ་གཅིག་པོ་ཡོད་གསུངས་འདུག་བ། ཡིན་ན་ཡང་གསེར་གླིང་པ་གཅིག་པོ་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་བློ་སྦྱོང་གི་ཆོས་དེ་ཞུ་ས་བླ་མ་གསུམ་ཡོད་རེད། བླ་མ་དྷརྨ་རཀྵི་ཏ། བླ་མ་བྱམས་པའི་རྣལ་འབྱོར་པ་བྱས་ནས། ད་ཡིན་ནའི་གཙོ་བོ་དེ་གསེར་གླིང་པ་བྱས། ཐེག་མཆོག་བསྟན་པའི་སྒྲོན་མེ་ཨ་ཏི་ཤ། ཐེག་མཆོག་གསལ་མཛད་རྣམས་ལ་སྙིང་ནས་འདུད། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་སུ་ལ་བརྒྱུད་རེད་ལབ་ན། བཀའ་གདམས་བསྟན་པའི་མེས་པོ་རྒྱལ་བ་འབྲོམ་ཟེར་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས། བཀའ་གདམས་སྐུ་མཆེད་རིན་ཆེན་རྣམ་པ་གསུམ་བྱས་ནས་ཨ་ནི་གཅིག་གིས་དགེ་བཤེས་པོ་ཏོ་བ་ལ་སོགས་པ་སྐུ་མཆེད་རིན་པོ་ཆེ་རྣམ་པ་གསུམ། བཀའ་གདམས་བསྟན་འཛིན་ཤ་ར་ཟེར་དུས་ཤ་ར་བ། ཤ་ར་བ། འཆད་ཁ་ཟེར་དུས་དགེ་བཤེས་འཆད་ཁ་བ། འཆད་ཁ། སོགས། བཀའ་གདམས་བླ་མ་རྣམས་ལ་སྙིང་ནས་འདུད། ད་དེ་ནས་མར་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་འདི་ནང་ལ་འདུས་ཤག་བཀའ་གདམས་བླ་མ་རྣམས་ལ་སྙིང་ནས་འདུད། ད་ཇོ་བོ་བཀའ་གདམས་རྙིང་མ་བའི་བརྒྱུད་པ་འདི་ནས་མར་བྱས་ནས་ད་ས་སྐྱ་དང་དེ་ནས་བཀའ་བརྒྱུད་དང་དེ་ནས་མང་པོ་ཅིག་སླེབས་རེད་བ། དེ་ནས་མར་ད་རྗེ་ཙོང་ཁ་པ་ལ་བརྒྱུད་པ་ཡིན་དུས་ད་དེ་འོག་དེ། ག་རེ་ཟ། ཐུབ་བསྟན་སྤྱི་དང་ཁྱད་པར་ཐེག་ཆེན་ཚུལ། ཤིང་རྟ་ཆེན་པོའི་རིགས་ལམ་ནས་དྲངས་ཏེ། མ་ནོར་ཡོངས་སུ་གསལ་བར་སྟོན་མཛད་པ། འཇམ་མགོན་བླ་མའི་ཞབས་ལ་སྙིང་ནས་འདུད། ས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། འོ་དེ་བྱས། འོ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་སོང་ང་། ཞབས་ལ་སྙིང་ནས་འདུད། ཅེས་གསུངས། གསུངས། ད་འདི་བར་དུ། ཐེག་མཆོག་བློ་སྦྱོང་བློ་བཟང་དགོངས་རྒྱན་ནང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རང་གིས་མར་གསུངས་བཞག་པ་དེ་དེ་བར་དུ་བྱས། ད་འདི་ཤོག་གུ་མང་པོ་ཡོད་རེད་བ། ད་དེ་ནས་མར། རྒྱལ་དབང་སྐུ་ཕྲེང་བརྒྱད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རེད་བ། ད་དེ་ནས་མར་བྱས་ད་དུང་མང་པོ་ཡོད་རེད། ད་ངས་ཡང་ད་ཐོབ་རྒྱུན་དགོས་རེད་བ། དེ་ཡིན་དུས་ད་འདི་ངས་བྲིས་རེད་ད། གུས་པས་ཁ་སྐོང་བ་ཟེར། གུས་པ་དེ་ང་རེད་བ། ངས་ཁ་སྐོང་བ་ཟེར། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། དེ་གཅིག་བྱས། ད་རྗེ་རིན་པོ་ཆེ་ནས་མར་བྱས་ནས་ད་ལྟ་དེ་བར་དུ་བྱས། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཆེན་པོ་འདི་ངེད་ཀྱི་ཨ་ནི་བློ་སྦྱོང་གི་ཆོས་ཀྱི་རྩ་བའི་བླ་མ་གཅིག་ཁོང་བྱས། ད་བློ་སྦྱོང་གི་ཆོས་ཀྱི་རྩ་བའི་བླ་མ་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་འདི་ཁྱེད་རང་ཚོས་པེན་སིལ་གྱིས་རྟགས་ཅིག་རྒྱག་བློ་གྲོས་བཟང་པོ་ཟེར། བློ་ཟེར་ལ་འདི་ཅིག་བྲིས། ཀླད་ཀོར་ཅིག་བྲིས། དེ་ནས་བའུ་ཟ་ང་བཟང་ཟེར་འདུག་བ། དེ་ལ་ཀླད་ཀོར་ཅིག་བྲིས། བློ་གྲོས་བཟང་པོས་འཆད་རྩོད་རྩོམ་ལ་མཁས། ཡོན་ཏན་རྒྱ་མཚོ་ཟེར། རྒྱ་དང་མཚོ་གཉིས་ལ་ཡང་ཀླད་ཀོར་རེ་རེ་བྲིས། འོ་ད་ཀླད་ཀོར་བྲིས་ས་བཞི་འདི། བློ་བཟང་རྒྱ་མཚོ་སླེབས་ཀྱི་འདུག་བ། ད་ངའི་རྩ་བའི་བླ་མ་ད་དེ་རེད། དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་འོ་ད་དེ། བློ་གྲོས་བཟང་པོས་འཆད་རྩོད་རྩོམ་ལ་མཁས་ཟེར་ནས་ད། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་ཐུགས་རིག་ཞིབ་པོ་ཅིག་ཡོད་རེད། དེ་ཡིན་ཙང་བློ་གྲོས་བཟང་པོ་ཟེར་བས། ཐུགས་རིག་དེ་ཧ་ལས་པ་ཞིག་འདུག་བ། འཆད་པའི་རིག་པ། རྩོད་པའི་རིག་པ། རྩོམ་པའི་རིག་པ་ཡོད་རེད། འདི་ཚད་ཀྱི་མ་རེད། ཤེས་རབ་གསལ་བ་མྱུར་བ་ཟབ་པ་ཟེར་དེ་འདྲ་ཡོད་རེད། དེ་ནང་ནས་ཟབ་པ་དེ་ཞེ་པོ་ཅིག་ཡོད་རེད། ཟབ་པའི་ཤེས་རབ། དེ་ཡིན་ཙང་བློ་གྲོས་བཟང་པོས་འཆད་རྩོད་རྩོམ་ལ་མཁས། དེ་ནས་ཁོང་གིས་བསྟན་བཅོས་བརྩམས་བཞག་པ་བརྒྱད་རེ་ཅིག་ཡོད་རེད། རེད་བ། འོ་དེ་རེད། དེ་ནས་ཆོས་འཆད་པ། ཆོས་རྩོད་པ། ཆོས་ལ་རྩོམ་པ། འོ་ད་དེ་འདྲས་མང་པོ་ཡོད་རེད། རྩོམ་ལ་མཁས། ད་དེ་ནས་ལུང་གི་ཡོན་ཏན་དང་ལྡན་པ། རྟོགས་པའི་ཡོན་ཏན་དང་ལྡན་པ། མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན། འོ་དེ་འདྲས་ཡིན་པ་ཡིན་དུས་ཡོན་ཏན་རྒྱ་མཚོ་ལྟ་བུ་བྱས་ནས། ཡོན་ཏན་རྒྱ་མཚོས། རྒྱལ་བའི་བཀའ་བཞིན་སྒྲུབ་ཟེར་དུས་ད་དངོས་གནས་དྲང་གནས། བོད་ཆགས་འཇིག་གི་དུས་ཚོད་གཉན་འཕྲང་དེ་འདྲས་ཅིག་གི་སྐབས་ལ། ཨ་ནི་ཅིག་གི་ང་རང་ཚོ་བོད་པའི་མི་རིགས་རིག་གཞུང་དང་བཅས་པ་རྩ་མེད་འགྲོ་ཡ། སྐྱབས་བཅོལ་ལ་གནས་དགོས་ཡ། ཨ་ནི་དེ་འདྲས་ཀྱི་པའི་ཨ་ཅག་འུ་ཐུག་གི་བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ལྟ་བུའི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་གི་སྐབས་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་འཕགས་པ་སྤྱན་རས་གཟིགས་ཀྱི་ད་ཨ་ནི་ཅིག་སྐུ་ཚབ་མཛད་དབུ་ལ་བཞུགས། དེའི་འོག་ལ་དངོས་གནས་དྲང་གནས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་སྒྲུབ་མཁན་གཅིག་དེ་རྒན་དམ་པ་བློ་བཟང་རྒྱ་མཚོ་ཆགས་ཡོད་རེད། དེ་ཡིན་ཙང་རྒྱལ་བའི་བཀའ་བཞིན་སྒྲུབ་ཟེར། ཐབས་མཁས་ལྷག་བསམ་དག་པའི་སློབ་མ་སྐྱོང་ཟེར་དུས་ད་འདི་ངའི་ཉམས་མྱོང་རེད། རྒན་ཁོང་མཁས་པ་ཞེ་པོ་ཅིག་ཡིན་པ་ལ་སློབ་མ་ལ་ཆོས་བཤད་སྟངས་མ་ཤེས་ན་ཞེ་དྲག་ཕན་གྱི་མི་འདུག་བ། བྱས་ཙང་རྒན་རྦད་དེ་ཁོ་རང་སློབ་མ་ལ་ཆོས་བཤད་དགོས་པ་དང་བསླབ་བྱ་རྒྱག་དགོས་བྱུང་ན་ཧང་སང་ཡག་གི་མཁས་པ་ཡོད་རེད། སློབ་མ་སྐྱོང་མཁས་པོ། བྱམས་པོ་བྱེད་དགོས་ས་ལ་བྱམས་པོ། ཏོག་ཙམ་མར་ནན་པོ་བྱེད་དགོས་ས་ལ་ནན་པོ། འོ་དེ་འདྲས་པའི་ཐབས་ལ་མཁས་པ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས་ད་འདི་ལོ་10་རྒན་མཉམ་དུ་ད་འདུག་བསྡད་པ་ཡིན་དུས་ག་ས་རྒན་གྱི་ཞབས་དྲུང་ལ་ཡང་བཅར་བྱས་སློབ་མ་བྱས་བསྡད་ཙང་སོ་སོ་ཉམས་མྱོང་རང་གིས་ཤེས་པ་རེད། དེ་ཡིན་ཙང་ཐབས་ལ་མཁས་པ། དེ་ནས་པའི་ཕྱག་ལས་ག་འདྲ་ཅིག་གནང་ན་ཡང་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་རེད། བདག་བློས་བཏང་ཟེར་གི་རེད། ཁེ་བཟང་བློས་བཏང་ཟེར་གི་རེད་མ་གཏོགས་དེང་སང་ནང་བཞིན་ང་ལས་ཀ་འདི་བྱས་ཡིན་ན་ཁེ་བཟང་ག་རེ་རག་གི་རེད། ང་ལས་ཀ་འདི་བྱས་པ་ཡིན་ན་ཐོབ་ཐང་ག་རེ་ཡོད་རེད་ཟེར་ད་ནི་རྒན་པས་སྐུལ་སློང་བཞག་འདུག་ད། ཁྱོད་ཁེ་བཟང་དང་ཐོབ་ཐང་རྩོད་ཀྱི་ཡོད་ན་དེ་མ་ཡོང་རྒྱུགས་གསུངས་ད། བོད་སངས་རྒྱས་ཀྱི་བསྟན་པ་འདི་འདྲས་ཉག་ཕྲ་བར་གྱུར། བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་དེ་འདྲས་ཆགས་ནས་ད་དུང་ཁྱོད་ཐོབ་ཐང་དང་ཁེ་བཟང་གི་རྩིས་རྒྱབ་ཐུབ་ས་རེད་པས་གསུངས་རེད། མཁྱེན་སོང་བ། ཨོ་ད་དེ་འདྲས་ཡིན་དུས་པས་བདག་བློས་བཏང་ནས་ཅིག་ཕྱག་ལས་གནང་ཡིན་དུས་བདག་བློས་བཏང་སྤྱི་པ་དེ་སྤྱི་དེ་གལ་ཆེན་པོ་བརྩི། སྒེར་བློས་བཏང་སྤྱི་གལ་ཆེན་པོ་བརྩི། ད་འདྲ་ཅིག་གི་ཐོག་ནས་གནང་ཡིན་ཙང་ལྷག་བསམ་དག་པ་ཟེར་དེ་རེད་ད། ལྷག་བསམ་དག་པའི། ཐབས་མཁས་ལྷག་བསམ་དག་པའི་སློབ་མ་སྐྱོང་། ད་ང་ཚོ་འདྲ་བོ་སློབ་མ་མང་པོ་ཅིག་ལ་བརྩེ་བས་རྗེས་སུ་བཟུང་ནས་ག་ཚོད་ཕན་ཡོད་རེད། ཅིག་དགེ་བཤེས་ག་ཚོད་ཐོན་ཡོད་རེད། སྤྱི་པའི་ལས་ཀ་བྱེད་མཁན་ག་ཚོད་ཐོན་ཡོད་རེད། བོད་གཞུང་གི་གཞུང་ཞབས་ག་ཚོད་ཐོན་ཡོད་རེད། ལོ་ཙཱ་བ་ག་ཚོད་ཐོན་ཡོད་རེད། ཡང་སློབ་གྲྭ་ཁག་གི་དགེ་རྒན་ག་ཚོད་ཐོན་ཡོད་རེད། སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་གྱི་མི་དཔེ་ཅིག་གི་བཟང་པོ་ག་ཚོད་ཐོན་ཡོད་རེད། ད་དེ་རེད། ལྷག་བསམ་དག་པའི་སློབ་མ་སྐྱོང་། མཚུངས་མེད་རྗེ་བཙུན་བླ་མར། ད་དངོས་གནས་དྲང་གནས་པའི་ཡོན་ཏན་གྱི་ཐོག་ནས་མཚུངས་པ་མེད་པ། བཀའ་དྲིན་གྱི་ཐོག་ནས་མཚུངས་པ་མེད་པ། ང་རང་སྒེར་གྱི་ངོས་ནས་དངོས་གནས་དྲང་གནས་ཀྱི་ད་དོན་དག་མདོར་བསྡུས་ན་ང་མི་བཟོ་མཁན་ཟེར་ན་ཡང་རྒན་ཁོ་རང་རེད། ད་ང་དཔེ་སློབ་སྦྱོང་ཡོད་མཁན་བཟོ་མཁན་རྒན་ཁོ་རང་རེད། ང་དཔེ་ད་ལྟ་ཏོག་ཙམ་ཅིག་གི་ཆོས་འདྲ་བ་ཅིག་ཤེས་ནས་སེམས་ཅན་ལ་ཕན་བཏགས་པ་དེ་འདྲས་ཆགས་ཡ་དེ་ཡང་ནི་ཁོང་གི་བཀའ་དྲིན་རེད། སྤྱིར་བཏང་ཁོང་གིས་དེ་ནི་ཟས་གོས་གནས་མལ་ལ་སོགས་པའི་བརྩེ་བས་བསྐྱངས། ཨ་ནི་ཅིག་མི་ཆོས་ཡ་རབས་ཀྱི་བསླབ་བྱ་གིས་ཨ་ནི་ཅིག་གི་ལམ་སྟོན་མཛད། དམ་པའི་ཆོས་དང་འབྲེལ་བའི་གཞུང་ལམ་མན་ངག་དང་བཅས་པ་གནང་། འོ་ད་ཅིག་གི་གཞུང་ཆེན་པོད་ལྔ་ལ་སོགས་པ་འདི་གའི་ནང་ནས་ད་གཙོ་ཆེ་བ་དེ་ཅིག་བསྡུས་གྲྭ་རེད། ཚད་མ་རེད། དབུ་མ་རེད། ཨ་ནི་ཅིག་གི་ཅིག་ཕར་ཕྱིན་རེད། དེ་ཚོ་གི་པའི་ཆོས་དེ་ཚོ་གྲས་དེ་ཕར་གནང་། དེ་ནི་ལམ་རིམ་དང་ད་ལྟ་ཞུས་པ་ནང་བཞིན་གྱི་བློ་སྦྱོང་དེ་ཚོ་ཨ་ནི་དུས་དུས་ལ་ཡ་ཨ་ནི་སློབ་གསོ། ཨ་ནི་ཅིག་གི་བསམ་བློ་པའི་བུ་ཚོ་དོག་པོ་གཏང་རྒྱུ་མེད་པ་རྒྱ་ཆེན་པོ་གཏང་དགོས་དང་སྤྱི་པའི་དོན་དག་ད་ལྟ་སྤྱི་སེམས་དང་དེ་འདྲས་སླེབས་ཡ་དེ་ཚོ་རྩ་བ་གཅིག་རྒན་བཀའ་དྲིན་རེད། ད་དེ་ཡིན་ཙང་ད་དངོས་གནས་དྲང་གནས་ད་ཅིག་གི་བཀའ་དྲིན་ད་བརྗོད་ལས་འདས་པ་དེ་འདྲས་ཅིག་གི་ད་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་ཅིག་གི་ད་ལྟ་ང་རང་གི་བསྟན་པ་དང་འགྲོ་བའི་དོན་སྒྲུབ་ཡ་ལ། དོན་སྒྲུབ་ཡ་གི་བསམ་བློ་ལྷག་བསམ་ཅིག་དགོས་རེད་བ། དེའི་རྒན་རྩ་ནས་བྱུང་། དོན་སྒྲུབ་པའི་སྐབས་ལ་བཤད་ཡ་གི་ཆོས་འདྲ་པོ་དང་ཅིག་གི་ཁ་ནས་མར་ལབ་ཡ་ཅིག་དགོས་རེད་བ། དེ་ཤེས་པ་དེ་ཡང་རྒན་གྱི་བཀའ་དྲིན། དེ་མ་ཟད་པའི་ཨ་ནི་ཅིག་གི་རྒན་རང་གི་ཐུགས་སྨོན་གནང་པ་ཅིག་ཏན་ཏན་ཡོད། ཉི་མ་གཅིག་རྒན་གྱིས་པའི། རྒན་གྱིས་ད་དེ་བ་ག་ཚོད་རེད། ཕྱག་རོགས་གནང་ས་མང་པོ་རེད་བ། མཚན་ཉིད་གྲྭ་ཚང་གཅིག་པོ་མ་རེད། དགའ་ལྡན་ཆོས་གླིང་ཨ་ནེ་དགོན་པ་དང་དེ་བ་གཅིག་འཇམ་དབྱངས་ཆོས་གླིང་ཨ་ནེ་དགོན་པ་ཟེར་ན་མང་པོ། ཨ་ནི་གཅིག་མང་པོ་ལ་ཡ་རྒན་སློབ་གྲྭ་ཊི་སི་བི་དང་མང་པོ་ལ་ད་ཕན་ཐོགས་གནང་བ། ད་འདི་ཁ་ཐུག་དེ་ལ་ཉི་མ་གཅིག་ག་རེ་ཡིན་ན། དེ་གཅིག་ཆགས་པ་ཡོད། དུས་ཆེན་ཅིག་དུས་ཆེན་ཟེར་བ་རེད། ད་ང་ཚོ་གླིང་ག་ཅིག་ཆགས་པ་ཡོད་དེ། ང་རང་ཚོ་འདི་ཅིག་ཡོད་རེད། དབྱར་གནས་ཚར་ནས་དགའ་ཡས་ཟེར་ཅིག་ཡོད་རེད། དེ་གླིང་ག་བཏང་ཡས་ཅིག་ཡོད་རེད། དེ་འདྲ་ཅིག་ཁ་ཐུག་དེ་ལ་རེད། ཨ་ནི་ཨ་ནེ་དགོན་པ་ཅིག་གིས་ཨ་ནི་ཁ་ལག་དེ་ཀྲི་པན་ནང་ལ་བླུགས་ནས་ཀྲི་པན་བཞི་རེ་ཅིག་བྱས་ནས་ཁ་ལག་འདུག་བྱས་ནས་བྱས་ནས། ཨ་ནི་རྒན་ལ་ཡ་ཉིན་གུང་ཁ་ལག་གི་དོད་ཡིན། རྒན་ཕར་ཕེབས་ཐུབ་ཡོད་ས་མ་རེད། ཚུར་སྐྱེལ་ག་ལས་ནས་ཕུལ་ཤག་ད་ཁ་ལག་དེ་གླིང་ག་ཁ་ལག་ཡིན་ཙང་ཞེ་དྲག་ཡག་པོ་ཡོད་རེད་བ། རྒན་ག་རེ་དགོངས་ཡིན་ན་མེད། འདི་ཉིན་མོ་འདི་མེད། རྒན་གྱིས་ཁོ་བློ་བཟང་ཟླ་བ་ཤོག་ཟེར་ས་གཅིག་ལ་ཡ་ང་སྐད་བཏང་ག་བཏང་ཤག་རྒན་གྱིས་དེ་རྒན་གྱི་གསུང་སྟངས་འདི་འདྲ་ཡོད་རེད། ཁོ་གསུང་གི་རེད། རྒན་ཀོང་པོ་ཀོང་ག་ས་ཀོང་ཙེ་ར་བ་རེད་བ། ཁོ་བློ་བཟང་ཟླ་བ་ཤོག་ཟེར་ནས་ང་ལ་མི་སྐད་བཏང་ག་བཏང་ཤག་རྒན་གྱིས། ང་ནི་ག་རེ་ཟེར་ཡིན་ན་བསམ། ཕྱག་ལས་འདྲ་ཞེ་པོ་ཡོད་རེད་བསམ། ང་རྒན་སྐུ་མདུན་ལ་ཡར་ཅིག་བཅར་གུས་ཞབས་བྱས་ནས། རྒན་ཞབས་བཀྱག་ལ་བྱས་ནས་ཡར་བཞེངས་ནས་ཨོ་ཟན་འདི་ཚུར་ཁྱེར་ཤོག་གསུང་གི་འདུག་ཨ་ནི་ཟན་འདི་ཡར་ཅིག་ཕུལ་ཡིན། ཨ་ནི་འདི་འདྲ་རེ་བྱས་ཤག་ཡ་ད་ང་ཨ་ནི་བས་ཅིག་གི་ག་རེ་ཟེར་དགོས་རེད། ང་ལ་ཨ་ནི་ཁོང་ཚོ་ཨ་ནེ་དགོན་པ་ཅིག་ནས་ཁ་ལག་འདི་འདྲ་ཅིག་འདུག་སྐྱེལ་སོང་། གླིང་གའི་ཁ་ལག་རེད་ད་གསུང་གི་འདུག་ཨ་ནི་དེ་ནས་ད་ད་རིང་ང་ཡང་གཞན་དག་ཅིག་གི་སྐུ་མགྲོན་ལ་སྐད་བཏང་སོང་། ང་འགྲོ་དགོས་ཡོད། ད་ཁྱོད་རང་ཆུང་དུས་ནས་དེ་ཨ་ནི་ང་རྩ་ལ་སླེབས་པ་རེད། ཨ་ནི་ཁྱེད་རང་ཅིག་ངེད་ཀྱིས་ལབ་པ་ནང་བཞིན་བྱས་ནས་དཔེ་ཆ་དེ་ཚོ་ཡག་པོ་བལྟས་སོང་། ཨ་ནི་ཅིག་དེ་བ་ཅིག་མཚན་ཉིད་གྲྭ་ཚང་གི་དེ་བ་ད་ལས་ཀ་ཡིན་ན་ག་རེ་ཡིན་ནའི་དེ་འདྲས་ཞེ་དྲག་ཡག་པོ་བྱས་སོང་། འོ་དེ་འདྲས་ཡིན་པ་ཡིན་ཙང་ད་ངའི་ངོས་ནས་ཁྱེད་རང་ལ་ཡ་བརྩེ་བ་ཡོད། མ་འོངས་པ་ཁྱོད་རང་ཏན་ཏན་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་ད། དེ་གསུངས་སོང་མེད་དེ་དུས། ག་འདྲ་ཡིན་ན་དེ་འདྲས། ཨོ་ཏན་ཏན་ཕན་གྱི་རེད་ད། དེ་འདྲ་ཡིན་ཙང་ད་ད་རིང་ངས་ཁྱོད་རང་ལ་དངོས་གནས་བྱས་ན་འདི་ངའི་ཁ་ལག་རེད་དེ། ད་ད་རིང་ངས་ཁྱོད་རང་སྤྲད་ཡིན། ད་ཁྱོད་རང་ཟ་གསུང་གི་འདུག་ད་འདི་དུས་ཁ་ལག་ཞིམ་པོ་རག་ཡ་དཀོན་པོ་རེད་བ། དེ་ནས་འགོ་ཁྲིད་ལགས་སོ་ལགས་སོ་ཞུས། ད་འདི་ན་ག་རེ་ཅིག་ཡོད་ན་བསམ་ནས། ཨ་ནི་ལགས་སོ་ཞུས། སེམས་པ་ཡང་སྐྱོ་ཡང་སྐྱོ་དགའ་ཡང་དགའ་དེ་འདྲ་བྱས། ངས་རྒན་ལ་ཡ་སྔོན་མ་ཆུང་ཆུང་དུས་སྐབས་ལ་ང་ལོ་18་སྒང་ལ་ཡི་གེ་ཕུལ་རྒྱུ་བྱས་པ་རེད། ལོ་17་དེ་ཡན་ཆད་དེ་ང་ཏོག་ཙམ་རླུང་ཚ་པོ་ར་ཅིག་བྱས། ཕྲན་བུ་ཕྲན་བུ་ནོར་ཡོད། ངས་དེ་དུས་ལོ་17་ཕན་ཆད་ནི་ཏོག་ཙམ་ནོར་བ་དེ་དགོངས་དག་ཐུགས་དག་ད་ལོ་18་ནས་བཟུང་སྟེ་ད་ང་དཔེ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན། ཐོས་བསམ་སྒོམ་གསུམ་ཡག་པོ་བྱེད་ཀྱི་ཡིན་ཟེར་ནས་ཡི་གེ་ཕུལ་ཡོད་རེད། དེ་རྒན་གྱི་སྔས་མགོ་བ་ལ་དཔེ་ཉར་བཞུགས་འདུག་ང་ལོ་27་སླེབས་འགྲོ་གི་རེད་ཟེར། ཁྱེད་རང་གིས་ཆུང་དུས་ཡི་གེ་འདི་འདྲས་ཅིག་བཏང་ཡོད་བ། ངས་ཉར་བསྡད་ཡོད་ད་གསུང་གི་འདུག་ཨོ་དེ་འདྲས་རེད་གསུངས་བྱས། ཨ་ནི་དེ་ཁ་ལག་དེ་ཟ་སོང་ལགས་སོ་ཞུས་ཡིན། ཨ་ནི་དེ་ནས་རྒན་དུག་ལོག་དེ་མཆོད། རྒན་ཕེབས་སོང་། ངས་ཞེ་པོ་ཡག་པོ་བལྟས་ཡིན་ཏེ་དེ་ནང་ཆ་བཞག་འདུག་ད་འདི་དུས་ཙམ་པ་འདི་འདྲས་རག་ན་བེད་སྐོར་ལ་ད་ནམ་རྒྱུན་འདྲེ་ད་ལི་རྐྱང་རྐྱང་རོགས་མང་ཆོག་ད་འདི་འདྲས་རག་དུས་རེད་པས། ཨ་ས་ཆེ། འདི་འདྲས་བྱས་ནས་ནི་དེ་ཁ་ལག་དེ་འདུག་སེ་བྱས་ནས་ནི། ད་ཡིན་ནའི་ང་རང་གཅིག་པོ་ཟ་ན་བདེ་པོ་རང་མི་འདུག་ངའི་འགྲམ་དེ་ལ་ཡ་ཨ་ནི་སྐུ་ཞབས་རྨོག་ལྕོག་རིན་པོ་ཆེ། ད་དངོས་གནས་དྲང་གནས་བྱས་ན་ཁོང་བས་ད་ལྟ་འདི་ག་རེ་ཟ། བཀའ་བརྒྱུད་ལ་གཉིས་ཡོད་རེད། མར་པ་བཀའ་བརྒྱུད་དང་། ཤངས་པ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་དེ་ཨ་ནི་གཅིག་གི་ག་རེ་ཟ་གཅིག་གི་ཞུ་མཁན་ཅིག་ཡོད། ཁྱུང་པོ་རྣལ་འབྱོར། གྲུབ་ཐོབ་ཆེན་པོ་ཁྱུང་པོ་རྣལ་འབྱོར། ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་རེད། དེའི་འོག་ལ་ཡ་དཔེར་ན་ང་ཚོ་རྗེ་རིན་པོ་ཆེ་དང་སྲས་རྣམ་པ་གཉིས། རྒྱལ་ཚབ་ཆོས་རྗེ་དང་མཁས་གྲུབ་རིན་པོ་ཆེ་དེ་འདྲའི་བརྩི་བ་ནང་བཞིན། དེའི་འོག་ལ་ད་བླ་མ་རྩ་ཆེ་ཤོས་རྒྱལ་ཚབ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་ནང་བཞིན་དེ་རྨོག་ལྕོག་རིན་ཆེན་བརྩོན་འགྲུས་རེད། རེད་དེ་ཡིན་ནའི་མེད་ཁོང་གི་ཡང་སྲིད་དེ་ཉམ་ཆུང་བྱས་ནས་བཞུགས་ཀྱི་འདུག་ཨ། འོ་འདུག་བྱས་ནས་ང་ཆོས་གྲོགས་ཡིན། ཤག་ཚན་རེད། ངའི་ཤག་རོགས་རེད། དཔེ་མ་སྲིད་ཀྱི་ཅིག་ལས་འབྲེལ་འདྲ་བོ་ཅིག་འབྲེལ་བ་འདྲ་ཅིག་དཔེ་ཡག་པོ་ཡོད། ངས་འདི་ཁྱེར་བྱས་རིན་པོ་ཆེ་མཉམ་དུ་ད་ང་གཉིས་མཉམ་དུ་ཟ་དགོས་ཟེར་ནས་མཉམ་དུ་ཟས་པ་རེད། འོ་ད་དེ་རེད། སྐྱབས་སུ་མཆི། འོ་དེ་དུས་ད་ལུང་བསྟན་འདི་གནང་སོང་། མ་འོངས་པ་སེམས་ཅན་མང་པོ་ལ་ཕན་གྱི་རེད། དེ་ཏན་ཏན་གསུངས་བྱུང་ཨ། འོ་ད་དེ་ཡིན། ད་དེ་ཁྱད་མཚར་རེད་བ། དེ་སྔོན་ཆད་འདི་དུས་པའི་སོ་སོ་མཚན་ཉིད་གྲྭ་ཚང་གཅིག་པོ་ལ་བསྡད་བསྡད་ཡོད་རེད། མི་ལ་དེ་འདྲའི་འབྲེལ་བ་ཆགས་ཡོད་མ་རེད། དེ་ག་འདྲ་ག་འདྲ་མཁྱེན་གྱི་ཡོད་ན། ག་འདྲ་ཚོར་བ་སླེབས་ཀྱི་ཡོད་ན། འོ་དེ་འདྲ་གསུངས་བྱུང་། འོ་ད་དེ་ཡིན་ཙང་ཁོང་གི་ཐུགས་སྨོན་ཡོད་ཟེར་དེ་དེ་ཡིན། མཚུངས་མེད། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་དེ་རེད་ག་ས། མཚུངས་མེད་ཟེར་དེ། བཀའ་དྲིན་མཚུངས་པ་མེད་པ། མཚུངས་མེད་རྗེ་བཙུན་བླ་མར་སྙིང་ནས་འདུད་ཟེར། ད་འདིའི་གཞུག་གུ་དེ་ལ་ཆོས་འབྲེལ་ཡོད་པའི་དགེ་བའི་བཤེས་གཉེན་ཚང་མ་ལ་ ཨ་ནི་ཕྱག་ཕུལ་ཡ་དེ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་བྱེད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་འདི་ནང་ལ་ཨ་ནི་སྐྱབས་རྗེ་བདེ་སྨོན་བློ་ཆོས་རིན་པོ་ཆེ། དེ་ནས་ཅིག་གི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། ཨ་ནི་ཅིག་གི་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་མཆོག་འོ་དེ་ལ་སོགས་པའི་ངའི་དགེ་བའི་བཤེས་གཉེན་26་27ཅིག་ཡོད། འོ་ད་དེ་གྱད་དེ་བྱས་ནས། འོ་དེ་གྱད་བྱས། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་བྱེད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ཞེས་པ་ལྟར་ཡིན་ཟེར། འོ་ད་དེ་ནས། འོ་ད་བློ་སྦྱོང་གི་ཕན་ཡོན། འོ་ད་ངས་ད་ལྟ་དགེ་བའི་བཤེས་གཉེན་དེ་ནང་ལ། སྔ་འགྱུར་རྙིང་མའི་གི་བླ་མ་གསུམ་ཡིན་ནས་བཞི་ནས་ཞུ། དེ་ནས་མཉམ་མེད་བཀའ་བརྒྱུད་ཀྱི་བླ་མ་གསུམ་མཛད། དེ་ནས་ཅིག་གི་དེ་དཔལ་ས་སྐྱའི་བླ་མ་གསུམ། འོ་ད་འདུག་སེ་བྱས། ཨ་ནི་རི་བོ་དགེ་ལྡན་པའི་བླ་མ་ཕལ་ཆེར་ད་16། 15 16འདུག་སེ་བྱས་ནས་འདུག་སེ་ཡོད། འོ་ད་དེ་གི་ཚང་མ་དེ་ནང་ཞེས་པ་ལྟར་ཡིན། ད་དེ་ནས་འོ་ད་འདི་སོ། ད་འདི་ཡན་ཆད་འདི་ད་རིང་བཤད་ཡག་གི་གལ་ཆེ་ཤོས་གཉིས་པ་བརྒྱུད་པའི་བླ་མ་བླ་བརྒྱུད་ཟེར་དེ་བྱས། ད་གལ་ཆེ་ཤོས་གསུམ་པ་སླེབས་སོང་། བློ་སྦྱོང་གི་ཕན་ཡོན་ནི་ཡང་ཚོན་ཁྲ་བརྒྱབ། རྟགས་བརྒྱབ། ད་བློ་སྦྱོང་གི་ཕན་ཡོན་འདི་ག་འདྲ་རེད་ཟེར་ད། བློ་སྦྱོང་གི་ཕན་ཡོན་ནི། ད་འདི་ཚོ་དཀའ་ལས་ཁག་པོ་གང་ཡང་མེད་ཙང་རོབ་ཙམ་མར་ཞུས་ན། འདིར་རྡོ་རྗེ་དང་ཉི་མའི་དཀྱིལ་འཁོར་དང་སྨན་གྱི་ལྗོན་ཤིང་བཅས་དཔེ་གསུམ་དང་ཆོས་མཚུངས་པའི་སྒོ་ནས་གསུངས་པ་སྟེ། དེ་ཡང་དང་པོ། རྡོ་རྗེ་རིན་པོ་ཆེ་དང་ཆོས་མཚུངས་ཚུལ་ནི། ད་དེ་ཨང་ཀི་གཅིག་བྲིས་ཨ། ད་གིན་ཞུས་ཡིན་པ། རྩ་བས་བསྟན་པའི་ཕན་ཡོན་བཞི། བཞི་ནང་ནས་རྡོ་རྗེ་རིན་པོ་ཆེ་དང་ཆོས་མཚུངས་པའི་སྒོ་ནས་ཕན་ཡོན་བསྟན་ཡ་དེ་རེད། འཕགས་པ་བྱམས་པ་རྣམ་པར་ཐར་པའི་མདོ་ལས་གསུངས་པ་ལྟར། རྡོ་རྗེ་རིན་པོ་ཆེ་ཡིས། རྡོ་རྗེ་རིན་པོ་ཆེ་ལབ་ཡ་དེ་ང་ཚོ་འདི་རྡོ་རྗེ་ལ་ཟེར་གྱི་ཡོད་མ་རེད་ད། རྡོ་རྗེ་རིན་པོ་ཆེ་ཟེར་ཡ་དེ་ང་ཚོ་དེ་ཌའི་མོན་ཌི་ལ་ཟེར་བ་རེད། ཌའི་མོན་ཌི། ཨིན་ཇི་སྐད་ལ་ཌའི་མོན་ཌི་དེ་ཟེར་འདུག་བ། དེ་འདྲས་ག་རེ་རེད། འོ་དེ་རིན་ཆེན་གྱི་རིགས། ཀྲི་སི་ཊལ་ཟེར་ཡ་འདྲ་པོ་དང་དེ་འདྲ་མང་པོ་འདུག་བ། ད་འདི་ནང་ནས་ཌའི་མོན་ཌི་གོང་ཆེ་ཤོས་དེ་འདྲ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཌའི་མོན་ཌི་རྡོག་རྡོག་དེ་ཚོ་ལ་ད་སྒོར་མོ་པའི་འབུམ་དང་འབུམ་གནས་དང་གནས། ཆ་ཤས་ཆུང་ཆུང་ཅིག་ཅིག་ཚིགས་སྐོར་འདྲ་པོ་དང་རྒྱན་ཆ་འདྲ་པོ་ཅིག་ནང་ལ་ཡོད་ན་ཡང་ཌའི་མོན་ཌི་རེད་ཟེར་ནས་གོང་ཞེ་པོ་གནས་ཀྱི་འདུག་བ། འོ་དེ་ཟེར་བ་ད། རྡོ་རྗེ་རིན་པོ་ཆེ་ཡི་ཆ་ཤས་ཡོངས་སུ་རྫོགས་པའི་འདི་ནང་ལ། རྡོ་རྗེ་རིན་པོ་ཆེ་ཡི་ཆ་ཤས་ཡོངས་སུ་རྫོགས་པས་དབུལ་བ་སེལ་ཞིང་འདོད་པའི་དོན་སྒྲུབ་པ་ལྟ་ཅི་ཟེར་དུས་ཡིན་དང་ཡིན། རྡོ་རྗེ་རིན་པོ་ཆེ་གི་ཆ་ཤས་ཕྲ་མོས་ཀྱང་ལབ་འདུག་བ་དེ། རྡོ་རྗེ་རིན་པོ་ཆེ་ཆ་ཚང་གི་ད་ཡིན་དང་ཡིན། ཆ་ཤས་ཆུང་ཆུང་གཅིག་གི་ཡང་། ཨ་ནི་ག་རེ་བྱེད་ཀྱི་རེད། དབུལ་བ་སེལ་ཞིང་ཟེར། ཟས་གོས་ཀྱིས་ཕོངས་པའི་དབུལ་ཕོངས་ཀྱི་སྡུག་བསྔལ་སེལ་བ་དང་། རིན་པོ་ཆེ་ཡི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན། གསེར་དངུལ་ཟངས་ལྕགས་དེ་ཚོ་ག་ཚོད་རྒྱན་ཆ་རྩ་ཆེན་པོ་ཡིན་ན་ཡང་རྡོ་རྗེ་རིན་པོ་ཆེ་གི་ཨ་ནི་རྒྱན་ཆ་དེ་ལ་བསྡུར་ཐུབ་ཀྱི་ཡོད་མ་རེད། འོ་ད་དེ་རེད། འོ་ད་དེ་རེད། རིན་པོ་ཆེ་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན་པ་བཞིན་དུ་དཔེ་བཀོད་ནས། ཐེག་པ་ཆེན་པོའི་བློ་སྦྱོང་གི་གདམས་པ་ཡོངས་སུ་རྫོགས་པ་ལྟ་ཅི། འདིའི་ལམ་གྱི་ཆ་ཤས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཙམ་ཞིག་རྒྱུད་ལ་སྐྱེས་ན་ཡང་བྱང་ཆུབ་སེམས་དཔར་གྱུར་ཅིང་། ཉན་རང་དགྲ་བཅོམ་པ་རྣམས་ཀྱང་རིགས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་པ་སོགས་ཀྱི་ཁྱད་པར་འཕགས། དེ་ཟེར་རེད། འཕགས་པ་ཡིན། འདི་བར་དུ་རྟགས་རྒྱབ། ད་ཉན་རང་འཕགས་པ་དེ་རིགས་ཀྱི་སྒོ་ནས་ཁྱད་པར་འཕགས་ལབ་དགོས་ཡ་རྒྱུ་མཚན་ག་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་ལ་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པས་ཀྱང་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ཡོད་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ཐེག་པ་ཆེན་པོ་དེ་བྱང་ཆུབ་སེམས་དཔའ་དེ་ཉན་ཐོས་དང་རང་རྒྱལ་ལས་ཁྱད་པར་འཕགས་པ་ཡིན་ཟེར་སྒྲུབ་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། ད་ཐེག་པ་ཆེན་པོ་དེ་ཉན་ཐོས་དང་རང་རྒྱལ་འཕགས་པ་དགྲ་བཅོམ་པ་ལས་ཀྱང་ཁྱད་པར་འཕགས་པ་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་རིགས་ཟེར་སྐད་ཆ་བཤད་ཡོང་དུས། ཐེག་པ་ཆེན་པོའི་རིགས་ཟེར་དེ་སྐད་ཆ་བཤད་ཡོང་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་དེ་གཟིགས་དགོས་ཡ་དེ་རེད་དེ། རེད་སོང་ཨ། ག་རེ་ཟེར་དེ། ཉན་རང་དགྲ་བཅོམ་པ་རྣམས་ཀྱང་རིགས་ཀྱི་སྟོབས་ཀྱིས་ཟིལ་གྱིས་གནོན་ཞེས་པའི་རིགས་ཀྱི་སྟོབས་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་རེད་སོང་ཨ། འོ་དེ་རེད་ད། ཟིལ་གྱིས་གནོན་པ་སོགས་ཀྱི་ཁྱད་པར་འཕགས་པ་ཡིན། གཅིག་བྱས། ཕན་ཡོན་དང་པོ་འདི་བྱས། ད་བློ་སྦྱོང་གི་ཕན་ཡོན་གཉིས་པ་དེ། གཉིས་པ་ཉི་མའི་དཀྱིལ་འཁོར་དང་ཆོས་མཚུངས་ཚུལ་ནི། ཉི་མའི་དཀྱིལ་འཁོར་ཤར་བའི་ཚེ་སྟེ། ཉི་མ་འདུག་སེ་མར་ཤར་ཡོང་དུས། ཉི་འོད་རང་ལ་མུན་པས་བཀབ་མེད་པ་མ་ཟད་རེད་བ། ཉི་འོད་ཁོ་རང་ལ་མུན་པ་བཅད་ཡོད་མ་རེད་བ། ཉི་འོད་ཁོ་རང་ལ་མུན་པ་མེད་པ་མ་ཟད། ཉི་འོད་ཕྲ་མོ་ཞིག་ཟེར་རེད་ད། ཉི་མ་ཆ་ཚང་ད་ཡིན་ད་ཡིན། ཉི་འོད་ཕྲ་མོ་ཞིག་གང་དུ་ཤར་བའི་གླིང་དེ་དང་དེར་ཡང་། ཤོག་གུ་20་ཐིག་ཕྲེང་དང་པོ། གླིང་དེ་དང་དེར་ཡང་མུན་པ་བསལ་བ་ལྟར། བློ་སྦྱོང་གི་གདམས་པ་ཡོངས་སུ་རྫོགས་པ་ལྟ་ཅི། གདམས་པ་འདི་གི་ཡན་ལག་སྙིང་རྗེ་ཆེན་པོ་ལྟ་བུ། བྱང་ཆུབ་ཀྱི་སེམས་ལྟ་བུ་ཞིག་སྐྱེས་ན་ཡང་། ཉོན་མོངས་པ་དང་དེས་དྲངས་པའི་ལུས་ངག་གི་སྤྱོད་པ་ངན་པ་ཐམས་ཅད་རང་འགགས་སུ་སོང་བ་ཡིན། གཞན་ཡང་སྤྱོད་འཇུག་ལས། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། ཅེས་གསུངས་སོ། འདི་བར་དུ་གཉིས་པ། ཡ། མཁྱེན་སོང་བ། དོན་དག་མགོ་ཚོས་སོང་བ། འོ་དེ་བྱས། ད་བློ་སྦྱོང་གི་ཁྱད་ཆོས་གསུམ་པ་ག་རེ་ཡོད་རེད། ཕན་ཡོན་གསུམ་པ་དེ། གསུམ་པ། སྨན་གྱི་ལྗོན་ཤིང་དང་ཆོས་མཚུངས་ཟེར། དེ་རྟགས་རྒྱབ། ཨང་ཀི་གསུམ་པ་བྲིས། སྨན་གྱི་ལྗོན་ཤིང་ལབ་རེད་ད། ད་ག་སེ་ལྗོན་ཤིང་ལབ་ཡོད་མ་རེད། སྨན་རྩྭ། སྨན་ཆགས་ཡག་གི་ཤིང་། འོ་དེ། སྨན་གྱི་ལྗོན་ཤིང་དང་ཆོས་མཚུངས་ཚུལ་ནི། སྨན་གྱི་ལྗོན་ཤིང་ནི། ད་སྨན་གྱི་ལྗོན་ཤིང་ཟེར་མཁན་དེ་ག་འདྲ་ཡོད་རེད། ཁྱད་ཆོས། སྨན་གྱི་ལྗོན་ཤིང་གི་རྩ་བ་བཀོག་པ་ཡིན་ན་ཡང་རྩ་བ་དེ་སྨན་ཆགས་བསྡད་ཡོད་རེད། སྨན་གྱི་ལྗོན་ཤིང་ནི་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་བཅས་པ་ཐམས་ཅད་སྨན་ཡིན་ཙང་། དེ་འདྲའི་འབྲས་བུར་བཅས་པ་ཐམས་ཅད་ཀྱིས་སྐྱེ་བོའི་སེམས་ཅན་རྣམས་ཀྱི་ནད་ཞི་བར་བྱེད་པ་དེ་བཞིན་དུ་དཔེ་བཀོད། བློ་སྦྱོང་གི་གདམས་པ་འདིའི་སྙིང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་བ་བྱས། དེའི་ཡན་ལག་དང་བཅས་པ། ད་བློ་སྦྱོང་གི་གདམས་པ་ཡན་ལག་མང་པོ་ཡོད་རེད་བ། ཡན་ལག་དང་བཅས་པ་འདི་དག་ཀྱང་སྐྱེ་བོ་ཐམས་ཅད་ཀྱི་ཉོན་མོངས་པ་དང་དེས་བསྐྱེད་པའི་སྡུག་བསྔལ་མཐའ་དག་ཞི་བར་བྱེད་པ་ཡིན་ཏེ། སྤྱོད་འཇུག་ལས། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ཞེས་གསུངས་པ་ལྟར་རོ། གསལ་པོ་རེད་སོང་ཨ། རེད་སོང་ཨ། འོ་ད་བློ་སྦྱོང་གི་ཆོས་དེ་ཡི་ཁྱད་ཆོས་གསུམ་རེད་སོང་ཨ། ཕན་ཐོགས་ཕན་ཡོན་གསུམ་བྱས། ད་བཞི་པ་གཟིགས་ཨ། གཞན་ཡང་བློ་སྦྱོང་གི་གདམས་པ་འདི་ནི། གཞན་ཡང་ཟེར་ཡ་དེ་ལ་ཨང་ཀི་བཞི་པ་བྲིས། གཞན་ཡང་བློ་སྦྱོང་གི་གདམས་པ་འདི་ནི་སྤྱིར་མདོ་སྡེ་ཕལ་པོ་ཆེ་དང་སྤྱོད་འཇུག་དང་བསླབ་བཏུས་སོགས་ནས་རྒྱ་ཆེར་གསུངས་པ་ལྟར་ཕན་ཡོན་མཐའ་ཡས་ཤིང་། ད་དོན་ཚན་བཞི་པ་འདི་ང་རང་ཚོ་ད་བྱུང་ན་དེ་ཚོ་མདོ་སྡེ་ཕལ་པོ་ཆེ་སྤྱོད་འཇུག་དེ་ཚོ་ཀློག་ན་ཨ་ནི་ཧ་གོ་གི་རེད་བ། དེ་འདྲའི་གི་ཕན་ཡོན་ཚང་མ་ཡོད་རེད་ཅེས་བཞི་པ། ལྷག་པར་དུ་ཡང་ཟེར་དེ་ལྔ་པ་བྲིས། ཕན་ཡོན་ལྔ་པ། ལྷག་པར་དུ་ཡང་ག་རེ་ཟེར། ལྷག་པར་དུ་ཡང་སྙིགས་མ་ལྔ་སྟེ། ད་གིན་ཡ་གི་ཕྱིན་སོང་བ། སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་སོང་བ། ད་དེ། སྙིགས་མ་ལྔ། ད་དང་པོ་ཁྱེད་ཚོ་འདི་ཤེས་དགོས་ད། སྙིགས་མ་ལྔ་ཟེར་ན་ག་རེ་ཟེར་བ་རེད། སྙིགས་མ་ཟེར་ན་ག་རེ་ཟེར་བ་རེད་ཟེར་འདི་ཤེས་དགོས་རེད། སྙིགས་མ་ཟེར་ཡ་དེ་ག་རེ་རེད་ཟེར་བ་རེད་ལབ་པ་ཡིན་ན་རོ་ཏོག་ཟེར། རོ་ཏོག་ཧ་གོ་སོང་ཨ། དཔེར་ན་ང་ཚོ་ཇ་འདྲ་པོ་ཅིག་ཡིན་ན་ཇ་དང་པོ་དེ་ཨ་ནི་ཅིག་ཆུ་ནང་ལ་བཏབ་བསྐོལ། ད་ཇ་དེ་བསྐོལ་ནས་བྲོ་བ་ཚང་མ་ཐོན་ཚར་ཡོང་དུས་ཇ་དེ་གི་རོ་ཏོག་ཅིག་ལྷག་གི་འདུག་བ། ད་ཚང་མ་བཏོན་ཚར་རེད། ཞིམ་པོ་ཚང་མ་བཏོན་ཚར་བ། རོ་ཏོག་ལྷག་གི་འདུག་ད་གཡུག་ལབ་ཀྱི་རེད་བ། འོ་ད་དེ་རེད། གཡུག་ཡ་མཚམས་ལ་སླེབས་ཡོང་དུས། ཕ་གི་བྲོ་བ་དང་བཅུད་ཚང་མ་བཏོན་ནས་དེ་རེད། དེ་ནང་བཞིན་ད་ལྟ་འདི་ལ་ཡང་སྙིགས་མ་ཟེར་དེ་ལ་ལྔ་བརྩི་ཡ་ཡོད་རེད། ད་ག་རེ་བརྩི་གི་རེད། ཚེ་ཡི་སྙིགས་མ་ཟེར་དུས། མི་ཚེ་ཡག་པོ། མི་ཚེ་ཡག་པོ་ཚང་མ་རྫོགས་ནས། དཔེར་ན་གནའ་སྔ་མོ་ཡིན་ན་ཚེ་ཁྲི་ལོ་བརྟན་པ། ཚེ་སྟོང་ལོ། ཚེ་ཨ་ནི་དཔེ་མང་པོ་བསྡད་ཡོད་རེད། ད་དེ་གས་རྫོགས་ནས་ཚེ་ལོ་བརྒྱ་པ་སླེབས་བསྡད་ཡོད་རེད། བྱས་ཙང་ཀ་ཚེ་གི་ནང་གི་སྙིགས་མ། ཧ་གོ་སོང་ཨ། རོ་ཏོག་ལ་མ་སོང་ན་སླེབས་བསྡད་ཡོད་རེད། ཚེ་ཡི་སྙིགས་མ། ཉོན་མོངས་ཀྱི་སྙིགས་མ། ཅིག་གནའ་སྔ་མོ་ཡིན་ན་ཉོན་མོངས་སྐྱེས་ན་ཡང་ཉོན་མོངས་ཕྲ་མོ་ཕྲ་མོ་འདི་འདྲས། འདོད་ཆགས་ཡིན་ནའི་ཆུང་ཆུང་། ཞེ་སྡང་ཡིན་ནའི་ཆུང་ཆུང་། གཏི་མུག་དེ་ནའི་ཆུང་ཆུང་རེད། ད་དེང་སང་དཔེ་ཉོན་མོངས་དེ་ཚོ་དཔེ་ཁོ་རང་ཕྲ་མོ་ཕྲ་མོ་ཕར་བཞག་ཉོན་མོངས་རགས་རུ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 ་ཕྱིན་ནས། དཔེ་མི་ཚང་མ་དཔེ་རླུང་ཚ་པོ་ཁོང་ཁྲོ་ཚ་པོ་དཔེ་དེ་ཅིག་འདི་འདྲས་ཅིག་ཆགས་ནས་ཡོང་གི་འདུག་བ། དེ་ཙང་ཉོན་མོངས་ཀྱི་སྙིགས་མ་ཟེར་ནས་ཉོན་མོངས་རགས་པ་ལ་ཕྱིན་པའི་སྐད་ཆ་རེད། སེམས་ཅན་གྱི་སྙིགས་མ། གནའ་སྔ་མོ་ཡིན་ན་སེམས་ཅན་གང་ཟག་དེ་ཚོ་ང་རང་ཚོ་འགྲོ་བ་སེམས་ཅན་དེ་ཚོ་གྲས་དེ་གཅིག་གི་བསྐལ་པ་བཟང་དུས་ཀྱི་མི་ལབ་ནས་མི་དེ་ཚོ་ཡི་ཇོ་བཟང་སེམས་པ་བཟང་པོ་དེ་འདྲ་ཡོད། ད་སྡུག་ཏུ་སྡུག་ཏུ་སྡུག་ཏུ་བྱས་ནས་ད་སྙིགས་མ་ལྔ་ཡི་དུས་ཚོད་ཀྱི་མི་ཟེར་དུས་འོག་ལ་ཡོད་རེད་ད། ཕྲག་དོག་ཚ་བོ་འགྲན་སེམས་ཚ་བོ་རླུང་ཚ་བོ་དེ་འདྲས་ཆགས་ནས་དཔེ་མི་ལ་མ་སོང་ནས་མི་དཔེ་སྡུག་ཅག་ཆགས་པའི་དུས་ཚོད་རེད། སེམས་ཅན་སྙིགས་མ། དུས་ཀྱི་སྙིགས་མ། གནའ་སྔ་མོ་དུས་ཚོད་བཟང་པོ་བསྐལ་པ་བཟང་པོ། ད་ད་ཚོ་དུས་ཚོད་སྡུག་ཅག་སྒང་ལ་སླེབས་ཡིན་ཙང་དུས་ཚོད་སྙིགས་མ། དུས་སྙིགས་མ། ལྟ་བའི་སྙིགས་མ། གནའ་སྔ་མོ་ཡིན་ན་ལྟ་བ་ཡང་དག་པ་དེ་མང་པོ་རེད། ལྟ་བ་ཕྱིན་ཅི་ལོག་ཉུང་ཉུང་རེད། ད་ཕྱིས་སུ་ནི་དཔེ་ཁོ་རང་མཐོང་རྒྱུ་མང་དྲགས་ཐོས་རྒྱུ་མང་དྲགས། ད་ནི་སྡུག་ཅག་རྐྱང་རྐྱང་དེ་ནས་དཔེ། སྐྱེ་བ་སྔ་ཕྱི་ལ་ཞེ་དྲག་ཡིད་ཆེས་མེད་དེ་ཉིད་ལས་རྒྱུ་འབྲས་ལ་ཡིད་ཆེས་མེད་དེ་དཀོན་མཆོག་གསུམ་ཡོད་ཟེར་ན་ག་འདྲ་ཡིན་ན་ཟེར་མཁན་ར་བ་དེ་འདྲས་པས་ལྟ་བ་ཁོ་རང་པས་ཡང་དག་ག་ས་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ཡང་ཨ་ནི་ལྟ་བ་ཡང་དག་ཡང་ཉམས། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་ཚོ་ཉམས་ནས་ལྟ་བ་ངན་པ་སྡུག་ཅག་གང་སླེབས་ཙང་ལྟ་བ་སྙིགས་མ། ལྟ་བའི་སྙིགས་མ་བཅས། སྙིགས་མ་ལྔ་ཤིན་ཏུ་བདོ། བདོ་ཟེར་དེ་འོག་ཏུ་བ་ཤིན་ཏུ་བདོ་བ་སྟེ་དར་ཞེས་པའི་དོན་རེད། སྙིགས་མ་ལྔ་ཤིན་ཏུ་བདོ་ཞེས་པ་དེ་ཤིན་ཏུ་དར་བ། ཤིན་ཏུ་འཕེལ་བ། སྙིགས་མ་ལྔ་ཤིན་ཏུ་བདོ་བ་སྟེ་དར་བའི་དུས་འདིར། མན་ངག་འདི་ཤིན་ཏུ་ཕན་ཡོན་ཆེ་ཟེར་དུས་མན་ངག་ག་རེ་རེད། བློ་སྦྱོང་གི་མན་ངག་འདི་ཤིན་ཏུ་ཕན་ཡོན་ཆེ། ད་ཕན་ཡོན་ཆེ་སྟངས་ཁྱེར་ཤོག་ཟེར་དུས་ད་འདི་འོག་དེ་འདིར་བླ་མ་རྣམས་འདི་ལྟར་གསུངས་ཏེ། སྙིགས་མ་ལས་ཀྱང་སྙིགས་མར་གྱུར་པའི་དུས་གྲངས་འདི་འདྲའི་སྐབས་བློ་སྦྱོང་གི་ཆོས་འདི་ལྟ་བུ་ཞིག་མེད་ན་ཆོས་ལམ་དུ་འགྲོ་བ་ཤིན་ཏུ་དཀའ་སྟེ། སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་སླེབས་པས་སེམས་ཅན་ཕལ་ཆེར་ད་ལྟ་ཡ། སྙིགས་མ་ལྔ་པའི་དུས་ཚོད་ལ་མི་དེ་ཚོ་ག་འདྲ་ཡོད་རེད་ཟེར་ཡ། སེམས་ཅན་ཕལ་ཆེར་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་སྟེ། བདག་འཛིན་དང་གཅེས་འཛིན་དང་ཆགས་སྡང་ཤུགས་ཆེ་ཟེར་དེ་རེད་ད། ཤུགས་ཆེ་བས། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་ལས་ངན་སྡིག་གསོག་པ་ལས་མེད། ད་ཁོ་རང་ཚོ་མི་སྒེར་སོ་སོའི་ངོས་ནས་དེ་འདྲས་ཅིག་ཆགས་ཡོད་རེད་ལ་རེད། ཉོན་མོངས་ཤུགས་ཆེན་པོ་ཡོད་པ། བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་མ་གཏོགས་མེད་བསྡད་མཁན་ཡོད་རེད། དེ་སོ་སོ་བརྟག་དཔྱད་བྱེད་དགོས་རེད་ད། བསམ་བློ་ནང་ལ་ག་རེ་མང་ང་འཁོར་གྱི་འདུག་ཅིག་གི་བྱ་བ་སྤྱོད་པ་ག་རེ་ནང་ལ་མང་ང་འགྲོ་གི་འདུག་དེང་སང་མཚམས་དེ་དུས་ཨོ་ཙི་ཡོད་ན་ཡང་གནའ་སྔ་མོ་ག་འདྲའི་ནང་ལ་འགྲོ་འདུག་ལོ་མང་པོ་ག་རེ་ནང་ལ་ཕྱིན་འདུག་ཅེས་དང་སྙིགས་མ་ལྔ་ཡི་རང་མདངས་གསལ་པོ་ཡོད་རེད། ད་འདི་སྒང་ལ་གཟིགས་ཡ་དེ། འདི་སྒང་ལ་དེ་གཟིགས་ཡ་དེ། ཨོ། སོ་སོ་དེ་འདྲ་ཡོད་པ་མ་ཟད། གཡས་གཡོན་རོགས་པ་ནང་ཕན་ཚུན་ཡིན་ན་ཡང་གཅིག་གིས་གཅིག་ལ་འབྲེལ་བ་བྱེད་དུས་ག་འདྲ་ཡོད་རེད་ཟེར་ན་དེ། ཕན་ཚུན་གནོད་འཚེ་དང་བསམ་པ་ངན་པས་གཞན་སྡུག་བསྔལ་བ་ལ་རྗེས་སུ་ཡི་རང་བ་བྱེད་པ་མ་གཏོགས་ཕན་སེམས་བྱེད་པ་ཤིན་ཏུ་དཀོན། མི་གཅིག་གཅིག་དཀའ་ངལ་འདུག་གཉིས་ཁོ་དཀའ་ངལ་འདུག་ཕ་གི་དཀའ་ངལ་འདུག་གཉིས་ཀ་ཚོ་ཨ་ལས་འདུག་པས། ཨ་རེད་རེད་རེད་ཟེར་ནས་ཁོ་འདུག་བསྡད་དེ་ད་དུང་དེ་འདྲས་བྱུང་བ་དེ་ཡག་པོ་བྱུང་རེད་འདུག་མདོག་འདྲ་བོ། ཅིག་དེ་ལ་སེམས་དེ་ལ་སྙིང་རྗེ་དང་བྱམས་པ་ཟེར་མཁན་སྐྱེས་ནས་ཕན་སེམས་བྱ་ཡི་བསམ་བློ་འཁོར་གྱི་ཡོད་མ་རེད་ཟེར། རེད་བ། དེང་སང་འདི་དཔེ་མང་ལྷག་པར་དུ་ཡུ་རོབ་དང་དེ་ལ་དེ་ཞེ་པོ་དར་འདུག་བ། ང་ང་རེད། ཁྱོད་ཁྱོད་རེད། ང་ཚོ་ང་ཚོ་རེད། ཁྱོད་ཚོ་ཁྱོད་ཚོ་རེད། ང་ཚོ་དེ་དར་ནས་གཅིག་གཅིག་ལ་ཇུས་གཏོགས་མེད་པ་བཟོ་ཞིག་བིལ་ཌིང་གཅིག་གི་ནང་ལ་དཔེ་ཁང་མིག་30་40་50་འདུག་བྱས་ནས་ཐོག་བརྩེགས་བྱས་ནས་ཡོད་ན་ཡང་སྐད་ཆ་བཤད་རེས་མེད་པ། ཇ་བཏུང་ཕར་ཚུར་བཏུང་རེས་མེད་པ་དེ་འདྲ་མི་འདུག་བ། ཁྱེད་ཚོ། སྤུན་ཀྱག་ཕ་མ་གཅིག་པའི་སྤུན་ཀྱག་དང་དེ་འདྲ་ཅིག་ཡིན་ན་ཡང་། མཉམ་དུ་འཛོམས་ནས་ཧ་ཧ་ཧུ་ཧུ་བྱས་ནས་གཅིག་ཕན་གཅིག་གྲོགས་བྱེད་ཡ་དེ་ཞེ་དྲག་མི་འདུག་བ། ཕར་ཏུ་ཁོ་རང་ཚང་མ་ཕར་ཏུ་ཁོ་རང་སོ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 ་བྱས་ནས་དེ་འདྲའི་གི་རེད་འདུག་བ། འོ་ད་དེ་རེད། ད་དེ་ནི་འདི་ཡིན་པ་སྟེ་ཕན་ཚུན་གནོད་འཚེ་དང་བསམ་པ་ངན་པས་གཞན་སྡུག་བསྔལ་བ་ལ་རྗེས་སུ་ཡི་རང་བ་བྱེད་པ་མ་གཏོགས་ཕན་སེམས་བྱེད་པ་ཤིན་ཏུ་དཀོན་ཞིང་། ད་ད་དུང་འདུག་ག་ལ་འདི་ཡོད་རེད། གཞན་དག་ལ་ཡག་པོ་བྱུང་ན་རྗེས་སུ་ཡི་རང་སྐྱེ་དགོས་ར་དེ་ཡོད་མ་རེད། གཞན་ལ་ལེགས་པ་སྣ་རེ་བྱུང་བ་མཐོང་ཡང་ཕྲག་དོག་གིས་མི་བཟོད་པའི་ཟུག་རྔུ་སྐྱེ་བ་ལས་རྗེས་སུ་ཡི་རང་བྱེད་པ་ཤིན་ཏུ་དཀོན། འགྲིག་སོང་ཨ། ད་དེ་ནས་ད་དུང་དེ་རྟགས་ཅིག་བརྒྱབ་ད། འཇིག་རྟེན་སྙིགས་མ་ལྔ་ཡི་འཇིག་རྟེན་སྤྱི་ཡོངས་དེ་ཡིན་ད་ཡིན། ཆོས་བྱེད་མཁན་ཟེར་མཁན་གྱི་སྔགས་པ། ཆོས་བྱེད་མཁན་ཟེར་མཁན་གྱི་རབ་ཏུ་བྱུང་བ། ཆོས་བྱེད་མཁན་ཟེར་མཁན་གྱི་གྲྭ་པ་ཨ་ནེ་ཚོ་ཡིན་ན་ཡང་། ལུས་ལ་ཆོས་གོས་ཡོད་རེད། ཁ་ནས་ཆོས་བྱེད་ཁས་ལེན་རེད་དེ། བསམ་བློ་དེ་སྙིགས་མ་ལྔ་བདོ་བའི་རང་མཚང་འདོན་མཁན་མང་པོ་འདུག་ཟེར་བ་རེད། འཇིག་རྟེན་ཕལ་པ་རྣམས་ལྟ་ཅི་སྨོས། ཆོས་སྒོར་ཞུགས་པ་ཕལ་ཆེར་ཡང་། ཚེ་འདིའི་སྣང་ཤས་ཀྱི་གདོན་དྲག་པོས་ཡིད་བསྐྱོད་དེ། རྙེད་བཀུར་སྙན་གྲགས་ཀྱི་ཆེད་དུ་ཕན་ཚུན་འཐབ་ཅིང་རྩོད་པ། ང་རང་ཚོ་ཆོས་ལུགས་ཀྱི་འཐབ་རྩོད་ག་འདྲ་འདུག་དེ་དཔེ་རེད་བ་ད། ཆོས་ཁ་ལ་འཁྱེར་ནས་རྩོད་པ་རྒྱག་གི་རེད། ད་དུང་ཆོས་ལུགས་ཀྱི་དམག་བཟོས་ཏེ་ད་ངོ་ཚ་ཡ་རེད། ཆོས་ཁ་ལ་འཁྱེར་ནས་དམག་རྒྱག་ནས་སེམས་ཅན་བསད་གི། ཧ་ལས་རེད་ད། འཛམ་བུ་གླིང་འདི་ནང་ལ་ཆོས་ལུགས་བརྒྱ་དང་ག་ཚོད་ཡོད་མ་རེད། 300་ལྷག་ཙམ་ཡོད་རེད། ཆོས་ལུགས་ཤུགས་ཆེ་བ་བཅུ་གྲངས་ཅིག་ཡོད་རེད། ད་དེ་ཚོ་ཡིན་ན་ཡང་དངོས་གནས་ཆོས་དང་མཐུན་པ་བྱེད་མཁན་ཚོ་མཐུན་སྒྲིལ་རྡོག་རྩ། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་ན་ཆོས་ལུགས་མཐུན་སྒྲིལ་དེ་ཞེ་པོ་གནང་འདུག་མང་པོ་ཅིག་དེ་ཁྱོན་ནས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ཆོས་སྒོར་ཞུགས་པ་ཕལ་ཆེར་ཡང་ཚེ་འདིའི་སྣང་ཤས་ཀྱི་རྙེད་བཀུར་གྱི་ཆེད་དུ་ཕན་ཚུན་འཐབ་ཅིང་རྩོད་པ་དང་། གཅིག་ལ་གཅིག་ཁ་ཟེར་དེ་རེད་ད། ཁ་བཏང་། འོ་ད་གཅིག་གིས་ཧིན་དུ་ཡེ་ཤུ་ཨ་ནི་གཅིག་ནང་པ་དེ་ནང་ཕན་ཚུན་ཆོས་ལུགས་ཕར་ཚུར་ཁ་བཏང་ཡ། ད་ ད་དེའི་སྒང་ལ་ཡ་ནང་པ་ཡིན་ན་ནང་པ་ནང་ལོགས་ལ་ཐེག་པ་ཆེ་ཆུང་གི་ཕར་ཚུར་ཁ་བཏང་ཡ། ཐེག་པ་ཆེན་པོ་གཅིག་པ་ཡིན་ན་ཡང་དེ་ནི་གཅིག་གི་ལུང་པ་ལུང་ཚན་གྱི་ཁ་བཏང་ཡ། ལུང་པ་གཅིག་པ་ཡིན་ན་ཡང་རྙིང་མ་བཀའ་བརྒྱུད་ས་སྐྱ་གི་ཁ་བཏང་ཡ། ད་ཁྱོད་ནི་ད་ང་ནི་ཧང་སང་གི་འདུག་ད་སྔོན་མ་ད་ཆུང་ཆུང་སྐབས་སུ་ང་ཚོ་ཆོས་ཤེས་ཀྱི་ཡོད་མ་རེད་བ། ད་ད་ལྟ་དཔེ་ངས་དྲང་པོ་ཞུ་གི་ད་ད་ལྟ་དེ་ཡུ་ཊུབ་བརྒྱུད་ནས་གསན་མཁན་ཡོད་རེད་བ། ང་རང་རི་བོ་དགེ་ལྡན་པའི་ཆོས་ལ་ཐོས་བསམ་བྱས་པ་ད་ལྟ་ཅི། དེའི་སྒང་ལ་རྙིང་མ་བཀའ་བརྒྱུད་ས་སྐྱ་ཡོངས་སུ་རྫོགས་པ་གི་ཆོས་འདི་གས་དེ་ལ་ཨ་ནི་བའི་བླ་མ་བསྟེན་ནས་ཆོས་ཞུས་ནས་ཉམས་ལེན་བྱས་ཀྱི་གོ་སྐབས་རག་པ་འདི་གས་ངའི་བསམ་བློ་རྦད་དེ་འགྱུར་བ་ཅིག་ཕྱིན་པ་རེད་ད། ཆོས་ལུགས་ཡོངས་སུ་རྫོགས་པ་ལ་སེམས་གཏིང་ནས་དད་པ་ཡོད་མ་གཏོགས་དེ་འདྲས་ཀྱི་བསམ་བློ་ཁྱོན་ནས་འཁེལ་གྱི་མི་འདུག་འོ་ད་དེ་འདྲ་ཡིན་པ་ཡིན་དུས་ང་རང་དེ་དཔེ་སྐལ་པ་བཟང་པོ་ཡིན་བསམ། མི་ལུས་འདི་ལ་སྤྱིར་ཆོས་བྱེད་རྒྱུ་བྱུང་བ་སྟོན་པའི་རྗེས་འཇུག་གི་ནང་པ་ཆགས་པ་མ་ཟད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ཆོས་ཡོངས་རྫོགས་ལ་ཅིག་གི་ཐོས་བསམ་སྒོམ་པ་བྱེད་རྒྱུ་བྱུང་བ་འདི་ད་དཔེ་སྐལ་པ་བཟང་པོའི་ནང་ནས་བཟང་པོ་བྱུང་སོང་བསམ་པ་ཅིག་དེ་འདྲ་ཅིག་ཏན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 ་འདུག་ཨོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཨོ་ད་དེ་རེད། ད་དེ་རེད་ག་ལ་ད། བྱས་ཙང་གཅིག་ལ་གཅིག་ཁ་ཟེར་ས་དེ་ཞེ་པོ་ཅིག་འདུག་ཕེས་བུག་ཅིག་བསྔོགས་པ་ཡིན་དུས་ལམ་སང་ཧ་གོ་འདུག་སྔ་འགྱུར་རྙིང་མའི་གི་ནང་ལ་གཅིག་གི་བཀའ་བརྒྱུད་ས་སྐྱ་དགེ་ལུགས་ཀྱི་ཆོས་ཀྱི་ཨ་ནི་བྲོ་བ་མ་རྙེད་དུས་ཨ་ནི་གཅིག་དེ་ཁ་བཏང་ཡ། དེ་ནང་བཞིན་བཀའ་བརྒྱུད་ཀྱི་ནང་ནས་རྙིང་མ་དང་ས་སྐྱ་དགེ་ལུགས་ཁ་བཏང་ཡ། ས་སྐྱའི་ནང་ནས་རྙིང་མ་བཀའ་བརྒྱུད་དེ་ཚོ་ཡང་དགེ་ལུགས་ནང་ནས་རྙིང་མ་བཀའ་བརྒྱུད་ས་སྐྱ་ཁ་བཏང་ཡ། དེ་འདྲའི་རིགས་ཅིག་ཡོང་གི་འདུག་ད་དེ་ཚོ་ཆོས་དངོས་གནས་ཆ་ཚང་བ་ཅིག་ཡག་པོ་མ་གཟིགས་པ། ཐོས་བསམ་སྒོམ་གསུམ་རྒྱུད་ཐོག་འདྲེས་ཉེན་ཞིག་མ་གནང་པ་དེ་འདྲ་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲའི་ཆོས་ཉམས་ལེན་བྱེད་མཁན་ཟེར་ན་ཁ་བཏང་ཡ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་གྱུར། ཆོས་ལུགས་བཞི་ཀ་ད་བཀའ་གདམས་པ་བརྩིས་ན་ཆོས་བརྒྱུད་ལྔ་ཀ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་མཁན་གྱི་སྐྱེས་བུ་དམ་པ་ག་ཚོད་འདུག་བ། དཔེར་ན་ངས་རྗེ་བཙུན་མི་ལའི་རྣམ་ཐར་དེ་ཡང་ཡང་མཇལ་གྱི་ཡོད་རེད། རྗེ་བཙུན་མི་ལའི་གི་ཨ་ནི་རྣམ་ཐར་གྱི་ནང་ལོགས་ལ། མཉམ་མེད་བཀའ་བརྒྱུད་ཀྱི་ལྟ་བ་རྣམ་པར་དག་པ་ཡིན་ཟེར་ནས་གསལ་ཐག་ཆོད་གསུངས་འདུག་ཁོ་རང་ལ་ཡིན་ན་ཡང་ལྟ་སྒོམ་སྤྱོད་གསུམ་འདི་བསྒོམས་ནས་གདེང་ཚོད་རྣམ་པར་དག་པ་འདི་དང་འདི་ཞེས་བྱ་བ་ཐོབ་སོང་ཟེར་ནས་གསལ་པོ་གསུངས་འདུག་དངོས་ཡོད་གནས་ཚུལ་ལ་ཡང་ང་ཚོ་ཆོས་བརྒྱུད་ཡོངས་སུ་རྫོགས་པ་ཚང་མ་གིས་རྗེ་བཙུན་མི་ལ་ཟེར་དུས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་བརྩི་གི་ཡོད་རེད་བ། བཀའ་བརྒྱུད་ཀྱི་ལྟ་བ་རྣམ་དག་མ་ཡིན་ན་དེ་འདྲའི་སངས་རྒྱས་ག་འདྲས་སྐྱེ་གི་རེད། ལྟ་བ་ལོག་པ་ལ་བརྟེན་ནས་སངས་རྒྱས་ཡ་ཡོད་རེད་པས། ལྟ་སྒོམ་སྤྱོད་གསུམ་འཁྲུལ་ནས་སངས་རྒྱས་ཡ་ཡོད་རེད་པས། དེ་ནང་བཞིན་སྔ་འགྱུར་རྙིང་མ་ནང་ལ་ཡང་རིག་འཛིན་ཆེན་པོ་མངོན་པར་རྫོགས་པར་སངས་རྒྱས་མཁན་ག་ཚོད་འདུག་ལྟ་སྒོམ་སྤྱོད་གསུམ་འཁྲུལ་ནས་སངས་རྒྱས་རེད་པས། དེ་ནང་བཞིན་གྱི་ཅིག་གི་དཔལ་ས་སྐྱའི་ནང་ལ་ཡང་ས་སྐྱ་གོང་མ་རྣམ་ལྔ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ག་ཚོད་འདུག་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡང་ག་ཚོད་འདུག་དེ་གས་དེ་སངས་རྒྱས་དེ་དཔལ་ས་སྐྱའི་གི་ཆོས་དེ་ཚོ་ལྟ་སྒོམ་སྤྱོད་གསུམ་ནོར་རེད་པས། རི་བོ་དགེ་ལྡན་པའི་ནང་ལ་ཡང་ཚེ་གཅིག་ལུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་མངོན་པར་རྫོགས་པར་སངས་རྒྱས། དེ་ནང་བཞིན་གྱི་གྲུབ་ཆེན་ཆོས་རྡོ་རྗེ་ལ་སོགས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན། དེ་མེད་ན་ཡང་བར་དོ་ལ་སངས་རྒྱས་མཁན། སྐྱེ་བ་བརྒྱུད་ནས་སངས་རྒྱས་མཁན་མང་པོ་འདུག་དེ་ལྟ་སྒོམ་སྤྱོད་གསུམ་ནོར་ནས་སངས་རྒྱས་རེད་པས། དགེ་ལུགས་པའི་ཆོས་དེ་མ་རེད་པ། ཇི་ལྟར་སྔ་འགྱུར་རྙིང་མ། ག་ཚོད་རེད། ཅིག་གི་བཀའ་གདམས་རྙིང་མ། དེ་ནས་ཅིག་གི་དཔལ་ས་སྐྱ། མཉམ་མེད་བཀའ་བརྒྱུད་དཔལ་ས་སྐྱ་རི་བོ་དགེ་ལྡན་པ་ཡོངས་སུ་རྫོགས་པའི་གི་ལྟ་བ་དང་སྒོམ་པ་སྤྱོད་པ་དེ་གི་དེ་ཆོས་རྣམ་པར་དག་པ་ཡིན་ཙང་དེ་ལ་བརྟེན་ནས་ས་ལམ་བགྲོད་ནས་སངས་རྒྱས་པ་བྱུང་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་དཔེ་དེ་དད་གུས་སྦྱང་ཡ་དེ་གལ་ཆེན་པོ་རེད། འོ་ད་དེ་རེད། ད་དེ་རེད། ཁ་ཟེར་ཞིང་མི་སྙན་པ་སྣ་ཚོགས་བརྗོད་པས་རང་གཞན་གཉིས་ཀའི་རྒྱུད་སྲེག་པར་བྱེད་པ་ཤ་སྟག་གིས་ཁེངས། དེ་འདྲ་འདུག་བ། སོ་སོ་ལ་ཡི་ལྟ་དགོངས་འདི་དགོངས་མེད། མི་གཞན་དག་ལ་ཁ་བཏང་། མི་གཞན་དག་གི་སེམས་དཀྲུག་གཞན་དག་ཡང་དེ་མེད། སྙིགས་མ་ལྔ་བདོ་བའི་དུས་ཚོད་ལ་མི་དེ་ཚོ་མང་ཆེ་བ་ད་རང་རྒྱུད་སྲེག་གཞན་རྒྱུད་སྲེག་དེ་འདྲ་བྱས་ནས་སྐྱེ་གི་ཡོད་རེད་གསུངས་རེད། དེ་སྙིགས་མའི་སྙིགས་ཚང་རེད། ད་དེ་ཞུ་གི་དེ། སྣོད་ཀྱི་འཇིག་རྟེན་ཕལ་ཆེར་ཡང་། མི་དགེ་བ་བཅུ་ཡི་བདག་འབྲས་ཆེས་ཆེར་བདོ་བས། ཆར་པའི་ཆུ་དུས་སུ་མི་འབབ། ད་ཆར་ཆུ་དུས་སུ་འབབ་གི་མི་འདུག་ད་དཔེ་ཚང་མ་འཁྲུག་དེ་རེད། ད་གནམ་གཤིས་དང་ཚང་མ་འཛམ་བུ་གླིང་གི་ཁོར་ཡུག་ཁོ་རང་འཁྲུག་རེད། ག་རེ་བྱས་ནས་འཁྲུག་རེད། དེ་ཚང་མ་ལས་ཀྱི་བདག་འབྲས་རེད་བ། ལས་ཀྱི་བདག་འབྲས་ཡིན་དུས་ལས་དེ་སུས་བསགས་རེད། འཛམ་གླིང་འདི་ལོངས་སུ་སྤྱོད་མཁན་གྱི་སེམས་ཅན་སོ་སོས་བསགས་རེད་བ། དེ་ཡིན་པ་ཡིན་དུས་དེ་འདྲ་ཡོད་རེད། ཆར་ཆུ་དུས་སུ་མ་བབས། ལོ་ཉེས་པ་བཟོས་ཏེ་ལོ་ཏོག་ཡག་པོ་སྐྱེ་རོགས་བྱེད་དགོས། ལོ་ཏོག་ཏོག་ཙམ་སྐྱེས་ན་ཡང་ཅིག་སེར་བ་དེ་འདྲ་བརྒྱབ་ནས་བརྡུངས་ནས། འོ་ད་ཚང་མ་འཕྲོ་བརླག་འགྲོ་ཡ། ད་ད་ལོ་ཡིན་ན་ཀ་རོ་ན་ན་ཚ་དེ་འདྲས་པའི་ཁྱབ་བྱས་ད་ག་ཚོད་བརྡབ་གསིག་བྱུང་བ་རེད། དེ་ཚོ་ག་རེ་རེད། སྙིགས་མ་ལྔ་གི་ ཨ་ནི་གང་ལྟར་ཉོན་མོངས་ཀྱི་སྙིགས་མའི་དབང་གིས་ཨ་ནི་དེ་བྱུང་བ་རེད་བ། ད་དེ་ནས་འབྱུང་ཁུངས་བཟང་པོ་རྣམས་ཟེར་དུས་གནའ་སྔ་མོ་ཡིན་པ་ཡིན་ན་དཔེ་ཁ་ས་རིན་པོ་ཆེའི་གཏེར། རྡོ་རྗེ་ཕ་ལམ་གྱི་གཏེར། གསེར་གྱི་གཏེར། དངུལ་གྱི་གཏེར། ཟངས་ཀྱི་གཏེར་ཟེར་ནས་དཔེ་རྒྱ་མཚོ་ནང་ལ་འགྲོ་ན་ཡང་དགོས་འདོད་ནོར་བུ་དགོས་འདོད་དཔུང་འཇོམས་དེ་ཚོ་རག་ཡ་ཡོད་རེད། རི་ཁོག་སྔོ་བ་ཡིན་པ་ཡིན་ན་རེད། གཅིག་ནགས་ཚལ་དེ་ཚོ་ནང་ལ་འགྲོ་ན་ཡང་སྨན་གྱི་དཔེ་གཅིག་ཟ་ཡ་བཏུང་ཡ་དཔེ་ཞེ་པོ་ཡོད་རེད། ད་དེང་སང་ཚང་མ་ཉམས་འགྲོ་བ་ད། དཔེ་དེ། ད་དེང་སང་རྒྱ་མཚོ་ནང་ལ་ག་ཚོད་འགྲོ་གི་ཡོད་རེད་དེ། འོ་ད་རིན་པོ་ཆེ་རག་ཡ་ཡོད་མ་རེད། འོ་ད་ཉ་འདྲ་འདུག་ད་དེ་འདྲ་རེད། ད་ཁོས་བསད་ཟ། འོ་ད་དེ་འདྲ་རེད། རིན་པོ་ཆེ་གི་འབྱུང་ཁུངས་དེ་ཚོ་ཕར་ནུབ། འབྱུང་ཁུངས་བཟང་པོ་རྣམས་ནུབ་ཟེར་དེ་རེད་ད། རིན་པོ་ཆེ་ཡི་འབྱུང་ཁུངས་དེ་ཚོ་ནུབ། སྲོག་ཆགས་གདུག་པ་ཅན་དག་དང་། ཨ་ནི་དཔེ་སྲོག་ཆགས་གདུག་པ་ཅན་མང་དུ་ཕྱིན། རྐུ་མ་དང་ཇག་པ་མང་དུ་ཕྱིན། ཆོམ་རྐུན་དང་། སྐྱེ་བོ་གཡོན་ཅན་མི་མ་རབས་ཅན་མང་དུ་ཕྱིན། མང་པོས་ཁེངས་ཤིང་། འབྱུང་བ་ཆ་མ་སྙོམས་པས་ནད་སྣ་ཚོགས་འཕེལ། གཟུགས་པོའི་ཕྱིའི་འབྱུང་བ་འཁྲུགས་ཙང་ནང་གི་འབྱུང་བ་འཁྲུགས། ནད་འདྲ་མི་འདྲ་ཁྱད་མཚར་དེ་འདྲ་སླེབས་ཡ་འདུག་བ། ད་དུང་པའི་ཚན་རིག་གི་ཞིབ་འཇུག་བྱས་ནས་མར་གཅིག་འགྲོ་ཡིན་ན་ཁྱད་མཚར་ཞེ་པོ་དེ་འདྲ། ད་སྨན་མི་འདུག་ཟེར་དེ་འདྲ་མང་པོ། ད་ཉེན་ཁ་ཆེན་པོ་རེད། ན་ཚ་ཡང་བཟོས་ནས་ད་ཁྱད་མཚར་ཁོ་རང་རང་བྱུང་གི་ན་ཚ་ཅིག་ལས་ཀྱིས་བྱུང་ན་བྱུང་རེད་བ། དེ་དགོས་པ་ད་དུང་ང་ལ་དགོས་ཡོད་ཟེར་མཁན་བཟོ་འདྲ་ཅིག་སོ་སོས་ན་ཚ་བཟོས། མི་དེ་ཚོ་བསྡད་མ་ཚུགས། ཁྱད་མཚར་དེ་འདྲ་ག་རེ་ཡིན་ན་དེ། ཁྱོན་ནས། ད་དེ་ནི་འདི་ནི་སེམས་ཅན་གཅིག་གི་མགོ་སེམས་ཅན་གཞན་དག་ལ་སྦྱར། སེམས་ཅན་འདྲ་མི་འདྲ་བཟོས། ད་ག་རེ་ད་སྡོད་རྒྱུ་ཚོད་ཅིག་བསམ་བློ་འཁྲུགས་ཙང་ཚེ་བྱ་བ་འཁྲུགས་འདྲ་མི་འདྲ་སྨྱོན་པའི་བཟོ་འདྲ་བྱས་ནས་འོ་ད་དེ་འདྲས་བྱེད་ཀྱི་ཡོད་རེད། ད་གང་ཚང་ཞུ་གི་མིའི་མགོ་དུད་འགྲོ་ལ་སྒར། དུད་འགྲོའི་མགོ་དེ་མིའི་མགོ་ལ་སྒར། འོ་ད་དེ་ནས་བས་ཨ་ནི་གཞུག་མ་མི་རྫུན་མ་མང་ཐག་ཆོད་བཟོས། འོ་ད་མི་རྫུན་མ་མང་ཐག་ཆོད་བཟོས་ནས་དང་པོ་སོ་སོས་ཕར་བཟོས། གཞུག་མ་ཁོང་ཚོས་སོ་སོ་བསད། འོ་ད་དེ་འདྲས་ཆགས་ཀྱི་རེད་ལ་རེད་ད། འོ། གང་ལྟར་ག་ཚ་དེ་རོ་བོ་ཊི་ཟེར་མཁན་དེ་འདྲ་མང་པོ་བཟོས་ནས། འོ་ད་དེ་རེད། ད་དེ་འདྲ་རེད་ཡ། འབྱུང་བ་ཆ་མ་སྙོམས་པས་ནད་སྣ་ཚོགས་འཕེལ་བ་སོགས་མི་འདོད་པའི་རྐྱེན་ཆར་ལྟར་འབབ་ཅིང་། གཞན་ཡང་ཟེར་ད་དེ་རེད། ད་འདི་ཅིག་ང་ཚོས་ཤེས་དགོས་རེད། ཆོས་ཡག་པོ་བྱེད་མཁན་ཚོ། དགེ་བཤེས་པོ་ཏོ་བའི་བེ་བུམ་ལས། སངས་རྒྱས་བསྟན་པ་མ། ཤོག་གུ་21་ཐིག་ཕྲེང་དང་པོ། སངས་རྒྱས་བསྟན་པ་མ་འགྲིབ་དུས་ན། སངས་རྒྱས་ཀྱི་བསྟན་པ་མར་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད་ད། དཔེར་ན། སངས་རྒྱས་ཀྱི་བསྟན་པ་སྤྱིའི་ཐོག་ནས་བཤད་ན་ལོ་5000་གནས་དགོས་རེད། ལོ་5000་ནས་2500་ལྷག་ཅིག་ད་ཕར་ད་ཕྱིན་ཚར་རེད། ད་ད་ལྟ་2000་ལྷག་ཙམ་ཅིག་ད་ལྟ་ལྷག་བསྡད་ཡོད་རེད། གནའ་སྔ་མོ་ཡིན་ན་སྒྲུབ་པའི་ལེའུ་སྐབས་ལ། དཔེར་ན་ལྷག་པར་དུ་ཤེས་རབ་ཀྱི་ལེའུ་དང་ཨ་ནི་བསམ་གཏན་གྱི་ལེའུ་སྐབས་ལ། དཔེ་ཁོ་རང་སྒོམ་བརྒྱབ་པ་དང་རྟོགས་པ་རྒྱུད་ལ་སྐྱེས་ནས་ཨ་ནི་དཔེ་དགྲ་བཅོམ་པ་དང་ག་ས་ཞུགས་གནས་བརྒྱད་དང་དགྲ་བཅོམ་པ་ལ་སོགས་པ་དང་། དེ་ནས་ཐེག་ཆེན་གྱི་དཔེ་ས་ལམ་བགྲོད་ནས་བྱང་ཆུབ་སེམས་དཔའ་དང་སངས་རྒྱས་མཁན་དཔེ་མང་པོ་རེད། ད་ད་ལྟ་མར་མར་མར་བྱས་ནས་སྒྲུབ་པའི་ལེའུ་གསུམ་གྱི་ནང་ནས་ཚུལ་ཁྲིམས་ལེའུ་གནས་ཙང་ད་ལྟ་ཚུལ་ཁྲིམས་ཡོད་མཁན་འདྲ་བོ་ད་ལྟ་ཏོག་ཙམ་ལྷག་རེད། ད་དེ་ཡང་ཕར་རྫོགས་ནས་ཐོས་པའི་ལེའུ། ག་ས་བསམ་པའི་ལེའུ། དེ་ནས་ཐོས་པའི་ལེའུ། ད་དེ་ནས་མ་གཏོགས་ནས་གང་འཚམ་ཞུ་གོ། དེ་གྲྭ་པ་རེད་ལབ་ཡ་དེ་གི་རྟགས་དེ། རྟགས་གསལ་པོ་འདྲ་བོ་དེ་འདྲས་ཅིག་བསྡད་རྟགས་གྲྭ་པ་རེད་ཟེར་དེ་འདྲས་ཆགས་ཀྱི་རེད་ལབ་པ་རེད། རྟགས་ཙམ་འཛིན་པའི་ལེའུ། དེ་ནས་གང་འཚམ་ཞུ་གོ་ལོ་500་ཞུ་གོ་སྤྱིའི་ཆ་ནས་བསྟན་པ་ཉམས་རེད། ད་ཐེག་པ་ཆེན་པོའི་བསྟན་པ་དེ་གནས་ཀྱི་ཡོད་རེད་གསུངས་རེད། ད་དེ་ཕ་གིའི་འཇམ་དཔལ་མཚན་བརྗོད་ནང་ལ་ཡོད་པ་ཡིན་ཙང་མུ་མཐུད་ནས་གནས་ཀྱི་རེད། ཡིན་ན་ཡང་སྤྱིར་ང་རང་ཚོའི་ད་ལྟ་འཛམ་གླིང་ཡོངས་གྲགས་ཀྱི་རྒྱལ་བའི་བསྟན་པ་དེ་མར་ནུབ་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཆ་ནས། བྱས་ཙང་དེ་སངས་རྒྱས་བསྟན་པ་མ་འགྲིབ་དུས་ན། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ་ཟེར། ནག་ཕྱོགས་ཀྱི་ལྷ་དང་མི་དེ་ཚོ་མཐུ་སྟོབས་ཡར་འཕར་གྱི་རེད། ད་གཞུག་མ་གང་འཚམ་ཞུ་གོ་དེ་ལ་འཛམ་བུ་གླིང་འདི་གི་དཔོན་པོ་དེ་ཚོ་མང་ཆེ་བ་ད་རྐུ་མ་ཇག་པ་འདྲ་པོ་དེ་འདྲས་འདུག་ག་དེ་འདྲས་རྐྱང་རྐྱང་ཡར་སླེབས་ཀྱི་རེད། ད་ལྟ་ནས་སླེབས་ཡ་འགོ་ཚུགས་ཚར་ཕ་ཡུལ་སྡེ་བ་ནས། རེད་བ། འོ་ད་དེ་ཡིན་པ་ཡིན་དུས་ད་ཞེ་དྲག་ཞེ་དྲག་ལྟ་ཡ་ག་ཡོད་མ་རེད། ད་སོ་སོ་རང་གིས་རང་འགྲིམ་མ་བྱས་ན། ནག་པོའི་ཕྱོགས་ལ་དགའ་བ་མཐུ་ཆེ། དཀར་པོའི་ཕྱོགས་ལ་དགའ་བ་མཐུ་ཉམས་ཟེར། དཀར་ཕྱོགས་སྐྱོང་བའི་ལྷ་དང་མི་དེ་ཚོ་ཉམས་འགྲོ་གི་རེད། ཆོས་ཡག་པོ་བྱེད་མཁན་དེ་ཚོ་ལ་ཡང་ནུས་པ་ཡོད་མ་རེད། གཟི་བརྗིད་ཡོད་མ་རེད། མཐོང་ཡོད་མ་རེད། དཔེ་མ་རབས་ཐ་ཤལ་བྱེད་མཁན་དེ་ཚོ་ལ་མཐོང་ཡོད་རེད། ལམ་འགྲོ་ཡོད་རེད། དཔེ་ཡག་པོ་བྱེད་མཁན་དེ་ཚོ་དེ་ལ་སྡུག་ག་བརྩི་གི་རེད། དེང་སང་འདི་འདྲ་འདྲ་བོ་འདུག་བ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ཡ་ད་སྡུག་ཅག་རེ་བརྩི་ཡོང་འདུག་རེད་བ། ཨོ། ད་དེ་དེ་རེད་བ། ཨོ་ད་དེ་འདྲ་ཡིན་པ་རེད། ད་ག་བ་སླེབས་སོང་ངས། དཀར་ཕྱོགས་དཀར་པོའི་ཕྱོགས་ལ་དགའ་བ་མཐུ་ཉམས། དེ་ཕྱིར་ཆོས་མིན་ཞུགས་པ་རྣམས་ལ་ཟེར་དུས། ཆོས་མ་ཡིན་པའི་གི་ལམ། སྡིག་པ་བྱེད་མཁན་ཚོ་ལ་ཞུགས་པ་རྣམས་ལ་ཕན་ཐོགས་མང་ཞིང་ཚེ་རིང་ནད་མེད། སྙིགས་མ་ལྔ་བདོ་བའི་དུས་ཚོད་ཀྱི་རྟགས་གཅིག་འདི་རེད་དོ། སྡིག་པ་བྱེད་མཁན་གང་ཡིན་པ་དེ་ཚེ་རིང་ང་། ནད་མེད་པ། བཀྲ་ཤིས་པ། ལམ་འགྲོ་ཆེ་བ་ཡོད་རེད་ལབ་པ་རེད། ཆོས་མིན་ཞུགས་པ་རྣམས་ལ་ཕན་ཐོགས་མང་ཞིང་ཚེ་རིང་ནད་མེད། ཆོས་ལ་ཞུགས་པ་དེ་ལས་ལྡོག་པ། ཆོས་ཉམས་ལེན་ཚུལ་བཞིན་བྱེད་མཁན་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ནས་ཉམ་ཆུང་བྱས་ནས་ཆོས་བྱེད་མཁན་འདི་ཚོ་གྲས་དེ་ལ་འོ་ད་དེ་རེད། ཚེ་ཡང་ཐུང་ང་ནད་མང་བ་དངོས་གནས་རེད་ཤག་ང་ཚོ་སྐད་ཆ་དྲིས་རོགས། དཔེ་ཆ་ཡག་པོ་ཡོད་བསྡད་མཁན། ཉམས་ལེན་ཡག་པོ་ཡོད་བསྡད་མཁན། ཆོས་ཡག་པོ་བྱེད་མཁན་འདི་ཚོ་ལ་རྙོག་དྲ་མང་ང་འདུག་ད་ཁོང་ནད་པ་ཆགས་ཡོད་ཟེར་མཁན་འདྲ་པོ། ཁོང་ཅི་ཅི་ཅི་རེད། འོ་ད་མཁྲེགས་ཏོ་འདི་ཚོ་གྲས་དེ་དཔེ་ཡ་ཡོད་ཅན་མཁྲེགས་ཏོ་བྱེད་བསྡད་མཁན་འདི་ཚོ་ད་འུམ་པ་ལུས་འདི་ཚོ་ས་ད་དཔེ་ཁྲག་ཁ་ཅིག་ཡོད་རེད། དཔེ་ཅིག་དེ་འདྲ་འདུག་ཨ། དེ་ཁྱད་མཚར་རེད་པ། ད་དེ། ཚེ་རིང་དེ་རེད། ཆོས་ལ་ཞུགས་པ་དེ་ལས་ལྡོག་པ། ད་དེ་ནས་དགེ་བཤེས་པོ་ཏོ་བ་ག་ཚ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་དགེ་བཤེས་པོ་ཏོ་བ་ལ་ཡང་བསླབ་བྱ་ཞེ་པོ་ཅིག་བསྐྱོན་འདུག་ག་རེ་བསྐྱོན་འདུག་རང་བཞིན་ཡིན་པས་ཆོས་ཤུགས་མ་ཞུམ། དགེ་བཤེས་སྟོན་པས་ངེད་ལ་དེ་གསུངས་ཟེར་འདུག་བ། བྱས་ཙང་དེ་གི་ལབ་དགོས་རེད། དགེ་བཤེས་པོ་ཏོ་བས་ཀྱིས་ག་རེ་ལབ་དགོས་རེད། དགེ་བཤེས་སྟོན་པ་འབྲོམ་སྟོན་པ་གིས་ང་ལ་དེ་འདྲ་གསུངས་སོང་། ག་རེ་གསུངས་སོང་། རང་བཞིན་ཡིན་པས་ཆོས་ཤུགས་མ་ཞུམ། སྙིགས་མ་ལྔ་བདོ་བའི་དུས་ཚོད་ལ། སྡུག་ཅག་བྱེད་མཁན་དེ་ཚོ་ཨ་ནི་བས་ལམ་འགྲོ་ཆེ་བ་ཡོང་ཡ། ཚེ་རིང་བ། བཀྲ་ཤིས་པ། ལོ་ལེགས་པ་ཡོང་ཡ་དེ། ཆོས་ཡག་པོ་བྱེད་མཁན་དེ་ཚོ་གྲས་དེ་དེ་འདྲ་མ་ཡོང་བ་དེ། སྙིགས་མ་ལྔ་ཡི་རང་བཞིན་རེད། འགྲོ་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཆོས་ཡག་པོ་བྱེད་མཁན་དེ་ཚོ་སེམས་མ་ཞུམ། སེམས་ཞུམ་དགོས་མ་རེད་ད། ལམ་འགྲོ་མི་འདུག་དཀའ་ངལ་ཞེ་པོ་འདུག་དཀའ་ངལ་དཔེ་འདུག་ཟེར། ང་ཆོས་ཡག་པོ་ད་བྱེད་འདོད་ཡོད། ཡིན་ན་ཡང་ང་ཚོ་ལ་མཐོང་མི་འདུག་རྙེད་མི་འདུག་ཆོས་མ་བྱེད་མཁན་དེ་ཚོ་དེ་འདྲས་འདུག་ཟེར་བྱས་ནས་ཁོང་ཚོ་དེ་འདྲས་མཐོང་། ཆོས་བྱེད་མཁན་ལ་འདི་མི་འདུག་ལབ་ནས་སེམས་ཤུགས་མ་ཆག་སེམས་མ་ཞུམ། སྙིང་སྟོབས་མ་ཆག་ཟེར་ནས་གསུངས་རེད། རང་བཞིན་ཡིན་པས་ཆོས་ཤུགས་མ་ཞུམ། དགེ་བཤེས་སྟོན་པས་ངེད་ལ། དགེ་བཤེས་སྟོན་པ་གིས། བླ་མ་དགེ་བཤེས་སྟོན་པས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ངེད་ལ་ཟེར་དུས་པོ་ཏོ་བ་ང་ལ། དེ་གསུངས་ཟེར། དེ་འདྲས་གསུངས་སོང་ལབ་རེད། དེ་ལྟ་བས་ན་གཉེན་པོར་དེ་བསམ། དེ་འདྲ་ཡིན་པ་ཡིན་དུས་སེམས་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་བློ་སྦྱོང་ཉམས་ལེན་བྱས་ནས། ཨ་ནི། ཅིག་གི་སྙིགས་མ་ལྔ་ཡི་གཞན་དབང་ལ་མ་སོང་བ། ཅིག་ཉོན་མོངས་དེ་ཚོ་ལ་ཡང་ཁ་གཏད་བཅག་ནས་ཆོས་བྱས་གསུངས་རེད། གཉེན་པོར་དེ་བསམ་ཞེས་གསུངས་པ་ལྟར། སྙིགས་མའི་དུས་སུ་ཆོས་པ་རྣམ་དག་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཡང་དག་པ་ལ་དངོས་སུ་བགྲོད་པར་བྱེད་པའི་ཆོས་པ་ཤིན་ཏུ་དཀོན་ཞིང་། འགའ་ཞིག་ཡོད་པ་རྣམས་ལ་ཡང་བར་གེགས་བྱེད་མཁན་ཤིན་ཏུ་མང་བར་གསུངས། ཧ་གོ་སོང་ང་། གསལ་པོ་རེད་སོང་ང་། རྟགས་སྐྱོན་ཨ། ད་དེ་ནས་གཞི་ནས་འདི་ཞུ་གི་དེ། དེ་ལྟ་བས་ན། དེང་སྙིགས་ལྔ་ཤིན་ཏུ་བདོ་བའི་སྐབས་འདིར། ད་དེ་ད་བློ་སྦྱོང་གི་ཕན་ཡོན་ཐོན་ཡོང་གི་རེད། བློ་སྦྱོང་གི་ཕན་ཡོན་ད་གིན་བཞི་ད་གིན་ཞུས་ཚར་སོང་ང་། སྙིགས་མ་ལྔ་བདོ་བའི་དུས་སུ་བློ་སྦྱོང་གི་ཆོས་ཀྱི་ཕན་ཡོན་ག་རེ་ཡོང་གི་རེད་ཟེར། ད་དེ་ནས་མ། བློ་སྦྱོང་གི་ཆོས་འདི་ཡི་སྒོ་ནས། ག་ས། དེ་ལྟ་བས་ན། དེང་སྙིགས་མ་ལྔ་ཤིན་ཏུ་བདོ་བའི་སྐབས་འདིར། བློ་སྦྱོང་གི་ཆོས་འདིའི་སྒོ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐབས་མཁས་ཀྱི་འཕྲུལ་ལ་བརྟེན་ནས་ཟེར་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཉམས་ལེན་བྱས་ནས་དེ་ཡི་ཐབས་མཁས་ཀྱི་འཕྲུལ་ལ་བརྟེན་ནས། འབད་ན་ཟེར་དུས་འབད་བརྩོན་བྱས་ན། ཇི་ལྟར་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་། བློ་སྦྱོང་གི་རྣལ་འབྱོར་པ་མཁས་གྲུབ་ཆེན་པོ་ཞི་བ་ལྷ་དང་། བླ་མ་གསེར་གླིང་པ། དྷརྨ་རཀྵི་ཏ། བྱམས་པའི་རྣལ་འབྱོར་པ་སོགས་ལྟར། ད་སོགས་སྒྲའི་ནང་ལ་ད་ལྟ་སྐབས་སུ་བབ་པ། དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ། དེ་ནང་བཞིན་གྱི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་དེ་ནང་བཞིན་གྱི་ད་ད་ལྟ་བློ་སྦྱོང་ཉམས་ལེན་བྱས་ནས་ཆོས་ག་ས་ཆོས་ཏག་ཏག་བྱས་ནས་ཕེབས་ཐུབ་མཁན་གྱི་རིགས་འདུག་བ། འོ་དེ་ཚོ་ལ་ཕར་མིག་དཔེ་བལྟས་ནས། རྣལ་འབྱོར་པ་སོགས་ལྟར། ད་ཁྱེད་ཚོ་ཨང་ཀི་བྲིས་ཨ། ད་གིན་ལྔ་དེ་གི་ག་ས་བཞི་དེ་གི་སྒང་ལ་ལྔ་པ་དེ་ལ་ད་མར་ཐོན་ཡོང་གི་རེད། སྙིགས་མ་ལྔ་ལ་ཕན་ཐོགས་ཡོད་སྟངས་དེ་རེད་དེ། རྐྱེན་ངན་ཐམས་ཅད་ཀྱིས་མི་གནོད་པ་གཅིག་རེད། བློ་སྦྱོང་གི་ཆོས་དེ་ལ་ཉམས་ལེན་བྱས་ན་རྐྱེན་ངན་པ་ཐམས་ཅད་ཀྱིས་མི་གནོད་པ་གཅིག་བྱས། མི་གནོད་པ་མ་ཟད། ཨང་ཀི་གཅིག་བྲིས་ཡིན་པ་གཅིག་བྲིས་ཨ། འགལ་རྐྱེན་ཐམས་ཅད་གྲོགས་སུ་གྱུར་པ་གཉིས། འགལ་རྐྱེན་ཐམས་ཅད་གྲོགས་སུ་གྱུར་པ་བྱས། དེ་ནས་རྐྱེན་ངན་ཐམས་ཅད་བྱང་ཆུབ་ལམ་གྱི་གྲོགས་སུ་གྱུར་པ་གསུམ། ད་གིན་དེ་གྲོགས་སུ་གྱུར་པ་ཟེར་དུས་ཆོས་ཁས་ལེན་མི་ལེན་སྤྱི་ཡོངས་ཀྱི་བསམ་བཏང་ཡ་ཡོད་རེད་བ། ད་བྱང་ཆུབ་ལམ་ལ་དུས་ཆོས་དང་འབྲེལ་ནས་སླེབས་ཀྱི་ཡོད་རེད། བྱང་ཆུབ་ལམ་གྱི་གྲོགས་སུ་གྱུར་པ་གསུམ། ལྟས་ངན་གཡང་དུ་ལེན་པ། ལྟས་ངན་པ་ཡིན་ན་ཡང་བློ་སྦྱོང་ཉམས་ལེན་བྱེད་ཐུབ་ན། ལྟས་ངན་པ་དེ་གཡང་ལ་ཨ་ནི་འཁྱེར་ཐུབ་ཀྱི་རེད་ལབ་རེད། ང་རང་ཚོ་མ་སོང་ན་མི་ཚོ་ཡིན་ན་ལྟས་ངན་པ་རེད་ཟེར་དུས་དཔེ་ཐག་རིང་པོ་བྱས་ནས་ཕར་གཡུག་གི་རེད་བ། དེ་ལ་གཡང་ཅིག་དང་ཡོང་ཡ་ཡོད་མ་རེད། ལམ་འགྲོ་ཡོང་ཡ་ཡོད་མ་རེད། དེ་ལྟས་ངན་པ་རེད། ཐག་རིང་པོ་བསྡད་ཀྱི་རེད་བ། བློ་སྦྱོང་ཉམས་ལེན་ཡིན་ན་ལྟས་ངན་པ་དེ་ཚོ་ཡང་སོ་སོ་གི་དོན་སྒྲུབ་ཡ་གི་གཡང་ལ་བཀུག་ཐུབ་ཀྱི་རེད་ལབ་པ་རེད། ལྟས་ངན་གཡང་དུ་ལེན་པ། བདུད་ཆོས་ཉིད་དུ་གོ་བ། ཁ་སང་རྨ་བྱ་དུག་འཇོམས་བཤད་པ་ནང་བཞིན་རྨ་བྱ་ལ་དུག་དེ་མཐུན་རྐྱེན་ལ་འགྲོ་བ་ནང་བཞིན། བདུད་ཟེར་མཁན་དེ་ནམ་རྒྱུན་གནོད་བྱེད་རེད། གནོད་བྱེད་ཀྱི་བདུད་དེ་བློ་སྦྱོང་ཉམས་ལེན་ཡོད་མཁན་ལ་ཆོས་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། བདུད་ཆོས་ཉིད་དུ་གོ་བ། ད་འདི་མཉམ་དུ་གཅིག་མཆན་བཏང་དང་ཁ་སང་ལབ་པ་ནང་བཞིན་བདུད་ལྷར་བབས་པ། ནམ་རྒྱུན་མི་ལ་གནོད་པ་བྱེད་མཁན་གྱི་བདུད་དེ་བློ་སྦྱོང་ཉམས་ལེན་ལ་བདུད་དེ་ལྷ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བདུད་ལྷར་བབས་པ་བྱས་ནས། འདི་གཅིག་བྱས། ད་འདིའི་སྒང་ལ་ག་རེ་རེད་སོང་། སྡུག་བསྔལ་བདེ་བར་འགྱུར་བ། བློ་སྦྱོང་ཉམས་ལེན་མ་བྱེད་མཁན་ལ་དེ་སྡུག་བསྔལ་རེད་ཟེར་ཡ་དེ་བློ་སྦྱོང་ཉམས་ལེན་བྱེད་མཁན་ལ་བདེ་བ་ཆགས་འགྲོ་གི་རེད། སྡུག་བསྔལ་བདེ་བར་འགྱུར་བ། དྲུག་པ། དེ་ནས་བཀའ་གདམས་བླ་མ་རྣམས་ཀྱིས་བློ་སྦྱོང་བསྒོམས་པའི་ལུས་རྟེན་འདི་ལ་བདེ་བ་ཅན་གྱི་ཞིང་ཁམས་ཞེས་གསུངས། བདེ་བ་ཅན་གྱི་ཞིང་ཁམས་ཨང་ཀི་བདུན་རེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་ཉམས་ལེན་ཡག་པོ་བྱེད་ཐུབ་ན། སོ་སོ་བསྡད་ས་དེ། སྡུག་བསྔལ་ལྡན་པ་ཡིན་མཁན་གྱི་འཛམ་བུ་གླིང་གི་སྣོད་ཀྱི་འཇིག་རྟེན་རེད་དེ། སོ་སོ་རང་གི་ངོས་ནས་བློ་སྦྱོང་ཉམས་ལེན་བྱེད་ཐུབ་ན་བདེ་བ་ཅན་གྱི་ཞིང་ཁམས་ལ་བསྡད་པ་ནང་བཞིན་ཆགས་ཀྱི་ཡོད་རེད་ལབ་པ་རེད། འོ་དེ་རེད། ད་དེ་ནས་སྡུག་བསྔལ་དང་གནོད་པ་གང་གིས་ཀྱང་འཁྲུག་མི་ནུས་པས་མི་འཁྲུགས་པའི་ཞིང་ཁམས། མི་འཁྲུགས་པ་ཟེར་ཡ་དེ་རྒྱལ་བ་མི་འཁྲུགས་པ་སངས་རྒྱས་མི་འཁྲུགས་པ་ཟེར་མཁན་ཅིག་ཡོད་རེད་བ། སངས་རྒྱས་མི་འཁྲུགས་པའི་ཞིང་ཁམས་དེ་ཞེ་པོ་ཅིག་གི་ད་ག་ས་དེ་སྡུག་བསྔལ་དང་གནོད་པ་གང་གིས་ཀྱང་འཁྲུག་གི་མ་རེད་ལབ་དགོས་པ་རེད། བྱས་ཙང་ཀ་ད་ལྟ་ང་རང་ཚོ་འཛམ་བུ་གླིང་གི་འདི་སྤྱི་བཏང་ནས་སྡུག་བསྔལ་ལྡན་པ་རེད། འཇིག་རྟེན་གྱི་སྐྱོན་གྱི་སྡུག་བསྔལ་གྱིས་འཁྲུགས་བསྡད་པའི་ཞིང་རེད། ཡིན་ན་ཡང་སོ་སོ་འཛམ་བུ་གླིང་འཁྲུགས་བསྡད་ཡོད་ན་ཡང་སོ་སོ་མ་འཁྲུགས་ནས་བསྡད་ཐུབ་ཡ། སོ་སོ་མ་འཁྲུགས་ནས་བསྡད་ཡ་དེ་སོ་སོའི་སེམས་མ་འཁྲུགས་ནས་བསྡད་ཐུབ་ཡ་ཡིན་ཙང་། བློ་སྦྱོང་གི་ཉམས་ལེན་དེ་གིས་སོ་སོ་སེམས་མ་འཁྲུགས་པ་བྱས། དེའི་རྐྱེན་པས་སོ་སོ་མ་འཁྲུགས་བསྡད་ནས་བསྡད་ཡོང་དུས། མི་གཞན་དག་ལ་འཛམ་བུ་གླིང་འདི་སྡུག་བསྔལ་དང་ཉོན་མོངས་ཀྱིས་འཁྲུགས་པའི་ཞིང་ཁམས་རེད་དེ། སོ་སོ་ལ་སྡུག་བསྔལ་དང་ཉོན་མོངས་ཀྱིས་མ་འཁྲུགས་པས་རྒྱལ་བ་མི་འཁྲུགས་པའི་ཞིང་ཁམས་ནང་བཞིན་ཆགས་ཀྱི་རེད་གསུངས་རེད། ཞེ་པོ་འདུག་བ། མི་ནུས་པས་རྒྱལ་བ་མི་འཁྲུགས་པའི་ཞིང་ཁམས་ཞེས་ཀྱང་བྱ། ཞེས་དང་། ཨང་ཀི་ག་ཚོད་ཆགས་སོང་། བརྒྱད། བློ་སྦྱོང་གི་མན་ངག་འདི་ཡི་ཉམས་ལེན་ཡོད་པ་རྣམས་ལ་ནི་དགེ་བ་འབུམ་འགྱུར་གྱི་དུས་བཟང་། དངོས་གནས་བྱས་ན་འདི་དཔེ་སྙིགས་མ་ལྔ་ཡི་དུས་ཚོད་ཡིན་ལབ་རེད་བ། ཡིན་ན་ཡང་བློ་སྦྱོང་ཉམས་ལེན་བྱེད་ཐུབ་མཁན་ཅིག་ཡིན་ན། སྙིགས་མ་ལྔ་ཕར་བཞག་ནས་དགེ་བ་ཐམས་ཅད་བྱེད་ཐུབ་པའི་དུས་ཚོད་རེད། དགེ་བ་འབུམ་འགྱུར་གྱི་དུས་ཚོད་རེད་གསུངས་རེད། དུས་བཟང་རེད། དུས་བཟང་། བྱས་ནས་ག་ཚོད་རེད་སོང་། དགུ་བྱས། དགུ་རེད་སོང་ཨ། འོ་རེད། ད་གིན་ལྷ་བདུད་ལྷར་བབས་པ་དེ་བརྩིས་ན་10་རེད། རྒྱུན་མི་འཆད་པ་ཡིན་གསུངས་པ་ལྟར་ཕན་ཡོན་ཆེན་པོ་ཡོད། དེས་ན་བློ་སྦྱོང་གི་ཕན་ཡོན། ཐུན་མོང་དང་ཐུན་མོང་མ་ཡིན་པ་ཡོད་པ་རྣམས་ལ་ཡང་ནས་ཡང་དུ་བསམས་ཏེ་ངེས་པ་ཐོབ་པར་བྱས། ཡ་ད་ཕན་ཡོན་བསྡོམས་པས་ག་ཚོད་རེད་སོང་། ད་གིན་སྒང་ལ་ཕན་ཡོན་བཞི། ཕན་ཡོན་བཞི་སྒང་ལ་ལྔ་པ་དེ་ལ་ནང་གསེས་ཀྱི་10། བསྡོམས་པས་14་རེད་སོང་ཨ། འོ་ཡ། འདི་རེད། ཡོད་པ་རྣམས་ལ་ཡང་ནས་ཡང་དུ་བསམས་ཏེ་ངེས་པ་ཐོབ་པར་བྱས་ནས། འདི་ཡི་སྒོམ་ཉམས་ལེན་བྱ་བ་ལ་སྤྲོ་ཤུགས་བསྐྱེད་པར་བྱའོ་ཞེས། འོ་འདི་རེད། ངས་འདི་ག་རེ་བྱས་ནས་ད་ལྟ་བཤད་ཀྱི་ཡོད་རེད་ལབ་ན། གདུལ་བྱ་དབང་རྣོན་གྱི་འགྲོ་སྟངས་ནང་བཞིན། ཆོས་དེ་ལ་ཐོས་བསམ་སྒོམ་གསུམ་མ་བྱས་གོང་ལ། ཆོས་དེ་ལ་ཐོས་བསམ་སྒོམ་གསུམ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ཕན་ཡོན་འདི་ཡོད་རེད་ཟེར་ཅིག་སྔོན་ལ་ཧ་གོ་ན། ཨ་ནི་ཆོས་དེ་ལ་ཞུགས་ཡས་ཀྱི་སྤྲོ་བ་སྐྱེ་གི་རེད་བ། ཨ་ནི་ཆོས་དེ་ཡག་པོ་ཡོང་གི་རེད། དེ་ཡིན་ཙང་དེ། འདི་ཡི་སྒོམ་ཉམས་ལེན་བྱ་བ་ལ་སྤྲོ་ཤུགས་བསྐྱེད་པར་བྱའོ་ཞེས་བརྩེ་བ་ཆེན་པོས་ལག་གཉིས་ཐལ་མོ་སྦྱར་ཏེ་ཞུ་ཟེར་ནས་དེ་རེད། ད་པེན་སིལ་གྱི་རྟགས་ཅིག་སྐྱོན་ཨ། ད་རིང་ངེད་ཀྱིས་ཁྲིད་ཡ་དེ་དེ་མ་གཏོགས་མེད། ད་དེ་ནས་རྩ་བའི་སྒང་ནས་བཤད་པ་གཅིག་ཞུས་ཚར། ད་ལྟས་སུ་གོ་བ་མ་ཟད། དེ་ནས་འགྲེལ་པའི་སྒང་ནས་བཤད་པ་གཉིས་ཞུས་ཚར། ད་དེ་ནས་བཤད་པ་གསུམ་པ་དེ་ཨ་ནི་ག་རེ་ཟ། མདོར་བསྟན་གྱི་ཚུལ་དུ་བྱས་ནས་དོན་བསྡུ་གི་ཚུལ་དུ་བྱས་ནས་ཞུ་ཡ་བྱེད་རོགས། དོན་བསྡུ། ད་དོན་བསྡུ་བ་ཡིན་པ་ཡིན་ན་ག་རེ་རེད་སོང་ཟེར་ན། ད་རིང་ངས་ཞུ་ཡ་དེ་དོན་ཚན་གསུམ་ཡིན་མ་བརྗེད་ཨ། ད་རིང་ངས་གང་བཤད་ཡ་ད་རིང་གི་ཆོས་ཚན་དེ་བརྗོད་བྱ་གཙོ་བོ་གསུམ། བརྗོད་བྱ་དང་པོ། ཨ་ནི། བློ་སྦྱོང་གི་སྐབས་སུ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་བ་དེ་ཧ་ཅང་གི་གནད་ཆེན་པོ་རེད་ཟེར་ནས། དེ་གཅིག་བྱས་རེད་སོང་། གནད་ཆེན་པོ་ཡིན་སྟངས་དེ་བློ་སྦྱོང་དང་བྱང་ཆུབ་ཀྱི་སེམས་ཐམས་ཅད་ཀྱི་རྩ་བ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད། ཐུགས་རྗེ་ཆེན་པོ་དེ། དེ་མ་བརྗེད་ཨ། དེ་གཅིག་བྱས་དོན་ཚན་དང་པོ། ད་རིང་ཆོས་ཚན་དོན་ཚན་དང་པོ་དེ་རེད། འདི་གིས་ག་རེ་གོ་དགོས་རེད། ཐུགས་རྗེ་ཆེན་པོ་ཟེར་ཡ་དེ་ཞེ་པོ་ཅིག་རེད་འདུག་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཞེ་པོ་རེད་ཤག་བློ་སྦྱོང་ཉམས་ལེན་བྱེད་མཁན། ཐེག་པ་ཆེན་པོའི་ཆོས་བྱེད་མཁན། བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གིས་སྙིང་རྗེ་ཆེན་པོ་དེ་རྩ་བ་ལ་བཞག་དགོས་འདུག་ཟེར་ཅིག་ཐུགས་ལ་ངེས་དགོས་འདུག་བ། གཅིག་བྱས། ད་དོན་ཚན་གཉིས་པ་དེ་ག་རེ་རེད། བློ་སྦྱོང་གི་ཨ་ནི་རྩ་རྒྱུད་ཀྱི་བླ་མ། བླ་བརྒྱུད་ལབ་ན་འགྲིག་བློ་སྦྱོང་གི་བླ་བརྒྱུད་དེ། ད་བློ་སྦྱོང་གི་བླ་བརྒྱུད་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ། ཨ་ནི་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཏུ་གྱུར་པ་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་དང་། ཨ་ནི་ང་རང་སྒེར་གྱི་ངོས་ནས་བཀའ་དྲིན་མཚུངས་པ་མེད་པའི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ། དེའི་བར་དུ་ཨ་ནི་རྩ་བརྒྱུད་ཀྱི་བླ་མ་བརྒྱུད་པའི་བླ་མ་ཤེས་དགོས་རེད། དེ་ག་རེ་བྱས་ནས་ལབ་པ་རེད། ཆོས་ཟེར་མཁན་དེ་ལ་ཁུངས་དག་པོ་དགོས་རེད། ཚན་རིག་ནང་བཞིན་དེང་རབས་ཀྱི་ཤེས་ཡོན་དང་ཚན་རིག་ནང་བཞིན་སོ་སོ་སོ་གིས་ངས་ཀྱི་དེ་འདྲའི་བརྟག་དཔྱད་བྱས་ཡིན་བསམ་བློ་གསར་པ་འདི་འཁོར་སོང་ཟེར་ནས་གང་བྱུང་མང་བྱུང་བཤད་ཡ་ཡོད་མ་རེད། ཆོས་དེ་བརྒྱུད་པ་ཁུངས་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། བློ་སྦྱོང་གི་ཕན་ཡོན། བློ་སྦྱོང་གི་ཕན་ཡོན་དེ་ལ་རྩ་བའི་དངོས་སུ་བསྟན་པ་གསུམ། ཨ་ནི་རྩ་བའི་དངོས་སུ་མ་བསྟན་པ་གཞན། སྤྱོད་འཇུག་དང་མདོ་སྡེ་ཕལ་ཆེན་སོགས་ནས་བལྟ་དགོས་ཡ་བྱས་ནས་བཞི། དེའི་སྒང་ལ་སྙིགས་མ་ལྔ་བདོ་བའི་སྐབས་སུ་བློ་སྦྱོང་གི་ཆོས་ཀྱི་ཕན་ཡོན་10། བསྡོམས་པས་14་ཡིན་པ། བློ་སྦྱོང་གི་ཕན་ཡོན་14། འོ་ད་དེ། དེ་གསུམ་པོ་དེ་ཏག་ཏག་བློ་ལ་ཕར་ངེས་ན་ད་རིང་གི་ཆོས་དེ་རྡོག་རྡོག་ཤེས་པ་རེད། འོ་ད་ད་རིང་དེ་བཞག་གི། ཐུགས་རྗེ་ཆེ་ཟེར། ད་མཇུག་ཏུ་ཨ་ནི་བསྔོ་བ་སྨོན་ལམ་ཅིག་གནང་རྒྱུ་བྱས། ཨ་ལེ་ལྟོས་ཤོག་སྐར་མ་གཅིག་སྒུག་པ། སྐར་མ་གཅིག་སྒུག་པ། ད་རིང་ཐེངས་ཉི་མ་དང་པོ་ཡིན་ཙང་། ད་ངས་ཁྱེད་རང་ཚོ་ལ་ཡ་སྐར་མ་3་ནས་5་ཡི་བར་དུ་སྟོང་པ་བཞག་ངས་ད་རིང་ཁྲིད་པ་དེ་ཁྱེད་རང་ཚོས་འདུག་ཅིག་ཡིད་ཤར་ཅིག་བྱས་དང་ལོ། ཡིད་ཤར་བྱས་དེ་མུ་མཐུད་ནས་ད་བི་ཌིའོ་གཟིགས་མཁན་ཚོ་གིས་གནང་ཤོག་ཁྱེད་རང་ཚོ་དངོས་སུ་ཡིན་གནང་ཤོག་དཔེ་ཆ་ཁ་ཕྱེ་བཞག་འདུག་ཟེར་ནས་ཡིད་ཤར་བྱས། དང་པོ་ཉིད་ལ་ཡིད་ཤར་བྱེད་དུས་དེ་འདྲ་བྱེད་དགོས་མ་ད། རྩ་བ་དང་འགྲེལ་པ་དེ་བྱེད་དགོས་མ་རེད། དོན་ཚན་གསུམ་དེ་བྱས། དོན་ཚན་དང་པོ་སྐབས་ལ་ཨ་ནི་རྩ་བ་བློ་ལ་ཡོད་ན་སྐྱོར། རྩ་བ་བློ་ལ་སྐྱོར་ནས་བསམ་བློ་ཞིག་བཏང་། གལ་ཏེ་ཡང་མ་དྲན་པ་བྱུང་ན་ལྟ་སེ་བྱས་དཔེ་ཆ། ཡང་དེ་ནས་དོན་ཚན་གཉིས་པ་ཁ་ཐུག་དེ་ལ་རྩ་བ་དེ་ཡིན་ད། རྩ་བ་དེ་བློ་ལ་སྐྱོར། བསམ་བློ་ཞིག་བཏང་། ཡང་འགྲེལ་པ་མ་དྲན་ན་ལྟ། དོན་ཚན་གསུམ་པ་དེ་ལ་གཉིས་པ་དེ་བརྒྱུད་པའི་བླ་མ། གསུམ་པ་དེ་ཨ་ནི་ཕན་ཡོན་ཟེར། ཡང་ཕན་ཡོན་དེ་ལ་དེ་ཡོད་ཟེར། ཡང་རྩ་བ་དེ་སྐྱོར། དེ་འདུག་བྱས་ནས་སྐར་མ་3་ནས་5་བར་དུ་བཞག་གི་ཡིན། ཡིད་ཤར་ཡག་པོ་གནང་ཨ། སེམས་སྒྲིམ་བྱས་གནང་ཤོག་ཨ། ལྷོད་ལྷོད་བྱས་ནས་གནང་ཤོག་ཨ། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་ཤར་སྒོམ་བྱས། ངས་ལྷོད་ལྷོད་བྱས་ཆུ་འཐུང་ཡ་ཡིན་ད། དང་པོ་དོན་ཚན་གསུམ་དེ་ཧྲག་ཏུ་དྲན། དོན་ཚན་གསུམ། བློ་སྦྱོང་གི་སྐབས་སུ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་བ། དོན་ཚན་གཉིས་པ་བརྒྱུད་པའི་བླ་མ། དོན་ཚན་གསུམ་པ་བློ་སྦྱོང་གི་ཕན་ཡོན། ད་དོན་ཚན་དང་པོ་ལ་ཨ་ནི་རྩ་བ་སྐྱོར་བསམ་བཏང་། ད་འདི་ནས་མར་འགྲོ་བ། ད་སྐར་མ་གཅིག་འདུག་ད། མཇུག་སྡོམ་སྐྱོན་ག་ལེ་བྱས། འོ་ཡ། ད་འགྲིག་སོང་། ད་ད་རིང་ངས་མར་ཁྲིད་པ་དེ་རྩ་བ་གཅིག་སྐྱོར་དང་། ད་རིང་ཁྲིད་རྒྱུ་གཅིག་པོ་གཅིག་སྐྱོར་དང་། ཨོ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མན་ངག་བདུད་རྩིའི་སྙིང་པོ་ནི། ཟད་ལས་བར་ནས་བརྒྱུད་པ་ཡི། རྡོ་རྗེ་སྙེ་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་བཤད་པར་བྱ། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། འོ་ཐུགས་རྗེ་ཆེ། ད་བསྔོ་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།